ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་ཨ་ནི་མ་ཤེས་པའི་མཛའ་བའི་བྱེད་པོ་ནས་ལྷ་དང་བཅས་པ་བྱེད་པ་རྣམས་ཀྱི་ལ་བཀའ་དྲིན་ཤིན་ཏུ་གོང་དུ་ཞབས་པད་ཆེན་པོ་མཆོག་ལ་གོ་ས་གི་ཆ་མིང་དུ་བཏང་ཡོད་པ་ནས་ད་སྲིད་བྱུས་དགེ་འདུན་གྲྭ་ཚང་གི་ཆོས་བརྒྱུད་མཁན་རིན་པོ་ཆེ་དང་། ནི་གྲྭ་ཚང་གི་མི་རྣམས་ཀྱི་ཁྲིམས་ལ་དགེ་བཤེས་བརྩིས་པའི་ནི་ཆོས་ཚོགས་ཀྱི་རྣམ་པ་དང་ནི་འདི་ཚང་མ་ལ་ཆེ་བ་ལ་ཤུགས་ར་ཆེ་བ་ཚང་མས་ཞུ་བ་དང་། ད་ཡང་ན་ངའི་གི་ཞེ་སྡང་གི་ཁྲིམས་ལ་བྱེད་པ་ཡང་ན་སྤྱི་ལ་བ་གི་ལེའུ་ཐ་མ་གཉིས་ལ་བྱ་སྟེ་ཁྲིམས་ལན་གྱི་ལེའུ་དང་ཕན་ཡོན་གྱི་ལེའུ་དང་། ཁྲིམས་ལན་གྱི་ལེའུ་དང་ཕན་ཡོན་གྱི་ལེའུ་གི་ཁོ་རང་གི་ཐོག་ནས་ཀྱི་ང་རང་གི་བསམ་ཚུལ་འདྲ་བོ་བྱེད་པ་ཡིན་ན། ཨ་ནི་ཅིག་བགྲོ་གླེང་དང་འབྲེལ་གྱི་རྗེས་ཀྱི་དེ་གའི་གནད་འགག་ཆེན་པོ་ཟེར་དེ་ཚོ་ཅིག་གི་མཐོང་མ་སོང་། དེ་འདྲ་ཡིན་དུས་ཁྲིམས་ལན་གྱི་སྐོར་དེ་མདོར་བསྡུས་ཀྱི་མ་ཤེས་དྲིས་ནས་ད་དེ་ནས་གཙོ་བོ་དེ་རྗེ་བླ་མ་དང་འབྲེལ་གྱི་ཤེས་བྱའི་ཨ་ནི་ཁ་ཤས་ཀྱི་བ་དེ་ནི་མ་ཨ་ནི་དེ་ཚེ་གང་མང་པོ་ཅིག་བཤད་ཆོག་པ་བྱས། ཤ་སྟག་ད་ནང་གི་གཙོ་ཤོས་དེ་ནང་ལ་རྗེ་ཁམས་འདྲ་ཁྲོ་ཚུལ་ཅིག་ཡོད། དེའི་ནང་ནས་ད་རྗེ་བླ་མའི་ཤེས་བྱ་རྩ་ཡི་མདོའི་སྐོར་ལ་ཡང་དེ་བཞིན་སྔོན་འགྲོ་གི་ཆ་ལ་ཡང་བགྲོ་གླེང་རྒྱས་པར་འགྲོ་ཚར་བ་ཡིན་ཙང་ཨ་ནི་དེ་བཤད་རྒྱུ་མི་དགོས་པ་བྱས། ད་དེའི་ནང་ལ་ཡང་གསལ་བཤད་ཞིག་རྒྱག་ཅིག་ད་དེ་ག་ཚད་རེད་དང་ཞུ་མཁན་ལ་གསལ་པོ་མི་འདུག་ཅེས་ལ་ཡང་། ཨ་ནི་ད་ཀུན་མཁྱེན་ཇོ་ནང་པ་རེད། ད་ག་ནང་བཞིན་སྐྱེས་ཆེན་ཆེན་པོ་ཕལ་ཆེ་བ་གིས་རྟག་བརྟན་སྙིང་པོའི་གི་མདོ་དང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཡི་ཁྱད་པར་མ་ཤེས་པ་བྱས་ནས་ཨ་ནི་དེ་ནི་གཅིག་ཏུ་བཟུང་ནས་གོ་བ་ལོག་ན་སྦྱོར་བ། ད་དེ་ང་ཚོ་དགེ་ལྡན་པའི་ཕྱོགས་ནས་བྱས་པ་ཡིན་ན་རྟག་བརྟན་སྙིང་པོའི་གི་མདོ་དེ་དྲང་དོན་ཡིན་པ་དང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ངེས་དོན་ཡིན་པ་དེ་ཡོངས་གྲགས་རེད། ད་ཡིན་ན་ཡང་རྟག་བརྟན་སྙིང་པོའི་གི་མདོ་ཡི་མཚན་གཞི་ག་འདྲ་བཞག་མིན་དེ་ད་དེ་ཚོ་ས་ཁ་ཡོད་མེད་ཀྱི་ཁྱད་པར་ཡོད་ས་རེད། ད་ལྟ་དེ་དྲང་ངེས་འཇུག་ངོགས་ཀྱི་ནང་ལ་ཡང་ན་ལང་ཀར་གཤེགས་པའི་མདོ་ཡི་སྐོར་སུ་དྲང་དོན་དེ་བཀྲལ་བསྡད་ཡག་གི་རྟག་བརྟན་སྙིང་པོའི་གི་མདོ་དེ་བོད་དུ་བརྗོད་ཡོད་མ་རེད། འོ་དེ་འདྲ་ཅིག་ཏུ་གསུངས་འདུག་བ། ཡིན་ན་ཡང་ཨ་ནི་ད་རྟག་བརྟན་སྙིང་པོའི་གི་མདོ་དེ་བོད་དུ་བརྗོད་ཡོད་པ་མ་ཟད་རྟག་བརྟན་སྙིང་པོའི་མདོ་ཡི་མཚན་གཞི་ངོས་འཛིན་ད་བོད་ནང་ང་ཚོ་དགེ་ལྡན་པའི་ཕྱོགས་ནས་ཐོག་མར་ངོས་འཛིན་བྱེད་མཁན་དེ་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་རེད་ཤག་ཁོང་གིས་ད་དྲང་ངེས་དཀའ་འགྲེལ་གྱི་ནང་ལ་ཡང་། སྟོང་གསུམ་དར་ཡུག་གི་མདོ་དེ་ནི་ཁོ་དེ་རྟག་བརྟན་སྙིང་པོའི་གི་མདོ་གི་མཚན་གཞི་ལ་བཞག་ཤག་དེའི་སྐབས་ལ་ཡང་ད་རྗེ་བཙུན་ཆོས་ཀྱི་རྒྱལ་མཚན་མཆོག་གིས་ཨ་ནི་སྟོང་གསུམ་དར་ཡུག་ཆེན་པོའི་གི་མདོ་དེ་དང་ཨ་ནི་གསུང་ཆོས་ལ་ཕེབས་པའི་གི་མདོ་གཉིས་བཞག་ནས་ད་མདོ་དེ་གཉིས་ནི་དེ་ལ་བཞི་ཡོད་པ་ཙམ་དུ་མ་ཟད། དཔེར་ན་སྟོང་གསུམ་དར་ཡུག་ཆེན་པོའི་མདོ་ཟེར་ང་ཚོ་མདོ་ཕལ་ཆེར་གྱི་ནང་གསེས་བྱས་པ། ཨ་ནི་དེ་ཡང་རྗེ་བླ་ག་ས་རྗེ་བླ་ཕུང་པའི་གི་ནང་ལ་ཡང་ད་མདོ་དེ་ད་ག་རང་གསལ་པོ་བྱས་ནས་དྲངས་ཡོད་རེད། དེ་འདྲ་ཡིན་ཙང་དེ་བོད་ལ་བརྗོད་ཡོད་རེད་ཟེར་ད་གསལ་བཤད་ཀྱི་ཚུལ་དུ་བྱས། དེ་ནས་ཐེངས་མ་དེ་ག་འདྲ་རེད་ཟེར་ན་སོར་མོ་ཕྲེང་བ་ལ་ཕེབས་པའི་མདོ་དེ་ཨ་ནི་དེ་ནི་ངའི་གཙོ་ཤོས་དེའི་ནང་ལ་ཡང་དཔེ་ཚིག་ཅིག་ཚིག་ཅིག་ཙམ་ཞིག་བྲིས་ཡོད་རེད་བ། ད་མདོ་དེ་ཚིག་ཅིག་མ་ཅིག་ཅིག་སྐྱོར་མི་དགོས་པ་ཅིག་ད་ལྟ་མདོ་དེའི་ནང་ལ་ཡང་ག་འདྲ་ཡོང་གི་འདུག་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཚད་མས་གྲུབ་པའི་གི་ཨ་ནི་སངས་རྒྱས་ཀྱི་དབྱིངས་རང་ཆས་སུ་ཡོད་རེད། རྟག་པའི་གི་དབྱིངས་ཨ་ནི་བརྟན་པའི་དབྱིངས་ད་ག་ནང་བཞིན་ལྷུན་གྲུབ་ཀྱི་དབྱིངས་ཨ་ནི་རང་ཆས་སུ་ཡོད་རེད་ཟེར་དེ་གི་ཨ་ནི་མཚན་མདོ་དེ་གི་མཚན་གཞི་དང་བཅས་པ་ཅིག་ངས་འདི་དང་གསལ་པོ་ཅིག་དྲངས་ཤིག་དེ་འདྲ་ཡིན་ཙང་ཨ་ནི་རྟག་བརྟན་སྙིང་པོའི་གི་མདོ་བོད་དུ་བརྗོད་ཡོད་པ་ཙམ་དུ་མ་ཟད། ཨ་ནི་དེ་ལ་ཡང་མདོ་གི་མཚན་གཞི་དེ་ལ་ངོས་འཛིན་མི་འདྲ་བ་གཉིས་འདུག་པ་ཅིག་འོ་དེ་སྐོར་དེ་རྒྱས་བཤད་ཅིག་ཡིན། དེ་ནས་ད་གནད་འགག་ཆེ་ཤོས་ཅིག་ལ་ང་ཚོའི་རྗེ་བླ་མའི་གི་ཤེས་བྱ་རྩ་ཡི་གི་མདོ་གཙོ་བོ་དེ་ན་འཕགས་པ་སངས་རྒྱས་དབང་ཕྱུག་རྒྱལ་པོས་བྱས་པའི་གི་མདོ་དེ་ཡིན་ཙང་། ད་མདོ་ཁོ་རང་དང་འབྲེལ་ཡོད་པའི་དོགས་གཅོད་དེ་ཡོང་གི་རེད་དྲན་སོང་། ནས་ངས་ཀྱི་ད་ཚོགས་ཆུང་གྲོས་ཚོགས་ནང་ལ་དམིགས་བསལ་གྱི་སྐད་ཆ་མ་སོང་། དེ་ཡིན་དུས་ད་མདོ་འདི་དཔེ་གལ་ཆེན་པོ་ཆགས་ཡོད། སངས་རྒྱས་དབང་ཕྱུག་རྒྱལ་པོས་བྱས་པའི་མདོ་རེད། ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་རེད་ཟེར་ན་ང་ཚོས་ཨ་ནི་རྗེ་བླ་མའི་རྩ་འགྲེལ་འདི་གྲུབ་མཐའ་ག་རེ་ཡིན་མིན་མདོ་སྔགས་ག་རེ་ཡིན་མིན་རྩོད་པ་ཡོང་ས་གི་རྩོད་པ་ཡོང་བ་གི་གནད་འགག་འགྲོ་བ་དེ་ག་ཟེར་ན་ད་རྗེ་བླ་མའི་གི་ཤེས་བྱ་རྩ་ཡི་གི་མདོ་དེ་གི་ཁ་ཕྱོགས་དེ་ལ་རག་ལས་ཀྱི་རེད་དྲན་གྱི་ཡོད། དེ་ཡིན་དུས་རྗེ་བླ་མའི་གི་ཤེས་བྱ་རྩ་ཡི་གི་མདོ་ད་མདོ་དེ་འདི་དེ་ཆང་སོགས་བསྟན་མཁན་དེ་སངས་རྒྱས་དབང་ཕྱུག་རྒྱལ་པོས་བྱས་པའི་མདོ་ཡིན་ཙང་ད་མདོ་དེ་གི་ནང་ནས་ཐུན་མོང་མ་ཡིན་པའི་ག་རེ་གསུངས་ཡོད་རེད་ཟེར་ན་འདོད་ཆགས་བྲལ་བའི་རིམ་པ་གསུམ་པ་རྣམ་གཞག་ཅིག་གསུངས་ཡོད། འདོད་ཆགས་བྲལ་བའི་རིམ་པ་གསུམ་པ་དེའི་གི་ཐོག་ནས་ཨ་ནི་སངས་རྒྱས་དབང་ཕྱུག་རྒྱལ་པོས་བྱས་པའི་མདོ་དང་དེའི་དགོངས་པ་འགྲེལ་ཡི་གི་ཨ་ནི་རྗེ་བླ་རྩ་འགྲེལ་དེ་ཚོ་ཨ་ནི་གྲུབ་མཐའ་ག་རེ་གི་ཡིན་པ་དེ་ངས་ཐག་གཅོད་བྱེད་ཐུབ་ཀྱི་རེད་དྲན་གྱི་ཡོད། ག་རེ་བྱས་ནས་ཟེར་ན་ད་འདོད་ཆགས་བྲལ་བའི་རིམ་པ་གསུམ་པ་དེའི་ཐོག་ནས་ཨ་ནི་མཐར་ཐུག་བསྟན་པ་གཅིག་ཏུ་གྲུབ་ཡོད་པ། མདོ་དེ་ན་ཉན་རང་དགྲ་བཅོམ་པ་ཡིན་ན་ཡང་ད་ཐེག་ཆེན་ནང་དུ་སྤྲོས་ནས་ཨ་ནི་སངས་རྒྱས་ངེས་ཡིན་པ། ད་ག་ནང་བཞིན་ཨ་ནི་ངོ་བོ་རྒྱུ་འབྲས་གསུམ་བདེན་པས་སྟོང་ཡིན་པའི་རྣམ་ཐར་སྒོ་གསུམ་གྱི་ལམ་དེ་ནི་སྲིད་པ་ལས་གྲོལ་བའི་གྲོལ་བྱེད་ཀྱི་ལམ་ཡིན་པ། དེའི་གི་ཐོག་ནས་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ། དེའི་ཐོག་ནས་བདེན་འཛིན་ཉོན་སྒྲིབ་ཡིན་པ་ལ་སོགས་པའི་ད་ཐམས་ཅད་ཐུན་མོང་མ་ཡིན་པའི་གི་ཨ་ནི་དཀའ་གནད་ཆ་ཚང་དེ་དེའི་ཐོག་ཡོང་དགོས་རེད་དྲན་གྱི་རེད། གཞན་པ་ང་ཚིག་གཅིག་བཙལ་བྱས་ནས་ཚིག་ཟིན་ཕར་འཐེན་ཚུར་འཐེན་བྱེད་དགོས་ཡོད་མ་རེད་དྲན་གྱི་འདུག་ཟུང་འཇུག་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྟགས་དཔྱད་དེ་གི་གོ་བ་ཡག་པོ་ཅིག་ཆགས་པ་ཡིན་ན། རྗེ་བླ་མའི་རྩ་འགྲེལ་དེ་ག་རེ་ཡིན་ཨ་ནི་ཐག་བཅད་སྟབས་བདེ་པོ་ཞིག་ཡོང་གི་རེད་དྲན་གྱི་འདུག་ད་ངས་ཅི་ཟུང་འཇུག་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྟགས་དཔྱད་འདིའི་ནང་དུ་སྐྱེ་མཆེད་གསུམ་འདྲ་བ་ཅིག་བཤད་ཡོད། སྐྱེ་དེ་ག་འདྲ་རེད་ཟེར་ན་འདི་ལ་ཆོས་སྐུ་གསུམ་གྱི་ཐ་སྙད་སྦྱར་ཡ་རེད་སྦྱར་གི་མ་རེད། དང་པོ་དེ་རེད། ད་འདི་ལ་ཡང་ན་ང་ཚོ་དགེ་ཕྱོགས་ཀྱི་མཁས་པ་ནང་ལ་ཡང་སྡུག་བསྔལ་རེད་ཤག་ཟུང་འཇུག་ལས་གསུངས་པའི་ གོ་ལ་འདྲ་མ་སོང་བ་དེ་ལ་ཡང་གཅིག་པ་ཚང་གི་ཐ་སྙད་རྒྱབ་མ་རེད་ཟེར་མཁན་དེ། མཁས་གྲུབ་རིན་པོ་ཆེ་གི་ཐུགས་བསྐྱེད་སྐལ་བཟང་མིག་འབྱེད་པའི་ནང་ལ་ཡོང་གི་འདུག་ལ། དེའི་རྗེས་སུ་ད་ནི་རྒྱལ་བ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་གྱི་ནང་ལ་ཡང་། ཨ་ནི་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་སངས་རྒྱས་རྣམ་རྒྱལ་ལས་ལོགས་སུ་ཟུར་ནས་གསུངས་པའི་འཁོར་ལོ་སངས་རྒྱས་རྣམ་རྒྱལ་ཞེས་པ་རྨོངས་པ་མ་ཟད་ཞེས་པའི་རྟགས་རེད་ཟེར་ནས། ཨ་ནི་ཧ་ཅང་གི་ཐལ་བ་འདྲ་བ་བྱས་ནས་བཀག་བཞག་པ་རེད་བ། དེ་ལ་ཡང་ལུང་དང་རིགས་པ་གནད་དུ་བསྣུན་མཁན་བསམ་ཤོག་གི་ནང་ལ་འཇིགས་པ་བྱས་ནས་བྲིས་བཞག་ཡོད། ད་དེ་བས་རེད་ཟེར་མཁན་དེ་རྒྱལ་ཚབ་རིན་པོ་ཆེ་རེད་བ། རྒྱལ་ཚབ་རིན་པོ་ཆེ་གིས་དངོས་སུ་ཟུར་ནས་གསུངས་པའི་འཁོར་ལོ་གསུམ་ཟེར་ནས་དེ་འདྲའི་ཁ་གསལ་པོ་ཡོད་མ་རེད་དེ། དེ་ལ་བརྡ་སྤྲོད་ཀྱི་ནང་ལ་ཡོད་པ་དེ་ག་འདྲ་རེད་ཟེར་ན། དེ་བཞིན་གཤེགས་པས་བསྣུན་པའི་མདོ་དེ་ཨ་ནི་འཁོར་ལོ་ཐ་མ་ཟེར་ནས་ཐ་སྙད་དངོས་སུ་སྦྱར་ཡོད། དེ་བཞིན་གཤེགས་པས་བསྣུན་པའི་མདོ་དང་པཎྜི་ཏའི་མདོ་ལ་སོགས་འཁོར་ལོ་ཐ་མ་ཟེར་ནས་དངོས་སུ་སྦྱར་བ་ཡིན་ཙང་། ད་འདིར་ནི་འཁོར་ལོ་ཐ་མ་དེ་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་ཐ་མ་ཡིན་པ་དེ་རྗེ་ཡེ་ཤེས་སེང་གེ་གིས་ལན་དང་པ་བཀག་བཞག་ཡོད། དེ་ལ་དོགས་པའི་གནས་ཡོད་མ་རེད། ད་དེ་འཁོར་ལོ་ཐ་མ་ཟེར་ཡ་དེ་ག་ནས་ངོས་འཛིན་དགོས་ཀྱི་རེད་ཟེར་ན། གཟུང་བྱ་ནས་གསུངས་པའི་གདུལ་བྱ་སྤྲིང་བའི་རིམ་པ་གསུམ་གྱི་ནང་ནས་ཐ་མ་དེ་ལ་བཞག་པ་ཡོད་ཙང་། ད་དེ་ལ་འཁོར་ལོ་ཐ་མའི་གི་ཐ་སྙད་དངོས་སུ་སྦྱར་བ་ཡོད་ན། ཨ་ནི་གདུལ་བྱ་སྤྲིང་བའི་རིམ་པ་དང་པོ་དེ་ལ་འཁོར་ལོ་དང་པོ་དང་། གདུལ་བྱ་སྤྲིང་བའི་རིམ་པ་གཉིས་པ་དེ་ལ་འཁོར་ལོ་གཉིས་པ་ད་ག་རང་དོན་གཅིག་འགྲུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་རྒྱལ་ཚབ་རིན་པོ་ཆེ་ལྟ་བ་ཡིན་ན་གཟུང་བྱ་ནས་གསུངས་པའི་གདུལ་བྱ་སྤྲིང་བའི་རིམ་པ་གསུམ་པོ་དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་དངོས་སུ་སྦྱར་གྱི་རེད། ད་དེའི་རྗེས་སུ་ན་ནི་ཨ་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་པཎ་ཆེན་གསང་བདག་གྲགས་པ་ལ་སོགས་པ་ད་ག་རང་ཨ་ནི་གཟུང་བྱ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་འཐད་ཀྱི་རེད་ཟེར་ནས། ད་ཁུངས་གཏུགས་ས་འདྲ་བོ་དེ་རྗེས་ལ་བརྡ་སྤྲོད་ལས་བཞག་ཟེར་དེ་ཅིག་བཤད་ཡོད། ད་གཟུང་བྱ་ནས་གསུངས་པའི་འཁོར་ལོ་དེ་དང་འབྲེལ་ཡོད་ཀྱི་རྗེས་གཉིས་པ་དེ་ག་འདྲ་རེད་ཟེར་ན། ད་འདི་གི་མཚན་གཞི་ག་འདྲ་རེད་ཟེར་ན། གཟུང་བྱ་ནས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་ཅིག་ཡོད་ན། ད་འདི་མཚན་གཞི་དང་དེ་འདྲའི་གི་ཁ་གསལ་པོ་དང་ཡོངས་གྲགས་ཀྱི་མ་རེད། བླ་མ་རྗེ་བཙུན་པས་ཡིན་ན་ཡང་གཟུང་བྱ་ནས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་དེ་ལ་འཁོར་ལོ་གསུམ་གྱི་རྣམ་གཞག་བཞེད་ཀྱི་རེད་ཟེར་གྱི་མ་གཏོགས། དེ་གི་མཚན་གཞི་འདི་འདྲ་རེད་ཟེར་ནས་གསལ་པོ་ཡོད་མ་རེད། ད་པཎ་ཆེན་གསང་བདག་གྲགས་པ་མཆོག་གིས་ཨ་ནི་གཟུང་བྱ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་མཚན་གཞི་རེ་རེ་བཞག་འདུག་སྟེ། ཡིན་ན་ཡང་ངས་དེ་ལ་ནང་འགལ་གྱི་འདུག་དྲན་གྱི་ཡོད། ག་འདྲ་རེད་ཟེར་ན། གཟུང་བྱ་ནས་གསུངས་པའི་གི་འཁོར་ལོ་དང་པོ་དེ་ལ་མདོ་རིན་པོ་ཆེ་བཞག་ཐུབ་ཡོད་མ་རེད། ད་མདོ་རྒྱུད་ན་མཚན་གཞི་དེ་ལ། དེ་ནང་འགལ་ག་རེ་ཡོད་རེད་ཟེར་བ་ཡིན་ན། གཟུང་བྱ་ནས་གསུངས་པའི་གདུལ་བྱ་སྤྲིང་བའི་རིམ་པ་གསུམ་པོ་དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་སྦྱར་བའི་ཤེས་བྱ་ལ་ཤེས་བྱ་བརྡ་སྤྲོད་དྲངས་ཡོད། ཡིན་ན་ཡང་ཤེས་བྱ་བརྡ་སྤྲོད་ཀྱི་ནང་ལ་འཁོར་ལོ་གསུམ་གྱི་ངོས་འཛིན་དེ་འདྲ་བྱས་ཡོད་རེད་ཟེར་ཏེ། བཀའ་དང་པོ་དགེ་ཆོས་ཆེན་པོ་བདེན་པ་བཞི་ལ་སྡེ་པ་གསུམ་ལ་རྣམ་འགྲེལ་བཅུ་གཉིས་ཀྱི་སྐོར་ཡོད་པའི་འཁོར་ལོ་དེ་དང་པོ་ཡིན། ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚན་མེད་པའི་ཤེས་བྱེད་ཀྱི་མདོ་དང་འཁོར་ལོ་གཉིས་པ་ཡིན། དེ་ནས་ཐབས་ཀྱི་ཕྱག་རྒྱ་ཆེན་པོ་དང་འབྲེལ་ཡོད་པ་ནི་ད་ང་ཚོས་ད་ལྟ་ཤེས་མ་ཐུབ་པའི་འཁོར་ལོའི་གཏམ་ཟེར་ཡོད་པ། འོ་དེ་འཁོར་ལོ་གསུམ་པ་ཡིན་ཟེར་ནས་ཤེས་བྱ་བརྡ་སྤྲོད་ཀྱི་ནང་ནས་དེ་ངོས་འཛིན་གསལ་པོ་བྱས་པ་ཡིན་ཙང་། གལ་སྲིད་ཤེས་བྱ་བརྡ་སྤྲོད་ཀྱི་གཞུང་དེ་གས་གཟུང་བྱ་ནས་གསུངས་པའི་འཁོར་ལོ་དེ་དང་ག་ས་གདུལ་བྱ་སྤྲིང་བའི་རིམ་པ་གསུམ་པོ་དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་སྦྱར་བའི་ཁུངས་འགྲོ་གི་ཡོད་ན། དེ་གི་མཚན་གཞི་དེ་ད་ག་རང་འདྲ་ཞིག་ཏུ་ཁས་ལེན་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་རང་ལྟ་བ་ཡིན་ན། ཨ་ནི་བཀའ་དང་པོ་དགེ་ཆོས་ཆེན་པོ་དེ་ད་ག་རང་གཟུང་བྱ་ནས་གསུངས་པའི་འཁོར་ལོ་དང་པོ་དང་། ཐོག་མ་དེ་རྗེ་མི་ཕམ་གྱིས་བྱས་པའི་རྗེ་མི་ཕམ་གྱི་འཁོར་ལོ་དང་པོ་དེ་དང་། ཨ་ནི་རྒྱས་འབྲིང་བསྡུས་གསུམ་གྱིས་མཚན་མེད་པའི་ཤེས་བྱེད་ཀྱི་མདོ་ན་བར་དུ་སྲིད་པ་ལས་གྲོལ་བ་ལས་བཤད་པའི་གྲོལ་བྱེད་ཀྱི་འཁོར་ལོ་བར་པ་དང་། ཨ་ནི་དེ་བཞིན་གཤེགས་པས་བསྣུན་པའི་མདོ་གིས་མཚན་པའི་ཨ་ནི་ཐབས་ཀྱི་ཕྱག་རྒྱ་ཆེན་པོ་དང་འབྲེལ་ཡོད་པའི་ཟབ་མོའི་གི་རྣམ་གཞག་བསྟན་པའི་གི་མདོ་ན་གཟུང་བྱ་ནས་གསུངས་པའི་འཁོར་ལོ་གསུམ་པ་ལ་བཞག་གི་ཡིན་ཟེར་བ་དེ་གཅིག་ཡིན། ད་དེ་ནས་གཟུང་བྱ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་དང་འབྲེལ་བའི་སྤྱི་བྱེ་ཐ་མ་དེ། ད་རང་རྒྱུད་པའི་ལུགས་ལ་གཟུང་བྱ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་དེ་འཐད་ཀྱི་རེད་འཐད་ཀྱི་མ་རེད་ཟེར་དེ་རེད། འདི་ལ་ཡང་ནི་ང་ཚོས་བཤད་སྟངས་གཉིས་ཡོང་གི་འདུག་བླ་མ་རྗེ་བཙུན་པས་བྱས་པ་ཡིན་ན་གཟུང་བྱ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་དེ་རང་རྒྱུད་པའི་ལུགས་ལ་འཐད་ཀྱི་རེད། དེ་འཐད་པའི་རྒྱུ་མཚན་དེ་བྱས་ནས་དང་པོ་ཉིད་ནས་རིགས་ངེས་པའི་གི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་བསྒྲུབས་ཡོད། ད་ག་ནང་བཞིན་ད་པཎ་ཆེན་གསང་བདག་གྲགས་པས་དེ་ཚོ་ཁ་གསལ་པོ་ཡོད་མ་རེད་དེ། ཡིན་ན་ཡང་རྗེ་ལ་བརྡ་སྤྲོད་ཀྱི་ནང་ནས་གསུངས་པ་དེ་ཐམས་ཅད་ཀྱི་ཤེས་བྱེད་རེད། རྣམ་བཤད་སྙིང་པོ་རྒྱན་ནས་གསུངས་པ་དེ་ཐམས་ཅད་ཀྱི་དོན་དུ་ཤོར་བ་རེད་གསུངས་ཡོད། དེ་ཡི་ཐོག་ནས་བར་བར་དུ་བྱས་ན་ཕལ་ཆེར་ཐམས་ཅད་ཀྱིས་མ་གཏོགས་ཨ་ནི་གཟུང་བྱ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་དེ་རང་རྒྱུད་པའི་ལུགས་ལ་འཐད་ལྡན་གྱི་ཁས་བླངས་ནས་མེད་པར་འགྲོ་བ་བྱས་ན་ཚིག་ཟིན་ལ་འཐད་མི་འདུག་དེ་ཡིན་ཙང་ད་དེ་ནི་ཐག་བཅད་རེ་ཞིག་འདུག་མི་འདུག་ཡིན་ན་ཚིག་ཟིན་ལ་དེ་འདྲའི་བརྗོད་ལ་དེ་ཐམས་ཅད་ཀྱི་དོན་དུ་ཤོར་བ་རེད་ཟེར། ད་ང་རང་གིས་ག་རེ་ངོས་འཛིན་བྱེད་དགོས་ཟེར་ན། རང་རྒྱུད་པའི་ལུགས་ལ་གཟུང་བྱ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་འཐད་ལྡན་དུ་གཏན་ནས་འཐད་ཀྱི་མ་རེད། དེ་མ་འཐད་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཟུང་བྱ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་དེ་ལ་རིམ་པ་སྔ་ཕྱི་གཉིས་ཡོད་རེད། དཔེར་ན་རིམ་པ་དང་པོའི་དབང་དུ་བྱས་ན་དང་པོ་རྗེ་མི་ཕམ་བྱས། གཉིས་པ་སྲིད་པ་ལས་གྲོལ་བ་བྱས། ཐ་མ་ཐེག་པ་ཆེན་པོའི་ལམ་དུ་གྲོལ་ཞེས་གསུངས། གཉིས་པ་སྲིད་པ་ལས་གྲོལ་བྱེད་ཀྱི་ལམ་དེ་ལ། ངོ་བོ་སྒྱུ་ལུས་སུ་བདེན་པས་སྟོང་པ་རྟོགས་པའི་རྣམ་པར་ཐར་པའི་ལམ་དེ་བཞག་པའི་རྣམ་ཐར་གྱི་སྒོ་དེ་ལམ་དེ། དེ་འདྲ་བ་དེ་རྗེ་མི་ཕམ་དང་གྲོལ་བྱེད་གཉིས་ཀྱི་ནང་ནས་གྲོལ་བྱེད་ཀྱི་ལམ་ལ་བཞག་པ་ཡིན་ཙང་། ད་དེ་ཨ་ནི་ཐེག་པ་གསུམ་པ་ཐམས་ཅད་ཀྱི་ཐར་པ་ཐོབ་པའི་ལམ་གྲོལ་བྱེད་ཀྱི་ལམ་དེ་ངོས་འཛིན་བྱེད་དགོས་ཡོད་ཙང་། དེ་རང་རྒྱུད་པའི་ཁས་ལེན་གྱི་ཡོད་མ་རེད། དེ་རེད་དུ་ཁས་ལེན་ཐུབ་ཡོད་མ་རེད། རང་རྒྱུད་པ་མན་ཆད་ཀྱི་ག་འདྲ་རེད་ཟེར་ན། རྣམ་འགྲེལ་རྩ་བ་གི་ནང་ལ་གསུངས་པ་ནང་བཞིན་རེད་བ། སྟོང་ཉིད་ལྟ་བས་གྲོལ་བ་སྟེ། བསྒོམ་པ་ལའང་དེ་ལྡན་ཡིན་གསུངས་པ་ནང་བཞིན། བདེན་པ་བཞི་ཡི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་རྟོགས་པའི་ལམ་དེ་གྲོལ་ལམ་དངོས་དང་། ཨ་ནི་ད་སྡུག་བསྔལ་མི་རྟག་ལ་སོགས་པ་རྟོགས་པའི་ལམ་ནི་རྗེ་མི་ཕམ་གྱི་ལམ་ཙམ་དུ་མ་གཏོགས། ཨ་ནི་དེ་ལས་ཀྱི་ཕྲ་ཡི་དེ་ཨ་ནི་འཁོར་བ་ལས་གྲོལ་བྱེད་ཀྱི་ལམ་ཅིག་བཞག་གི་མེད་པ་ཡིན་ཙང་། ཨ་ནི་ད་ལྟ་དེ་གཟུང་བྱ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་དེ་འཐད་ལྡན་དུ་ཁས་ལེན་ཐུབ་ཀྱི་མ་རེད། འོ་དེ་གཅིག་ཡིན། ད་དེ་ནས་ད་ངེད་ཀྱི་རྩོམ་ཤོག་གི་རྗེས་ཀྱི་གནས་པ་འགྲོ་བ་བྱ་བ། ད་རྗེ་བླ་མའི་གི་བསྟན་བཅོས་འདི་ནས་རྩ་འགྲེལ་འདི་ནས་ད་གིན་ལབ་པ་ནང་བཞིན་གྲུབ་མཐའ་ག་རེ་གི་ཚུལ་དུ་གནས་མི་གནས་དེ་ལ་ཡ་ད་གང་ལ་ཞུ་མཁན་ང་ཚོ་ག་ཟེར་གི་རེད། བགྲོ་གླེང་མང་པོ་བྱུང་བ་རེད། ཡིན་ན་ཡང་མང་ཆེ་བ་ཅིག་གིས་རྗེ་བླ་མའི་རྩ་འགྲེལ་འདི་ནས་སེམས་ཙམ་པའི་ཚུལ་དུ་བཀྲལ་མཁན་དེ་ད་ཅིག་རྗེ་བཙུན་རེད་མདའ་བ་ཟེར་འདྲ་པོ། སྟག་ཚང་ལོ་ཙཱ་བ་ཟེར་འདྲ་པོ་ག་རེ་རེད། ཨ་ནི་བཅོམ་ལྡན་རེད་མདའ་རེད། དེ་འདྲའི་ཁ་ཤས་ཀྱིས་ངོས་འཛིན་བྱེད་ཡོད་དུས་ནས་ང་ཚོས་ཐག་རིང་པོ་ཚད་ཀྱི་མ་ཐུབ་དྲན་གྱི་རེད་བ། ང་ཚོས་དེ་སློབ་གཉེར་བྱེད་བསྡད་ཡག་གི་གཞུང་སྐྱོར་ག་ས། ཉི་མའི་ལམ་རྩོམ་པ་པོ་ཆེན་པོ་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བའི་ནང་ནས་རྗེ་བླ་མའི་རྩ་འགྲེལ་འདི་ནི་སེམས་ཙམ་པའི་ཚུལ་དུ་གསལ་ཞིང་གསལ་བར་བཀྲལ་བཞག་ཡོད། དེ་འདྲའི་ཡོན་ཏན་ལ་ཅེས་ཉེ་ས་དེ་བཞག་ནས་ཐག་རིང་ས་ཚད་ཀྱི་མི་འདུག་དྲན་གྱི་རེད་བ། ད་ལེགས་བཤད་གསེར་ཕྲེང་གི་ནང་ལ་འོ་ན་རྗེ་བླ་མའི་རྩ་འགྲེལ་སེམས་ཙམ་པའི་ཚུལ་དུ་ག་འདྲ་ཞིག་བཀྲལ་ཡོད་རེད། འདི་ང་ཚོའི་ནང་གི་ཡོངས་གྲགས་ཀྱི་ཁས་ལེན་ཅིག་མ་རེད་ལ། མང་ཆེ་བ་ཅིག་གིས་དེ་ལ་དོགས་པའི་གནས་ཙམ་ཡང་མི་འདུག་ད་ངེད་ཀྱི་རྩོམ་ཤོག་དེའི་ནང་ལ་རྗེ་བླ་མའི་ལེགས་བཤད་གསེར་ཕྲེང་གི་ནང་ལ་ཡང་རྗེ་བླ་རྩ་འགྲེལ་སེམས་ཙམ་པའི་ཚུལ་དུ་བཀྲལ་ཡོད་པའི་ད་སྒྲུབ་བྱེད་ད་བདེ་གཤེགས་འདྲ་བོ་ཁ་གསལ་བ་འདྲ་བོ་སྒྲུབ་བྱེད་ཆེན་པོ་དྲུག་དྲངས་ཡོད་རེད་བ། ད་འདི་རྩོམ་ཤོག་དེ་ནང་སྒྲུབ་བྱེད་གཅིག་དེ་སྐད་ལ་སོང་རེད། ད་དེའི་ནང་ལ་ངས་དཔེ་མཚོན་ཡག་ཤོས་གཅིག་དྲངས་པ་ཡིན་ན་འདྲ་བ། ལེགས་བཤད་གསེར་ཕྲེང་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཐོགས་མེད་སྐུ་མཆེད་ཀྱི་གཞུང་རྩིས་མེད་གང་ལ་ཡང་། གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་རང་དོན་དུ་གསུངས་པ་ཅུང་ཟད་ཀྱང་ཡོད་མ་རེད། གཞན་དོན་གསུངས་པ་མ་གཏོགས། དེ་གིས་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར་ན། ཐོགས་མེད་སྐུ་མཆེད་ཀྱི་གཞུང་རྩིས་མེད་གང་ལ་ཡང་། ཨ་ནི་གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་གཞན་དོན་དུ་གསུངས་པ་མ་གཏོགས་རང་དོན་དུ་གསུངས་པ་ཅུང་ཟད་ཀྱང་མ་རེད་ལ། དེ་ག་རེ་ལབ་པ་རེད་ཟེར་ན། ཨ་ནི་ཐོགས་མེད་སྐུ་མཆེད་ཀྱི་གཞུང་ཐམས་ཅད་ཀྱི་ནང་ལ་ཡོངས་གྲུབ་གཏན་ལ་འབེབས་པའི་སྐབས་སུ་སྟོང་གཞི་གཞན་དབང་གི་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་གི་ཡོངས་གྲུབ་ཙམ་ཞིག་མ་གཏོགས། དབུ་མ་པའི་གཞུང་ནས་བཤད་པ་ནང་བཞིན་རང་ངོས་ནས་གྲུབ་པའི་སྟོང་པ་ཟེར་གྱི་ནང་དུ་རང་བཞིན་གྱིས་གྲུབ་པའི་སྟོང་ཡིན་པའི་རང་དོན་ཅུང་ཟད་ཅིག་བཤད་ཡོད་པ་རེད་ཟེར་ན། ཐོགས་མེད་སྐུ་མཆེད་ཀྱི་ད་ལྟ་དེ་རྗེ་བླ་ཐོགས་མེད་ཡན་ཆད་དེ་ད་ག་རང་གཞན་དོན་བསྟན་པའི་གི་གཞུང་གི་ནང་ལ་གསུངས་ཀྱི་ཡོད། ཁ་གསལ་ཤིན་ཏུ་གཅིག་དེ་རེད། ཁ་གསལ་ཤིན་གཉིས་པ་ཅིག་དྲངས་པ་ཡིན་ན། མ་གི་གི་སྐུ་གཉིས་པ་ནང་ལ་ང་ཚོ་མཐར་ཐུག་ཐེག་གསུམ་སྒྲུབ་པའི་ཁ་ཐུག་དེ་ལ་ཡ། ཨ་ནི་ཁ་ཅིག་གི་དོགས་གཅོད་ནང་ལ། ཨ་ནི་ཏེ་ལོ་པའི་གི་མདོ་ཡི་ནང་ལ་ཡ། འཕགས་པ་ཐོགས་མེད་ཀྱི་ཏེ་ལོ་པའི་མདོ་ཡི་ནང་ལ་ཡ་དགྲ་བཅོམ་པ་ཨ་ནི་ཆོས་འཕགས་ཡང་མེད་གསུངས་བཞག་འདུག་ད་ག་ནང་བཞིན་གསུངས་བཞག་འདུག་ཡིན་ན་ཡང་རྗེ་བླ་ཐོགས་མེད་ཀྱི་ནང་ལ་ཡང་དཔལ་ཕྲེང་མེ་ཏོག་ཤེས་བྱེད་དང་བྲལ་ནས་བསམ་གྱིས་མི་ཁྱབ་པའི་ཆོས་འཕགས་ཡོད་གསུངས་ཀྱི་དེ་འགལ་བ་མ་རེད་པས་ཟེར་ན། དེ་ནང་ལ་ནམ་མཁའ་ཆེན་མོ་གསུངས་བཏང་ཡོད། དེ་ལ་ཤེས་མེད་ཀྱི་ལན་ལ་ག་འདྲ་བརྒྱབ་ཡོད་རེད་ཟེར་ན། མདོ་ཡི་གི་ནང་ལ་དགྲ་བཅོམ་པ་ཤེས་བྱའི་ཤེས་པ་མེད་ཟེར་ཏེ་ལན་མེད་ཀྱི་ཤེས་བྱའི་ཤེས་པ་མེད་པ་ལ་ཟེར་གྱི་ཡོད་རེད། ཨ་ནི་རྗེ་བླ་མའི་ཐོགས་མེད་ཀྱི་ནང་ལ་དགྲ་བཅོམ་པ་ཤེས་བྱའི་ཤེས་པ་ཡོད་ཟེར་ཡ་དེ་བྱང་ཆུབ་ཡོངས་སྦྱོང་ཡོད་པའི་ཉན་ཐོས་དེ་གཞན་མ་ལ་མྱ་ངན་འདའ་ཚུལ་བསྟན་པ་ཟེར་ནས་ཤེས་བྱེད་ཀྱི་གཟུང་གནས་ཙམ་ལ་དགོངས་པ་རེད་ལ་ཤེས་བྱེད་མཚན་ཉིད་པ་ལ་དགོངས་པ་མ་རེད་ཟེར་ནས་དགོངས་པ་གཅིག་ཏུ་བཀྲལ་རེད། ཏེ་ལོ་པའི་མདོ་བ་དང་རྗེ་བླ་ཐོགས་མེད་ནས། ད་ག་ནང་བཞིན་དེ་རྗེ་རིན་པོ་ཆེ་དམིགས་བསལ་གྱིས་ག་འདྲ་གསུངས་ཡོད་རེད་ཟེར་ན། ཨ་ནི་ཞི་བ་དྲག་པོ་སྤྱོད་པའི་གི་ཉན་ཐོས་དེ་རྗེ་བླ་ཐོགས་མེད་ནང་ལ་གསུངས་བཞག་དེ་འདྲའི་ཡིན་དུས་ད་ལྟ་དམ་ཆོས་པད་དཀར་ལ་སོགས་པའི་མདོ་ཡི་ནང་ལ་ཡང་མཐར་ཐུག་ཐེག་པ་འདི་ནི་རྩ་བ་ཞེས་ཡོད་ཟེར་གདམས་ས་ཀྱི་གདུལ་བྱ་དེ་ཉན་ཐོས་དེ་བྱང་ཆུབ་ཡོངས་སྦྱོང་གི་ཉན་ཐོས་ལ་བཞག་པ་རེད། འདི་ལ་དམིགས་བསལ་ཡོད་མ་རེད་ཟེར་ནས་ཨ་ནི་དགོངས་པ་གཅིག་ཏུ་བཀྲལ་བ་ཡིན་སོང་ཙང་། ཨ་ནི་ནི་མཚན་གཞི་ཙམ་གྱིས་ན་དེ་ནང་ལ་སྒྲུབ་བྱེད་ཆེན་པོ་དྲུག་དྲངས་ཡོད། འོ་དེ་འདྲའི་ཆེད་དེ་ལ་ཨ་ནི་ལེགས་བཤད་གསེར་ཕྲེང་གི་སྐོར་ཟེར་ན་རྗེ་རིན་པོ་ཆེ་གི་གསུང་རབ་ཀྱི་དཔྱད་པ་མ་རྫོགས་པའི་སྐོར་ཟེར། ཨ་ནི་རྗེ་བླ་རྩ་འགྲེལ་འདི་ནས་སེམས་ཙམ་པའི་གཞུང་ལ་འཕྲོས་བཞག་ད་དེ་འཕྲོས་གཞི་དེ་ལ་ཡང་འོ་ན་དེ་ནི་འཕྲོས་ཡོད་པའི་རྒྱུ་མཚན་ག་རེ་རེད། འཕྲོས་གཞི་ག་རེ་བྱུང་བ་རེད་ཟེར། དེ་ད་རྗེ་རིན་པོ་ཆེ་གཅིག་པུ་གི་འཕྲོས་གཞི་མ་གཏོགས་དེ་སྔོན་གྱི་འཕྲོས་གཞི་མང་པོ་བྱུང་བ་ཡིན་ཙང་། ད་ངས་འཕྲོས་གཞི་དེ་ལ་འཕྲོས་གཞི་ཆེན་པོ་གསུམ་ཟེར་གྱི་རེད་བ། གཅིག་དེ་ག་རེ་རེད་ཟེར་ན་བྱུང་བ་རིག་པའི་ཐོག་ནས་འཕྲོས་གཞི་བྱས་བཞག་བྱུང་བ་རིག་པའི་ཐོག་ནས་འཕྲོས་གཞི་ག་འདྲ་བྱས་ནས་བྱས་བཞག་ལབ་པ་ཡིན་ན། དཔེར་ན་ང་ཚོ་རྒྱ་གར་འཕགས་པའི་ཡུལ་དུ་ལ་ཡ་ཨ་ནི་བསྟན་བཅོས་མཛད་པ་པོ་རྣམས་ཀྱིས་སོ་སོ་རང་ཉིད་ལྟ་གྲུབ་གང་ལ་གནས་ཀྱི་ཡོད་ན་གྲུབ་མཐའ་གང་དག་ལ་གནས་ཀྱི་ཡོད་ན་དེའི་གི་གཞུང་མཛད་པ་མ་གཏོགས། ཅེས་ང་ཚོ་བོད་ཀྱི་ཐེག་པ་ནང་བཞིན་མདོ་སྔགས་ཡོངས་རྫོགས་ཀྱི་གཞུང་དང་ད་ག་ནང་བཞིན་གྱི་གྲུབ་མཐའ་གོང་མའི་གཞུང་ཆ་ཚང་མཛད་མཁན་དཀོན་པོ་རེད། ཕལ་ཆེར་མཐོང་དཀོན་པ་འདྲ་བོ་ཅིག་དཔེར་ན་ཐོགས་མེད་སྐུ་མཆེད་འདྲ་བོ་བྱས་ན་ཕལ་ཆེ་བ་དེ་དག་རྣམ་རིག་པའི་གཞུང་རྐྱང་རྐྱང་འདྲ་བོ་ཅིག་བརྩམས་ཡོད་རེད། ད་ག་ནང་བཞིན་ཕྱོགས་གླང་ཆོས་གྲགས་ལྟ་བུ་ཆ་བཞག་ན་གཙོ་བོ་དེ་ཨ་ནི་ཚད་མེད་པའི་གཞུང་རྐྱང་རྐྱང་འདྲ་བོ། ཨ་ནི་འཕགས་སེང་དེ་ཚོ་ཡིན་ན་རང་རྒྱུད་པའི་ཨ་ནི་དབུ་མའི་གཞུང་རྐྱང་རྐྱང་འདྲ་བོ་དེ་འདྲའི་ཅིག་མཛད་པ་མ་གཏོགས་གྲུབ་མཐའ་གོང་མའི་གཞུང་དེ་འདྲའི་གི་མཛད་པ་མེད་པ་དེ་འདི་གི་ཐོག་ནས་ད་འཕགས་པ་ཐོགས་མེད་དེ་ག་ཟེར་རྗེ་བླ་ཐོགས་མེད་དེ་ཡང་སེམས་ཙམ་གྱི་གཞུང་ཡིན་ཤག་འདྲ་བོ་བྱས་ནས་ཁོ་གཞུང་རབ་ཀྱི་ཐོག་ནས་རེད་བ། དེ་འདྲའི་འཕྲོས་གཞི་ཞིག་བཞག་དྲན་གྱི་ཡོད། ད་དེ་བྱུང་བ་རིག་པའི་འཕྲོས་གཞི་བྱས་པ་རེད། ད་གཉིས་པ་དེ་ཚིག་ཙམ་གྱི་འཕྲོས་གཞི་བྱས་པ་རེད། དེ་གཞུང་དེ་ལ་དཔྱད་པ་མ་བྱས་པ་བྱས་ནས་ཚིག་ཙམ་གྱི་འཕྲོས་གཞི་ག་རེ་བྱས་པ་རེད་ཟེར་ན། ད་ལྟ་དེ་སློབ་དཔོན་ལེགས་ལྡན་འབྱེད་པའི་ཨ་ནི། སློབ་དཔོན་ལེགས་ལྡན་འབྱེད་པའི་དེ་ཡང་མ་གོ་ཚོ་རྟོག་གེ་འབར་བའི་ནང་ལ་ཡ། ཨ་ནི་འཕགས་པ་ཐོགས་མེད་ཀྱི་མཚན་སྨོས་ནས་ཨ་ནི་ཅིག་ངོ་ཚ་བ་མེད་པ་དང་ཧ་ཅང་ཁྲེལ་མེད་པ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སྲོལ་བཏོད་པའི་ཐེག་པ་ཆེན་པོའི་གྲུབ་མཐའ་དེ་རྣམ་རིག་པའི་ཚུལ་དུ་བསྒྱུར་བ་རེད་ཟེར་ནས་དེ་ལ་ཡ། ག་ཟེར་གི་ང་ཚོ་མ་སོང་ཚོད་ལྟ་ཅིག་བཏང་ཡ་རེད། གནས་བརྟན་ནས་སློབ་དཔོན་སེང་གེ་བཟང་པོའི་རྒྱ་ནག་འགྲེལ་བཤད་ཀྱི་ནང་ལ་ཡང་མ་ཁེ་ཨ་ནི་ཡོན་ཏན་གྱི་ཐོག་ནས་ཕྱོགས་མཐུན་གྱི་ཁྱད་པར་ཕྱེ་བའི་སྐབས་སུ་ལ། ཨ་ནི་འཕགས་པ་ཐོགས་མེད་ཀྱི་ཞལ་སྔ་ནས་དང་དེའི་རྗེས་སུ་འབྲང་བ་ཐེག་པ་སྣ་ཚོགས་སུ་སྨྲ་བ་རྣམས་ནི་ཟེར་ནས་ཨ་ནི་ཀྱང་འཕགས་པ་ཐོགས་མེད་དེ་ཡང་ཐེག་པ་སྣ་ཚོགས་སུ་སྨྲ་མཁན་ཐེག་པ་གསུམ་དུ་སྨྲ་མཁན་གྱི་འོ་ཚིག་ཟིན་དེ་འདྲའི་གི་འཕྲོས་ཀྱིས་བཤད་ནས། ཨ་ནི་འཕགས་པ་ཐོགས་མེད་དེ་ཡང་ད་ག་རང་ཐེག་པ་གསུམ་དུ་བཞེད་མཁན་གྱི་སེམས་ཙམ་པའི་སློབ་དཔོན་ཡིན་ཤག་བྱས་ནས་ཨ་ནི་འཕྲོས་ཀྱི་གཞུང་བྱ་དེ་ཚིག་ཙམ་གྱི་འཕྲོས་པ་རེད་ཟེར། ཁོ་རང་ཚོ་གི་གཞུང་དེ་དཔྱད་པ་ཞིབ་པོ་མ་བྱས་པས། ད་འཕྲོས་ཀྱི་ཐ་མ་དེ་ད་ཚིག་དོན་གཉིས་ཀའི་འཕྲོས་ཀྱི་བཤད་པ་རེད་བ། ད་ཚིག་དོན་གཉིས་ཀའི་འཕྲོས་ཀྱི་བཤད་པ་འདིའི་ནང་ལ་ཡང་ཤུགས་དོན་མང་པོ་ཡོད་རེད། ཡིན་ན་ཡང་ད་འཁྲུལ་སེལ་ཐམས་ཅད་ཀྱི་རྩ་བ་མཐར་ཐུག་ས་དེ། རྗེ་བླ་མའི་རྩ་འགྲེལ་འདི་གི་གཏན་ལ་དབབ་བྱའི་གཙོ་བོ་ག་རེ་ཆགས་ཀྱི་རེད་ཟེར་ན། རྫོགས་སངས་སྐབས་ནས་འཕྲོས་བྱས་ཏེ་བདེ་གཤེགས་མཉམ་མེད་ཆེན་དང་རིགས་ཡོད་ཕྱི་ནང་འདུས་བྱས་ཀྱི་ལྷ་དང་སངས་རྒྱས་སྙིང་པོ་ཅན་གསུངས་པ་ནང་བཞིན་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་གཏན་ལ་དབབ་བྱའི་གཙོ་བོ་རེད་བཤད་ཀྱི་ཡོད། ད་མདོ་ཁ་ཤས་ཀྱི་ནང་ལ་ཡང་ཨ་ནི་ཀུན་གཞི་རྣམ་ཤེས་ལ་ཁམས་བདེ་བར་གཤེགས་པའི་སྙིང་པོའི་སྒྲས་བསྟན་ཡོད་རེད། དེའི་སྟེང་དུ་འཕྲོས་ཤིག་བྱས་ནས་ཨ་ནི་རྗེ་བླ་མའི་རྩ་འགྲེལ་གྱི་གཏན་ལ་དབབ་བྱའི་གཙོ་བོ་གི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ད་ག་རང་མདོ་གཞན་ནས་བཤད་པའི་གི་ཨ་ནི་ཀུན་གཞི་ལ་བདེ་གཤེགས་སྙིང་པོའི་སྒྲས་བསྟན་པ་ནང་བཞིན་ལས་ལ་ཡང་ཀུན་གཞི་ལ་བདེ་གཤེགས་སྙིང་པོའི་སྒྲས་བསྟན་ཤག་དྲན་ནས། ཨ་ནི་ད་ག་རང་ཨ་ནི་རྗེ་བླ་མའི་རྩ་འགྲེལ་འདི་གི་ཀུན་གཞི་བསྟན་ནས་རེད་ཟེར་ནས་དེ་གི་འཕྲོས་ཀྱི་རྩ་བ་འདྲ་བོ་ཅིག་དེ་བཤད་བཞག་དེའི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཆོས་ཀྱི་དཔལ་གྱི་མདོ་ཡི་ནང་ལ་ཡང་ཐོག་མ་མེད་པའི་དུས་ཀྱི་དང་ཕྱི་ནང་སྐད་ཅིག་གནས་ཡོད་དེ། དེ་བས་ཕན་ལ་འགྲོ་མཁན་དང་མྱ་ངན་འདས་པ་ཐོབ་པ་ཅེས་བཤད་པའི་ལུང་དེ་སྤྱིར་བཏང་ཐེག་ཆེན་གྱི་ནང་ལ་ཀུན་གཞི་བའི་ཤེས་བྱེད་ལ་དྲངས་ཡོད་རེད། རྗེ་བླ་མཐོང་གྲོལ་གྱི་ནང་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་ཤེས་བྱེད་དྲངས་ཡོད་ཙང་ད་དེ་ནི་དགོས་པ་ཅི་རེད། ཀུན་གཞི་ཡོད་པའི་ཤེས་བྱེད་དྲངས་པ་དེ་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་ཤེས་བྱེད་དྲངས་པ་གཅིག་པ་རེད་ཟེར་ན། བདེ་བར་གཤེགས་པའི་སྙིང་པོ་དེ་གི་ངོས་འཛིན་གསལ་པོ་བྱེད་མ་ཐུབ་ནས་དེའི་འཕྲོས་ཀྱི་བཤད་བྱ། དེ་འདྲ་ཡིན་ཙང་རང་ལུགས་བྱས་པ་ཡིན་ན་རྗེ་བླ་མའི་རྩ་འགྲེལ་པའི་གཏན་ལ་དབབ་བྱའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་སེམས་ཀྱི་བདེན་སྟོབས་ཡིན་པ། དེ་ཨ་ནི་ཕ་གི་གི་རྗེ་བླ་མའི་རྩ་འགྲེལ་ལ་ཨ་ནི་ཞིབ་ཏུ་བརྟགས་པ་ཡིན་ན་གསལ་པོ་ཅིག་ཐོན་ཡོང་གི་ཡོད་པ་ཡིན་ཙང་དེ་འདྲ་བའི་འཕྲོས་ཀྱི་བཤད་བྱ་ཟེར་ནས། འོ་ད་དེ་འཕྲོས་ཀྱི་བཤད་སྟངས་འདྲ་པོ་དེ་དེ་ཅན་ཡོད། ད་དེ་ནས་རྗེ་བླ་མའི་རྩ་འགྲེལ་དེ་ད་སེམས་ཙམ་པའི་གི་གཞུང་མིན་པའི་གི་ད་སྒྲུབ་བྱེད་ཁ་གསལ་གོ་བདེ་ག་རེ་ཡོད་རེད་ཟེར་གྱི་འདུག་བ། ད་རྗེ་བླ་མའི་རྩ་འགྲེལ་དེ་སེམས་ཙམ་པའི་གཞུང་མིན་པའི་གི་སྤྱིར་བཏང་ངས་འདི་ནང་ལ་ད་སྒྲུབ་བྱེད་མི་འདྲ་བ་མང་པོ་ཞིག་དྲངས་ཡོད། ད་དེའི་ནང་ནས་ལ་ཡང་དཔེར་ན་སྒྲུབ་བྱེད་སྟབས་བདེ་ཤོས་གཅིག་དྲངས་པ་ཡིན་ན་རེད་བ། ད་རྗེ་རིན་པོ་ཆེ་དགོངས་པ་རབ་གསལ་གྱི་ནང་ལ་ཡང་ཨ་ནི་སོ་ཐར་གྱི་བཅས་པ་རྫོགས་པའི་སྐབས་སུ་ད་རྗེ་བླ་མཐོང་གྲོལ་གྱི་དགོངས་པ་དེ་རྫོགས་པ་གནས་པའི་སྐབས་སུ་ལ་ད་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་ཁ་སང་ཞབས་ཕྱི་བསྟན་པ་པོ་དེ་ལ་སྡེ་ཚན་གཉིས་སུ་བཤད་ནས། ཨ་ནི་ཡེ་ཐ་རྣམ་འབྱེད་དང་ཆོས་དབྱིངས་རྣམ་འབྱེད་མདོ་སྡེ་རྒྱན་གསུམ་དེ་ཨ་ནི་ཀུན་གཞི་རྣམ་པར་བཞག་པ་དང་ཨ་ནི་ཤོ་ལོ་ཀ་དེ་འདྲ་ཐོག་བཀག་ཡོད་རེད། ཡིན་ན་ཡང་གནད་དོན་བྱས་ན་ཨ་ནི་རྗེ་བླ་མ་གཉིས་ཀྱི་སྐབས་སུ་ལ་ཨ་ནི་ཤོ་ལོ་ཀ་དེ་འདྲ་ཐོག་མ་བཀག་པ་དང་ཨ་ནི་ད་ག་ནང་བཞིན་ཀུན་གཞི་རྣམ་གཞག་མི་བཞེད་པ་ཡིན་སོང་ཙང་དེ་དབུ་མའི་གི་གཞུང་དུ་བཞག་ཡོད་རེད། སེམས་ཙམ་པའི་གཞུང་དུ་བཞག་ཡོད་མ་རེད་ཟེར་དེ་རེད། ད་དེ་ཚོ་གི་ཁོ་རྒྱུ་མཚན་རེ་རེ་ཙམ་གྱིས་སྒྲུབ་དགོས་ལ་ཁག་པོ་རེད་དེ། ཡིན་ན་ཡང་སེམས་ཙམ་པའི་གི་ཡོངས་གྲགས་ཀྱི་གཞུང་ཚད་ལྡན་དེ་འདྲ་བྱས་པ་ཡིན་ན་སེམས་ཙམ་པའི་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་དང་འབྲེལ་བའི་གི་རྣམ་གཞག་ཁ་གསལ་ཅིག་ཡོང་དགོས་པ་རེད། ཡང་ན་ཤོ་ལོ་ཀ་དེ་འདྲ་ཐོག་ལ་བཀག་བཞག་ཟེར་ན་དོགས་པ་མེད་པའི་གི་ཚིག་ཡང་མིན་ན་ནི་ཀུན་གཞི་གི་རྣམ་གཞག་གསུངས་བཞག་ཟེར་ནས་ཀྱི་གོང་གི་ཙམ་དང་གོ་བ་ཙམ་མ་གཏོགས་མ་ཡིན་པ། ཚིག་གསལ་ལ་གསལ་པོ་དེ་འདྲ་ཅིག་ཡོང་དགོས་ཀྱི་རེད། ད་ག་ནང་བཞིན་མཐར་ཐུག་ཐེག་པ་གསར་དུ་གྲུབ་པ་བསྟན་བཞག་ཟེར་ཡ་གི་ཚིག་གི་གོ་བ་དེ་འདྲ་གསལ་པོ་ཡོང་དགོས་ཀྱི་རེད། ད་ག་ནང་བཞིན་གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་བསྟན་བཞག་ཟེར་ཡ་གི་སེམས་ཙམ་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་དང་འབྲེལ་བའི་གི་ཁ་གསལ་གང་ཡང་ཨ་ནི་རྗེ་བླ་མཐོང་གྲོལ་གྱི་ནང་ལ་ཡང་ཡོང་གི་ཡོད་མ་རེད་ལ། རྗེ་བླ་མའི་རྩ་བ་ནས་ཡོང་གི་མེད་པ་ཡིན་ཙང་ཨ་ནི་དེ་གི་ཆ་ནས་སྒྲུབ་བྱེད་ལ་འགྲོ་གི་ཡོད་རེད་ཟེར་བ་དང་ཀུན་གཞི་མ་བསྟན་པ་ཙམ་ཡང་ཅིག་སྒྲུབ་བྱེད་བྱེ་བྲག་པ་ལ་ཁྲིད་ནས་ཆོག་གི་ཡོད་མ་རེད། འོ་དེ་འདྲ་ཅིག་ད་དེ་གསུང་བཤད་གནང་ཡོད་དེ་རྫོགས་སོང་། ད་ཅི་ལོས་པ་ཟེར་ནས་བྱང་རྩེ་ཁ་སོ་རེད། བློ་བཟང་། ཁྱེད་ལ་དྲི་བ་ཅིག་བཏང་ཆོག་ཅེས་ཞུས་པ་ཡིན་ད། ངའི་དྲི་བ་དེ་ག་རེ་རེད་ཟེར་ན་རྒན་གྱིས་དེ་རྩོམ་གཞི་ཤོག་གྲངས་13ནང་འདུག་གཟུགས་པོ་ལ་སོགས་པ་གཟུགས་བརྙན་ལ་སོགས་པའི་འཁོར་ལོ་གསུམ་གྱི་ཨ་ནི་མཚན་གཞི་ལ་རྒན་གྱིས་ད་དཔྱད་པ་མང་པོ་ཅིག་བྲིས་གནང་ཤག་ར། ད་ཐ་མ་དེ་ལ་རྒན་གྱིས་སྡོམ་ཅིག་བརྒྱབ་ཡོད་ར། དེ་ན་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་གཉིས་དང་གཟུགས་པོ་ལས་གསུངས་པའི་འཁོར་ལོ་དང་པོ་གཉིས་མི་མཐུན་པ་དེ་ཙམ་མེད། ད་ཆེས་མི་མཐུན་པ་ནི་ཨ་ནི་དགོངས་འགྲེལ་ལས་འཁོར་ལོ་ཐ་མ་ཡིན་ན་སེམས་ཙམ་ཐུན་མོང་མ་ཡིན་པའི་མདོ་ཡིན་དགོས་པ་དང་གཟུགས་པོ་ལས་འཁོར་ལོ་ཐ་མ་ཡིན་ན་ཨ་ནི་དབུ་མ་པའི་མདོ་ཡིན་དགོས་པ་དེ་ཁྱད་པར་ཤིན་ཏུ་ཆེའོ་ཟེར་གྱིན་དེ་འདྲ་བ་ཞིག་སྡོམ་ཅིག་བརྒྱབ་འདུག་ར། དེ་ཅི་ད་ནི་ང་རང་ཡིན་ན་དེ་གཟུགས་བརྙན་ལས་གསུངས་པའི་འཁོར་ལོ་བར་དོ་གསུམ་གྱི་རྣམ་གཞག་དེ་ཤ་སྟག་ཤ་སྟག་ཧ་གོ་མེད་ར། དེ་ཡིན་ཙང་རྒན་གྱིས་ད་ལྟ་གཟུགས་པོ་ལས་གསུངས་རྒན་གྱིས་འདི་ནང་ལ་བྲིས་སྟངས་འདྲ་བ་ཅིག་ལྟ་བ་ཡིན་ན། གཟུགས་པོ་ལས་གསུངས་པའི་འཁོར་ལོ་བར་དོ་གཉིས་དང་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་དོ་གཉིས་དེ་གཅིག་པ་གཅིག་རྐྱང་ཡིན་པ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་མཐོང་སོང་། དེ་ནས་ཡིན་དང་མིན་ར་རྒན། དེ་གཅིག་དང་། ཨ་ནི་ད་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་ཐ་མ་ཡིན་ན་སེམས་ཙམ་པ་ཡིན་དགོས་ན་ཡོངས་གྲགས་རོ། ད་གཟུགས་པོ་ལས་གསུངས་པའི་འཁོར་ལོ་ཐ་མ་ཡིན་ན་དབུ་མ་པའི་མདོ་ཡིན་དགོས་པ་དེ་ག་ནས་ཞུ་ཡིན་ན་ཟེར་བ་རྒན་གཅིག་ཨ་ནི་ཞོ་ཨེ་ངས་ཅི་ར་བ་ཡིན། གཟུགས་པོ་ལས་གསུངས་པའི་འཁོར་ལོ་བར་དོ་གསུམ་ལས་ཚད་འདྲ་བོ་བཞག་ན་ནམ་རྒྱུན་ག་ནས་འདྲ་བོ་བཞག་ཡོད་ན་ངས་དེ་ཚོ་ལ་ཡང་ཅིག་གིས་ཡང་ཕྱག་དཔེ་ཡག་པོ་ཡོད་ས་ངས་དེ་ཚོ་ལ་ལན་ཅིག་ཡོད། ལས་ལས་གསུངས་པའི་འཁོར་ལོ་གསུམ་གྱི་རྣམ་གཞག་དེ་ཞོགས་པ་ཡག་པོ་ཡོད་གསུངས་སོང་། ཨ་ནི་དེ་ནི་རྩོམ་ཤོག་དེ་ཡག་པོ་ཅིག་བལྟ་ཤག་ད་དེ་ནང་ལ་དེ་ཁ་གསལ་དྲངས་ཡོད། དེ་དང་ཨ་ནི་ད་ལྟ་དེ། ངའི་ལོ་ཡ་ནི་ག་རེ་རེད་ཟེར་ན་གཟུགས་བརྙན་ནས་གསུངས་པའི་གི་འཁོར་ལོ་དང་པོ་གཉིས་དང་། ཨ་ནི་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོ་གཉིས་ཀྱི་མཚན་གཞི་ལ་ངོས་འཛིན་བྱེད་སྟངས་ལ་མི་མཐུན་པ་ཆེན་པོ་ཡོད་མ་རེད། གཟུགས་བརྙན་ནས་གསུངས་པའི་འཁོར་ལོ་དང་པོ་དེ་དང་། ཨ་ནི་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོ་གཉིས་ངོས་འཛིན་བྱེད་ས་ནི་བདེན་བཞི་ཆེན་པོ་རང་རེད། གཟུགས་བརྙན་ནས་གསུངས་པའི་འཁོར་ལོ་གཉིས་པ་དེ་དང་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གཉིས་པ་དེ་ཡང་ཤེར་ཕྱིན་གྱི་མདོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ད་ག་རང་རེད། ད་མི་མཐུན་ས་དེ་འཁོར་ལོ་ཐ་མ་གཉིས་དེ་རེད་ལོ་ཡིན་པ། ད་དེ་ནི་མི་མཐུན་པ་ཡོང་དགོས་ག་རེ་རེད་ཟེར་ན། ཨ་ནི་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་ཐ་མ་དེ་ལ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་མདོ་ཡིན་དགོས་པ་ད་དེ་རྒན་ཞལ་གྱིས་བཞེས་དགོས་པ་ད་ག་རང་བྱེད། ད་གཟུགས་ཅན་ལས་གསུངས་པའི་འཁོར་ལོ་ཐ་མ་དེ་ལ་ཡང་དབུ་མ་པའི་ཐུན་མོང་མ་ཡིན་པའི་མདོ་ཡོད་དགོས་པ་དེ་ག་རེ་བྱས་ནས་ཡིན་ཟེར་ལབ་པ་ཡིན་ན། ད་གཟུགས་ཅན་ལས་གསུངས་པའི་གི་མདོ་དེ་གི་གཙོ་བོ་དེ་འཁོར་ལོ་ཐ་མ་དེ་གི་ག་འདྲ་ཅིག་བསྟན་དགོས་རེད་ཟེར་ན། ཨ་ནི། བྱང་ཆུབ་སེམས་དཔའི་གི་ཉམས་སུ་བླང་བྱ་བའི་སྦྱིན་སོགས་ཕར་ཕྱིན་དྲུག་གིས་མཚོན་པའི་གི་ཐབས་ཀྱི་རྒྱ་ཆེན་པོ་དང་འབྲེལ་བའི་སྒོ་ནས། ཨ་ནི་ཟབ་མོ་སྟོང་པ་ཉིད་ཉམས་སུ་ལེན་ཚུལ་དེ་བཤད་ཡོད་རེད། ད་མདོ་སྡེ་ན་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་སྒོམ་ཚུལ་དེ་གསུངས་ཡོད་རེད། དེ་འདྲ་ཡོད་པའི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་སྒོམ་ཚུལ་དེའི་སྒོམ་བྱ་དེ་དངོས་གནས་དེ་ཡང་། ཅེས་སེམས་ཙམ་པའི་བཞེད་པ་ལྟར་གཞན་དབང་ཀུན་བཏགས་ཀྱིས་སྟོང་པའི་སྟོང་ཉིད་ཙམ་མ་ཡིན་པ། ཨ་ནི་ཤེར་ཕྱིན་གྱི་མདོ་དང་ཁྱད་པར་མེད་པའི་གི་ཕྱི་ནང་རང་བཞིན་གྲུབ་པའི་སྟོང་ཉིད་དེ་ཡིན་ཟེར་ནས་དེ་རྗེ་བཙུན་ཚང་གིས་ཡང་ནས་ཡང་དུ་གསུངས་ཡོད་རེད། འོ་དེ་རེད། དེ་ཡིན་ཙང་ད་དེའི་སྒོ་ནས་ད་ག་རང་ཨ་ནི་གཟུགས་ཅན་ལས་གསུངས་པའི་འཁོར་ལོ་གསུམ་གྱི་གོ་བ་དེ་རག་རེད་དྲན་ཡོད། ད་ད་ལྟ་དེ་བརྗོད་གཞི་དེ་འཕྲིན་ལས་དང་འཕྲིན་ལས་ཀྱི་ཐོག་ཡིན་ཙང་ངས་དེ་དང་འབྲེལ་བའི་ཐོག་ནས་དྲི་བ་གཉིས་ཞུས་ཡོད། དྲི་བ་དང་པོ་དེ་ད་ལྟ་ནས་སྤྱིར་བཏང་དྲི་བ་མང་པོ་དེ་ནང་ལས་ཨ་ནི་ད་ལྟ་འཕྲིན་ལས་རྒན་གྱི་ད་ལྟ་རྩོམ་ཤོག་དེ་ནང་ལས་འཕྲིན་ལས་ཀྱི་ཡེ་ཤེས་ཀྱི་འཕྲིན་ལས་མཚན་ཉིད་དེ་དང་དེ་ནས་དབྱེ་བ་ཕྱེ་འོང་ཙམ་པ། བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་དང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་གཉིས་གསུངས་པ་ནང་བཞིན། ནས་འདི་གསུངས་པ་ཡིན་ན་ད་ལྟ་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་དེ་འཕྲིན་ལས་མཚན་ཉིད་པ་བྱས་ཡོད་ན་རྣམ་བཤད་རྟོག་གེའི་སྣང་བ་ནང་ལས་ཨ་ནི་མཚན་ཉིད་བཏགས་པ་བ་གསུངས་པ་ཁ་ཚ་འཕྲིན་ལས་བཏགས་པ་བ་གསུངས་པ་དང་སྔ་མ་དངོས་དང་ཕྱི་མ་བཏགས་པ་བ་ཟེར་གསུངས་པ་དེ་ལ་དགོངས་པ་ག་འདྲ་ཞིག་ཡོད་ཅེས་དྲིས་ལ་རོགས། ད་ད་ལྟ་ཨ་ནི་རྒྱུད་བླ་ད་དྲིས་ན་འགྲེལ་པ་མང་པོ་ཅིག་ནང་ལས་ཨ་ནི། འཕྲིན་ལས་ལྷུན་གྱིས་གྲུབ་པ་དང་། ཨ་ནི་འཕྲིན་ལས་རྒྱུན་ཆད་པ་མེད་པ་ཟེར་གཉིས་སླེབས་འོང་དོ། ད་ལྟ་འཕྲིན་ལས་རྒྱུན་ཆད་མེད་པ་ཡིན་ན། ད་ལྟ་ཨ་ནི་ཁ་ཚོན་ན་འཁོར་བ་ལ་མཐའ་ཡོད་མེད་འཆད་པའི་སྐབས་སུ་མཐའ་ཡོད་པའི་ལུགས་གཅིག་དང་མཐའ་མེད་པའི་ལུགས་ན་མཐའ་ཡོད་པའི་ལུགས་འཆད་པ་ཡིན་ན། ཨ་ནི་སེམས་ཅན་ལ་མཐའ་ཡོད་པ་ཆགས་པ་རེད་བ། སེམས་ཅན་ལ་མཐའ་ཡོད་པ་ཆགས་འོང་ཙམ་པ་སེམས་ཅན་ཐམས་ཅད་སངས་རྒྱས་པའི་ཚེ་ན། དེ་ནི་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་དེ་ཨ་ནི་རྒྱུན་ཆད་པ་ཆགས་པ་ཡིན་ཟེར་ནས། བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་དེ་རྒྱུན་ཆད་ཡོད་པ་ཡིན་ན། ཨ་ནི་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་དེ་ཡང་རྒྱུན་ཆད་ངེས་སུ་རེད། ག་རེ་ཟེར་ན། ཨ་ནི་བྱ་བའི་ཡུལ་ལ་ཡོད་པའི་འཕྲིན་ལས་དེ་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པ་ཆགས་པ་རེད་བ། དེ་མིན་འོང་ཙམ་པ་ཨ་ནི་དེ་རྒྱུན་ཆད་པ་ཡིན་ན་སེམས་ཅན་མེད་པ་ཆགས་འོང་ཙམ་པ། དེ་ནི་སེམས་ཅན་ལ་དམིགས་པའི་ཐུགས་རྗེ་ཆེན་པོ་དང་། དེ་གི་གཞན་དོན་སྒྲུབ་པའི་ཐེག་ཆེན་སེམས་བསྐྱེད་དེ་ཡང་སངས་རྒྱས་རྒྱུད་ལ་བཞག་ས་ཡོད་མ་རེད་བ། དེ་མེད་པ་དང་ཨ་ནི། དེ་མེད་པ་ཡིན་ན་ཨ་ནི་ག་ཟེར་ན། ངེས་པ་ལྔ་དང་ལྡན་པའི་གཟུགས་སྐུ་ཐོབ་དུས་ལོངས་སྐུ་དེ་ཡོང་སྟངས་ཡོད་མི་འདུག་དེ་ཡིན་ན་དེ་ཡི་ཨ་ནི་སྤྲུལ་པ་བྱེད་པའི་སྤྲུལ་སྐུ་དེ་ཡོང་སྟངས་མི་འདུག་ཨ་ནི་དེའི་དབང་གིས་དེ་ནི་ངོ་བོ་ཉིད་སྐུ་ད་ག་ཟེར་བ་རེད། ཨ་ནི་ངོ་བོ་ཉིད་སྐུ་ཆགས་སྟངས་མི་འདུག་དེ་མེད་ན་སངས་རྒྱས་འཕགས་པ་དེ་ཡང་མེད་པ་ཆགས་འགྲོ་འདུག་ཟེར་ནས་དེ་ལ་དགོངས་ཚུལ་ཞིག་ཞུ་དགོས་འདུག་རེ་བ་ཆེ་ལ་ཁ་བ་མང་དུ་བཏང་སོང་བ། ད་གཙོ་བོ་དེ་དེ་རེད་བ། ཨ་ནི་ད་ཡེ་ཤེས་ཆོས་སྐུ་གི་འཕྲིན་ལས་དེ་ལ་བྱེད་པ་པོ་ལ་ཡོད་པ་དང་བྱེད་ཡུལ་ལ་ཡོད་པ་གཉིས་ཡོད་པ་ཡིན་ན། ཨ་ནི་མཁས་གྲུབ་རིན་པོ་ཆེ་རྟོགས་སྣང་གི་ནང་ལ་ཡང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས་དང་འཕྲིན་ལས་བཏགས་པ་ཡིན་གསུངས་བཞག་འདུག་པ་ག་ཚོད་ག་རེ་རེད་ཟེར་གྱི་ཡོད་རེད་བ། ད་དེ་སྤྱིར་བཏང་གི་མཁས་གྲུབ་རིན་པོ་ཆེ་ཁོ་རང་གི་གོ་བ་ལེན་སྟངས་ཅིག་རེད་བ། འཕྲིན་ལས་ཟེར་ནས་སྤྱིར་བཏང་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་པའི་བྱ་བ་ཅིག་ལ་ཡང་འཕྲིན་ལས་ཟེར་བཞག་གི་ཡོད་པ་ཡིན་ཙང་དེ་སེམས་ཅན་ལ་མར་བཞག་གི་རེད་མ་གཏོགས་སངས་རྒྱས་ལ་ཡར་བཞག་གི་མ་རེད་ཟེར་ནས། དེའི་གོ་བ་ལོག་པ་མ་རེད་ཞེས་པ་རེད་ཟེར་གྱི་རེད་བ། ད་ང་ཚོས་ཀྱི་འཕྲིན་ལས་ཀྱི་གོ་བ་དེ་ལེན་གྱི་ཡོད་མ་རེད། ཨ་ནི་རང་གི་རྒྱུད་ཀྱི་ཡེ་ཤེས་ཀྱི་བདག་རྐྱེན་བྱེད་པ་ལ་བརྟེན་ནས་ཞུས་རྣམ་པར་དཀར་ཡོན་ཏན་ཅིག་ཡོད་ན་ད་ག་རང་འཕྲིན་ལས་ལ་བཞག་གི་ཡོད་རེད་བ། དེ་བྱས། ད་ཐ་མ་དེ་ལ་ངས་ནི་ད་འཕྲིན་ལས་རྒྱུན་མི་ཆད་པ་དང་འཕྲིན་ལས་ལྷུན་གྱིས་གྲུབ་པ་ཟེར་ཡ་དེ་རེད་བ། ད་ག་རང་རེད། ད་འཕྲིན་ལས་རྒྱུན་མི་ཆད་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། སངས་རྒྱས་ཀྱི་ཐུགས་རྗེ་གི་གཟིགས་པ་ལ་ནམ་ཡང་ནམ་པ་མེད་པ་ཡིན་ཙང་། ཀུན་སློང་དེ་ད་འཕྲིན་ལས་ཀྱི་ཀུན་སློང་ཡོད་ན་མེད་ན་དེ་སྙིང་རྗེ་ཆེན་པོ་ཆགས་ཀྱི་རེད་བ། གང་གི་ཐུགས་བརྩེ་ནུས་སུ་ངེས་གསུངས་པ་ནང་བཞིན། ད་བརྩེ་བ་ཐུགས་རྗེ་ཆེན་པོ་གི་གཟིགས་པ་ལ་ནམ་ཡང་ནམ་པ་མེད་པ་ཡིན་ཙང་ཨ་ནི་འཕྲིན་ལས་རྒྱུན་མི་ཆད་དུ་འགྱུར་གྱི་རེད་ཟེར་དེ་རེད། ད་དེ་དང་ཨ་ནི་ཁོ་ཡི་ཤིང་རྟ་ཡོད་ཟེར་ནས་ད་ནམ་མཁའ་མ་རེད་པས་ཟེར་དེ་རེད་བ། ད་དེ་སྤྱིར་བཏང་མ་མ་བ་ཡིན་ན་ང་ཚོ་རྩིས་པ་འགྲོ་བ་ཆགས་འགྲོ་གི་འདུག་མ་གཏོགས་ང་ཚོ་གིས་ག་རེ་ལབ་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་པ་དེ་ཡི་ཚེ་ན། ཨ་ནི་ལོངས་སྐུ་གི་འཁོར་དུ་གྱུར་པའི་བྱམས་པ་ཡོད་ཀྱང་བྱམས་པ་མེད་ཟེར་ཡ་ད་དེ་འདྲ་གི་བྱམས་པ་ཤེས་བྱ་ཞིག་ཡོད་རེད། དེ་ཡིན་དུས་དེ་ཚོ་ད་མ་མ་བྲིས་སོང་ཡིན་ན་ཡང་ཅིག་ཡིག་ཆ་ཞེ་དྲག་བའི་གི་རྩིས་པ་ག་ལ་འགྲོ་ཞིག་འདུག་བ། དྲི་བ་དང་པོ་དང་འབྲེལ་བ་ཆགས་འདུག་ནས་ད་ལྟ་རྒྱུད་བླ་མ་ནས་རྫོགས་བྱང་ཀུན་ནས་གྲོལ་གཞི་དང་གསུངས་ཡོང་དུས་ཙམ་པ་འཕྲིན་ལས་དེ་ད་སེམས་ཅན་ཐམས་ཅད་ལ་རྒྱུན་ཆད་པ་མེད་པར་འཇུག་རེད་གསུངས་ཡོད་རེད། ད་དེ་གསུངས་ཡོང་དུས་ཙམ་པ་ད་ད་ལྟ་ཆོས་ལུགས་གཞན་པ་ཡིན་ན་དཔེར་ན་ཡེ་ཤུ་དང་ཁ་ཆེ་དེ་ཚོ་ཡིན་ན་ད་ལྟ་བའི་བལ་དང་ཁ་ཚ་བོ་རེད། ད་ཀོ་རན་ལ་སོགས་པའི་བསྟན་བཅོས་ཁོ་རང་ཚོ་བསྟན་བཅོས་ནང་ལས་ད་ཨ་ནི་ང་རང་ཚོ་མི་ཡིན་ན་དེ་ནི་ཁོ་རང་ཚོ་གི་སྟོན་པ་དེ་ལ་ར་ཡིད་ཆེས་དང་དད་པ་བྱས་པ་ཡིན་ན་ཨ་ནི་ལྷ་ཡུལ་ལ་སྐྱེ་གི་རེད། དེ་མིན་དེ་དད་པ་དང་ཡིད་ཆེས་མ་བྱས་ན་དམྱལ་བ་ཡུལ་ལ་སྐྱེ་རེད་ཟེར་ནས་ཅིག་གསུང་སྟངས་ཅིག་འདུག་ད་ང་རང་ཚོ་ནང་པ་སངས་རྒྱས་པའི་གནས་ཡིན་ན་ཉེ་རིང་གི་ཆགས་སྡང་འདྲ་ཡོད་པ་ནི་སངས་རྒྱས་ཀྱི་འཕྲིན་ལས་དེ་སེམས་ཅན་ཐམས་ཅད་ལ་འཇུག་རེད་ཟེར་ནས་འདུག་གསུངས་པ། ད་འདི་འཇུག་པ་ཡིན་པ་ང་རང་ཚོ་གི་ད་དཔེར་ན་ཆོས་ལུགས་གཞན་པ་དེ་དང་བགྲོ་གླེང་དང་དེ་འདྲ་བྱེད་པའི་སྐབས་སུ་ར། འདི་ད་ལྟ་ང་རང་ཚོ་གི་ཕ་ཅིག་ནང་པ་སངས་རྒྱས་པའི་ངོས་ནས་ད་འཕྲིན་ལས་དེ་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་འདྲ་ཡོད་པ་ནི་འཇུག་ཡོད་པ་དེ་ང་རང་ཚོ་གི་ཁོ་ཚོ་ལ་ཕར་གསལ་བཤད་བྱས་གནད་འགག་འཁེལ་ཡོད་ན་མེད་ན་ར། འདི་འཁེལ་ཡོད་པ་ཡིན་ན་ང་རང་ཚོ་གི་ཨ་ནི་ལུང་གིས་ང་ཚོ་གི་སྒྲུབ་སྟངས་ཅིག་ཡོད་མ་རེད། རིགས་པ་དང་ལྡན་པའི་ཐོག་ནས་ཁོང་ཚོ་ལ་ར་སྤྲོད་སྟངས་དེ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་འཕྲིན་ལས་འཇུག་ཟེར་ནས་ར་སྤྲོད་སྟངས་དེ་ག་འདྲས་ཡོད་མེད་འདིའི་ཐོག་ལ་ཅིག་གསལ་བཤད་གནང་རོགས་གནང་། ད་ད་ལྟ་རྒན་གྱིས་ཅིག་ཁ་ཆེ་དང་ཡེ་ཤུ་གི་བར་བར་ལ་ག་ཟེར་ན་འདྲ་ཞིག་གསུངས་སོང་བ། ད་དེ་ཚོ་ང་ཞེ་དྲག་ཅིག་མེད་རེད་བ། ད་ཡིན་ནའི་གཙོ་བོ་དེ་ད་ང་ཚོ་གི་ནང་པ་ཅིག་གི་ངོས་ནས་ཨ་ནི་ཆོས་གྲོགས་པ་དེ་ཚོ་ལ་ཕར་ཅིག་ཡེ་ཤུ་ཆོས་ལུགས་ཀྱི་འཕྲིན་ལས་འཇུག་སྟངས་དེ་ར་ག་འདྲས་སེ་སྤྲད་གི་རེད་ཟེར་གྱི་རེད་བ། ད་ཅིག་ལུང་མ་ཡིན་པ་དེ་རིགས་པའི་ཐོག་ནས། ཨ་ལས་སྤྱིར་བཏང་དང་པོ་སུ་ཡེ་ཤུ་ཆོས་ཀྱི་འཕྲིན་ལས་འཇུག་ཚུལ་བཤད་པ་ལ་སངས་རྒྱས་ཟེར་གྱི་ཁོ་ཚོས་ཁས་བླང་དགོས་ཡོད་རེད་བ། རེད་བ། ང་ཚོས་ནང་པའི་གཞུང་ནས་བཤད་པ་ལྟར་གྱི་ཅིག་སྒྲིབ་གཉིས་སྤངས་པའི་གི་སངས་རྒྱས་ཟེར་ཡ་གི་སྤངས་རྟོགས་ཀྱི་ཡོན་ཏན་རྫོགས་པའི་གི་སངས་རྒྱས་ཀྱི་ཧ་ལས་དང་པོ་དེ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་སྒྲུབ་པ་ལ་ཡང་མ་གོ་བ་ཡིན་ན་གཞིའི་ནང་ལ་ག་ལ་སླེབས་ཡོད་རེད་དྲན་གྱི་ཡོད། གཞི་དེ་ཉིད་ཀྱི་ནང་ཡང་། དེ་ཡིན་དུས་གོང་ས་མཆོག་གིས་དེ་ལྟར་དུ་ང་ཚོས་ཀྱི་གང་ཟག་དབང་པོ་རྣོན་པོ་གིས་ཨ་ནི་ཅིག་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་བྱེད་དགོས་པ་རེད་ཟེར་གྱི་རེད་བ། འོ་དེ་དང་འབྲེལ་བ་ཆེན་པོ་ཡོད་རེད་དྲན་གྱི་ཡོད་རེད། དེ་ཡིན་ཙང་ད་ལྟ་དེ་ཨ་ནི། གཞི་ཡི་གནས་སུ་བདེན་གཉིས་བདེན་ཤེས་པས། ཨ་ནི་བདེ་གཤེགས་འཁོར་བ་རྒྱུད་དུ་བྱོན་ཞིང་ངེས་ཟེར་བ། ཨ་ནི་ཚད་མེད་གྲགས་པའི་ཕྱོགས་སུ་དད་པ་སྟེ། ཐར་པ་རྩ་བ་ཚུགས་པ་ཤེས་བྱེད་ཟེར་ནས་དེ་འདྲའི་གི་ཐོག་ནས་ཕར་འགྲོ་ན་མ་གཏོགས་ཁ་ཤས་ཡེ་ཤུ་ཆོས་ཀྱི་འཕྲིན་ལས་འཇུག་སྟངས་འདི་འདྲ་རེད་ད་ཟེར་ན་རྡོག་རྡོག་ཅིག་ཤེས་ཁ་ཁ་བ་རེད་དྲན་གི། ངའི་དྲི་བ་དེ་ཡིན། དང་པོ་དེ་དང་ཏོག་ཙམ་འདྲ་བོ་ཆགས་སོང་། ངའི་ཤོག་གྲངས་13ནང་ལ་གཟུགས་ཅན་ལ་སོགས་པའི་འཁོར་ལོ་དང་པོ་དང་ཨ་ནི་བོང་ལུ་ལ་སོགས་པའི་འཁོར་ལོ་དང་པོ་མི་མཐུན་པ་མེད་ཅེས་གསུངས་པ། ད་དེ་ཡིན་པ་དེ་ནི་ད་མི་མཐུན་པ་ཡིན་པ་ཟེར་ག་བ་ཡོད་ཞིག་གཟུགས་ཅན་ལ་སོགས་པའི་འཁོར་ལོ་དང་པོ་དང་དང་པོ་དེ་ཐེག་ཆེན་གྱི་མདོ་དང་ཨ་ནི་ད་ལྟ་དགོངས་འགྲེལ་ལ་སོགས་པའི་འཁོར་ལོ་དང་པོ་དེ་ད་ཐེག་དམན་མདོ་རེད་བ། ད་གཟུགས་ཅན་ལ་སོགས་པའི་འཁོར་ལོ་དང་པོ་དེ་ཐེག་ཆེན་གྱི་མདོ་རེད་མ་རེད་ཟེར་བ། ཐེག་ཆེན་མདོ་ཡིན་ན་ཁོ་གཉིས་ད་མི་མཐུན་པ་ཡིན་པ་ད་འགྲོ་དང་། ད་དེ་ནི་ཐེག་ཆེན་གཟུགས་ཅན་ལ་སོགས་པའི་འཁོར་ལོ་དང་པོ་དེ་ཐེག་ཆེན་མདོ་ཡིན་པ་དེ་ག་ཟེར་ན་གཟུགས་ཅན་ལ་སོགས་པའི་འཁོར་ལོ་བར་པ་དེ་ནི་ཐེག་ཆེན་མདོ་རེད་བ། ཡིན་པ་ཡིན་ན་ཁོའི་ཆེད་དུ་བརྗོད་པའི་གདུལ་བྱ་གཉིས་པོ་དེ་ནི་ཐེག་ཆེན་པ་ཡིན་ཙང་ཨ་ནི་གཟུགས་ཅན་ལ་སོགས་པའི་འཁོར་ལོ་བར་ཐ་གསུམ་པོ་དེ་ག་ཟེར་ན་གང་ཟག་རྒྱུད་གཅིག་རེད་ལ། གང་ཟག་རྒྱུད་གཅིག་གི་དབང་དུ་བྱས་པ་ཡིན་ན་ཨ་ནི་གཟུགས་ཅན་ལ་སོགས་པའི་འཁོར་ལོ་དང་པོ་དེ་ཡང་ཨ་ནི་ཐེག་ཆེན་རང་གི་ཐེག་ཆེན་པ་ལ་སོགས་པ་ཐེག་ཆེན་པ་ཡིན་ན་ཨ་ནི་མདོ་དེ་གི་ནི་ག་རེ་ཟེར་ན་ཐེག་ཆེན་མདོ་ཆགས་ཀྱི་མ་རེད། དེ་ལ་ག་རེ་ཟེར་ན་གཟུགས་ཅན་ལ་སོགས་པའི་འཁོར་ལོ་དང་པོ་དེ་ལ་ཐེག་དམན་ཡོད་པ་ཅིག་གསུངས་འདུག་ག་རེ་ཟེར་ན་དྲང་ངེས་འབུམ་ཕྲག་དེ་ཚོ་ཡང་ནི་ཡང་གསལ་བཤད་ཞིག་གནང་རོགས་གྱིས། ད་ག་རང་ཨ་ནི་པཎ་ཆེན་གྱི་གདམས་ཡོད་རེད་བ། གཟུགས་ཅན་ལ་སོགས་པའི་འཁོར་ལོ་དང་པོ་དེ་ལ་ཐེག་ཆེན་གྱི་མདོ་ཡིན་པའི་རྒྱུ་མཚན་ལ། གཟུགས་ཅན་ལ་སོགས་པའི་འཁོར་ལོ་བར་པ་དང་ཐ་མ་གཉིས་པོ་དེ་རེད་བ། དེ་གི་ཆེད་དུ་བྱས་པའི་གདུལ་བྱ་དེ་ལ་ཐེག་ཆེན་ཡོད་པ་གང་ཞིག་དེ་ནི་རྒྱུད་གཅིག་མིན་ཟེར་གྱི་རེད་བ། དེ་ངས་ཁ་ཐུག་བལྟས་པ་ཡིན་ན་ཆོ་ལོ་ཞེ་པོ་འདྲ་ཡོད་རེད་དྲན་གྱི། ཁོ་རྒྱུད་གཅིག་ཡིན་ན་ཡིན་གཅིག་མིན་གཅིག་ཐེག་ཆེན་ཡིན་དགོས་ཡ་ཡོད་མ་རེད་བ། དེ་ཡིན་ནི་ངས་ག་རེ་ལབ་ཡོད་རེད་ཟེར་ན། ཁྱེད་རྩོམ་ཤོག་འདི་ཞིག་ཞིབ་ཚགས་པོ་ཅིག་བལྟས་མེད་ཡོད་ས་རེད། དཔེར་ན་བཀའ་དང་པོ་བདེན་བཞི་ཐལ་འགྱུར་ལུགས་ཀྱི་རྒྱ་བསྐྱེད་པ་ཡིན་ན་ཟེར་གྱི། བཀའ་དང་པོ་བདེན་བཞི་ཆེན་པོ་གི་ཆེད་དུ་བཀའ་དང་པོ་བདེན་བཞི་ཆེན་པོ་དེ་ལ་ད་དྲང་ངེས་ཀྱི་ཆ་གཉིས་ཡོད་རེད་ནང་གསེས་ལ་རེད་བ། ད་ངེས་དོན་གྱི་ཆ་དེའི་ཆེད་དུ་བྱས་པའི་གདུལ་བྱ་དེ་ལ་དབུ་མ་ཐལ་འགྱུར་བ་ཡོད་རེད། དབང་པོ་རྣོན་པོ། དབུ་མ་པའི་སྒོ་དབང་པོ་རྣོན་པོ་དེ་འདྲ་ཡོད་རེད། དེ་འདྲའི་གི་དབང་པོ་རྣོན་པོ་དེ་བཀའ་དང་པོ་བདེན་བཞི་ཆེན་པོ་ལ་ཐོས་བསམ་གྱི་སྟེང་ནས་དང་པོ་ཐེག་པ་དམན་པའི་རྒྱུད་སྨིན་པ་རེད་བཤད་རེད་བ། ཐེག་པ་དམན་པའི་རྒྱུད་སྨིན་པ་རེད་བཤད། རྒྱུད་སྨིན་ནས། ཨ་ནི་ཤེར་ཕྱིན་གྱི་མདོ་ལ་ཡང་གདུལ་བྱ་ཕ་རོལ་གྱི་ཚུལ་གྱིས་ཐོས་བསམ་གྱི་རྒྱུད་ནས་ཨ་ནི་ད་གིན་གྱི་ཨ་ནི་རྣམ་ཐར་སྒོ་གསུམ་གྱི་ལམ་ལ་བརྟེན་ནས་སྲིད་པ་ལས་གྲོལ་བ་ཞིག་ཡོད་རེད། རེད་བ། དེ་འདྲའི་ཡོང་བ་ཡིན་སོང་ཙང་དེ་གང་ཡོང་བ་རེད། ཁོ་གང་ཟག་རྒྱུད་གཅིག་ཡིན་ན་ཡང་ཐེག་ཆེན་གྱི་ཆ་ཚང་ཐེག་ཆེན་ཡིན་དགོས་ཀྱི་མ་རེད། ཐེག་དམན་གྱི་གང་ཟག་ཅིག་ཡང་རིམ་པ་བྱས་ཏེ་ཁྲིད་ཚུལ་དེ་ཤེས་དགོས་པ། དེ་འདྲ་ཡིན་ཙང་དེ་ནང་ཀ་རེད་བ། ངས་དེ་བྱས་ན་དེ་རྒྱུད་གཅིག་ཡིན་པའི་རྒྱུ་མཚན་གྱིས་ཐེག་ཆེན་དགོས་པ་སྒྲུབ་བྱ་ན་རེད་བ། གང་ཡིན་ཟེར་ན་དང་པོ་རྒྱུད་སྨིན་པ་བྱས་ཟེར་རྒྱུད་སྨིན་རྒྱུ་དེ་ཐེག་པ་དམན་པའི་གི་རྒྱུད་སྨིན་པ་བྱེད་དགོས་ཀྱི་ཡོད་རེད་བ། གཅིག་ནི་ག་འདྲ་རེད་ཟེར་ལབ་པ་ཡིན་ན། ཨེ་ནས། གལ་སྲིད་ཤེར་ཕྱིན་གྱི་དཔེར་ན་ཐེག་པ་དམན་པའི་གང་ཟག་ཅིག་གིས་ཤེར་ཕྱིན་གྱི་མདོ་ལས་གདུལ་བྱ་ཕ་རོལ་ཚུལ་གྱིས་ཐོས་བསམ་གྱི་འཇུག་པ་ཡོད་མ་རེད་ལབ་པ་ཡིན་ན། རྗེ་རིན་པོ་ཆེ་ལེགས་བཤད་སྙིང་པོ་གི་ནང་ལ་ཡང་རིམ་པ་དང་པོ་གཉིས་པོ་དེ་ཐེག་དམན་དུ་ཁྲིད་པ་ཡིན་ཟེར་ནས་གསལ་པོ་གསུངས་ཡོད་རེད་བ། རེད། ཨ་ནི་དེ་གི་ད་ག་རང་ནང་ལ་སླེབས་འདུག་བ་ཟེར་གྱི་རེད་བ་དེ། ཨ་ནི་ད་དགོངས་འགྲེལ་ལ་སོགས་པའི་ནི་ད་འཁོར་ལོ་བ་དེ་ལ་ཅིག་ཞུ་བས་ན་ལ་དགོངས་འགྲེལ་ལ་སོགས་པའི་འཁོར་ལོ་དང་པོ་ཡིན་ན་ད་ང་ཚོས་ཐེག་དམན་མདོ་ཡིན་པས་ཁྱབ་སོང་བ་ལ་རང་གི་ཆེད་དུ་བྱས་གདུལ་བྱ་དེ་ཡང་ཐེག་དམན་པ་ལ། ད་དེ་ཡིན་ཙང་དགོངས་འགྲེལ་ལ་སོགས་པའི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་ལ་ཨ་ནི་འདུ་བྱེད་འདུ་བྱེད་མི་རྟག་པ་ཟག་བཅས་འདུ་བྱེད་ཆོས་འདུ་བྱེད་སྟོང་ཞིང་བདག་མེད་པ་དེ་རང་གི་ཆེད་དུ་བྱས་ཐེག་དམན་པ་ལ་གསུངས་པ་ཡིན་ཙང་ད་དེ་ཆེད་དུ་བྱས་ཀྱི་ད་བྱེ་བྲག་སྨྲ་བ་ནང་བཞིན་ད་ལེགས་པར་འགོག་པ་དང་བཟང་པོ་འགོག་པ་ལ་སོགས་པ་དེ་ཚོས་ཀྱིས་ནི་སྟོང་ཞིང་བདག་མེད་པ་ཟེར་ཅིག་ཁས་ལེན་གྱི་རེད་པས། དེ་ཡིན་པ་ཡིན་ན་ང་ཚོ་ནམ་རྒྱུན་ཆོས་ལུགས་པའི་བདག་ཁས་ལེན་གྱི་རེད། ནི་གསུངས་པ་ལ་དེ་ཚོ་ཡང་ག་ནས་འགྲོ་ཞིག་ཁས་ལེན་གྱི་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་ད་གྲུབ་མཐའ་འོག་མའི་གཞལ་བྱ་བྱས་པ་ནི་དེའི་ཆེད་དུ་བྱས་གདུལ་བྱ་དེ་ལ་ཐེག་དམན་ཡིན་དགོས་པ་མ་ཟད་དེ་ལ་ཡང་ཨ་ནི་གཞན་དོན་ནི་མོ་གོ་རིང་གི་རེད་ཟེར་གི། ད་སྤྱིར་བཏང་ཡང་ཐེག་ཆེན་ཐེག་པ་ཆེ་ཆུང་གི་མདོ་ཡི་ངོས་འཛིན་བྱེད་སྟངས་དེ་ལ་ཡང་སྐད་ཆ་སྤྱིར་བཏང་མི་འདྲ་བ་ཡོད་རེད་དེ། ང་ཚོས་བྱས་པ་ཡིན་ན་ཨ་ནི་མ་གི་གི་བརྗོད་བྱ་ལམ་གྱི་ཐེག་པ་ལ་བཞག་ནས་ཨ་ནི་དེའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་གི་ཁྱད་པར་ཤེས་ཀྱི་ཡོད་རེད། ད་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་ཆེད་དུ་བྱས་པའི་གདུལ་བྱ་བྱས་པའི་བྱེ་བྲག་སྨྲ་བ་གནས་མ་བུ་པ་ལ་སོགས་པ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ཡང་དེའི་གི་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཁས་བླངས་པ་ལ་འགལ་ཡོད་མ་རེད། ག་རེ་རེད་ཟེར་ན་ང་ཚོས་ནམ་རྒྱུན་གསུང་སྟངས་བྱས་པ་ཡིན་ན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཡི་ནང་ཚན་དུ་གྱུར་པའི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ཨ་ནི་རྟག་ཆད་རང་དབང་ཅན་གྱི་སྟོང་ཉིད་བདག་མེད་ལ་བཞག་གི་ཡོད་པ་ཡིན་ཙང་དེ་ནང་པ་སངས་རྒྱས་པའི་ཆ་ཚང་གིས་ཁས་བླངས་པ་རེད་ཟེར། དེ་ཐ་མ་དེ་ཡིན་ན་འཕྲིན་ལས་དེའི་སྐོར་ཅིག་བྲིས་འདུག་ད་དེ་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་ཐ་མ་དེ་ལ་ཨ་ནི་ད་སྐུ་གསུམ་བྱས། སྐུ་གསུམ་བྱས། ཨ་ནི་ག་རེ་ཟེར་ན་འཕྲིན་ལས་གསུམ་བྱས། ཨ་ནི་གསང་བ་གསུམ་ནས་གསུམ་རེད་བ། དེ་ནི་གསུམ་དེ་གི་ད་དཔེ་མི་འདྲ་བ་དགུ་བཞག་ཡོད་པ། དཔེ་དགུ་བཞག་ཡོད་དུས་ག་ལ་ཨ་ནི་དཔེར་ན་ཨ་ནི་སྐུའི་ངོ་བོ་གསུམ་བཞག་ཡོད་དུས་ག་ལ་ཨ་ནི་སྐུ་དེ་ནི་བརྒྱ་བྱིན་ལྟ་བུ་དང་རོ། སྐུའི་གསང་བ་བཞག་ཡོད་དུས་ག་ལ་ཨ་ནི་སྐུའི་གསང་བ་དེ་ཡང་ནམ་མཁའ་ལྟར་བཞག་ཡོད་པ། སྤྱིར་བཏང་དེ་དགུ་དེ་ནི་ངོ་བོ་གཅིག་དང་དེ་ག་ནས་རེད་ཟེར་གཅིག་རོ། ཨ་ནི་སྐུའི་གསང་བ་དང་གསུང་གི་གསང་བ་ཐུགས་ཀྱི་གསང་བ་གསུམ་དེ་མཚན་གཞི་འདྲ་བོ་ཞིག་རེ་རེ་བཞག་ན་ག་ནས་འགྲོ་ཞིག་ཡོད་རེད། ད་ལྟ་འདིའི་སྐབས་སུ་སྤྱིར་བཏང་ཨ་ནི་དཔེ་མི་འདྲ་བ་དགུ་ཡི་སྒོ་ནས་ཨ་ནི་ད་སྐུ་གསུང་ཐུགས་གསུམ་གྱི་འཕྲིན་ལས་དང་སྐུ་གསུང་ཐུགས་གསུམ་གྱི་གསང་བ་ལ་སོགས་པ་དེ་འདྲའི་དབྱེ་བ་ཅིག་ཕྱེ་ཡོང་གི་འདུག་བ། དེ་སྤྱིར་བཏང་ད་ཁོ་ལྡོག་པའི་ཆ་ནས་སྤྱིར་བཏང་མ་གཏོགས་ངོ་བོའི་ཆ་ནས་འགལ་བ་ཡོད་པའི་གི་མི་འདུག་དྲན་གྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲིན་ལས་ག་འདྲ་བྱས་པ་ཡིན་ན་ཡང་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་གསང་བ་ནང་ལ་མ་འདུས་པ་ཅིག་ཡོད་མ་རེད་ད། མདོ་སྡེ་པ་ཡིན་ན་རེད་བ། དེ་འདྲའི་ཡིན་ནའི་སངས་རྒྱས་ཀྱི་ཨ་ནི་མཛད་པ་ཐམས་ཅད་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་གསང་བ་ནང་ལ་འདུས་ཡོད་ཙང་དེ་འགལ་བ་ཚིག་གི་ཡོད་མ་རེད་ཟེར་བ། འོ་དེ་འདྲ་བྱས། རྒན་ལ་དྲི་བ་ཅིག་ཕུལ་ཆོག་ཅིག་ད་ལྟ་རྒན་ད་ལྟ་འདི་རྩོམ་ཤོག་འདི་ལ་མ་ཅིག་གང་ཟག་ཅིག་ཀློག་ཀློག་ཡིན་ར། དེ་དེ་ནང་ལ་མ་ལྟ་ཡི་སྐབས་སུ་ལ་ད་ལྟ་རྗེ་བླ་མའི་གི་འགྲེལ་བ་ག་རེ་ཟེར། ད་རྗེ་བླ་ཁོ་རང་ག་རེ་རེད་ཟེར། མདོ་ག་རེ་དགོངས་པ་བཀྲལ་རེད་ཟེར། གཙོ་བོ་དེ་ད་ལྟ་ང་ཚོ་འཁོར་ལོ་ཐ་མ་ལ་སྐོར་བ་ད་རིམ་པ་གསུམ་པའི་གི་མཐའ་མའི་གི་ད་མདོ་དེ་གཟུགས་ཅན་ནས་གསུངས་པ་དང་ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཐམས་ཅད་བཀླགས་སོང་བ་ཡང་དེ་དགོངས་པ་བཀྲལ་གི་རེད་ཟེར་ནས་དེ་འདྲའི་ཅིག་བཀྲལ་བཞག་ཡོད་རེད་བ། ད་དེ་འདྲའི་ཡིན་པ་ཡིན་ན་མཁས་གྲུབ་རིན་པོ་ཆེ་གི་ད་ལྟ་རྒྱུད་སྡེ་ཕྱི་ནང་ནང་ལ་ག་རེ་རེད་ཟེར་ན་རང་ལུགས་ནང་ག་རེ་རེད་ཟེར་ན་ད་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བཞག་ནས་དེའི་ཕྱོགས་མཐུན་གྱི་མདོ་དེ་ལ་མདོ་ལྔ་ཐམ་པ་ཅིག་གྲངས་ཀ་འཇོག་བྱས། ད་གཟུགས་ཅན་ནས་ག་རེ་ཟེར་གཟུགས་ཅན་རྒྱལ་པོ་ཞིག་མི་འདུག་འོ་ད་ཕྱི་མདོ་ལྔ་ཐམ་པ་གྲངས་ཀ་འཇོག་ནས་དེའི་དགོངས་པ་འགྲེལ་བ་ཡིན་ཟེར། རོ། ད་ལྟ་དེ་ནི་རྒན་གྱི་འདི་རྩོམ་ཤོག་བྲིས་ཡ་དེ་ནི་ཅིག་འགལ་འགྲོ་འདུག་རོ། ད་གཉིས་པ་དེ་རོ། དེ་ནི་རྒན་གྱི་ད་ལྟ་ད་ཚེ་ཕྱི་དང་དྲི་བ་གོང་མ་དེ་ལ་བལྟས་ཏེ་འགྲོ་སོང་ད། འཕྲིན་ལས་སྐོར་ལ་ཅིག་བྲིས་པ་ཙམ་ལ་འདི་ལས་འཕྲིན་ལས་32་ཤེས་ཀྱི་རེད། དེ་ཤེས་ཡ་དེ་རྒན་གྱི་རྒྱུ་མཚན་ག་རེ་དྲངས་བཞག་ལབ་པ་ཡིན་ན་བྱ་བའི་ཡོན་ཏན་དེ་ལ་32་ཡོད་པ་སོང་ཙང་འཕྲིན་ལས་32་བཞག་གི་ཡིན་ཟེར་རྒྱུ་མཚན་དེ་ཆགས་སོང་འདུག་སུ་དྲངས་ད། ད་དེ་འདྲའི་གལ་སྲིད་དེ་འདྲའི་ཡིན་པ་ཡིན་ན་གཏེར་ཆེན་མངོན་རྟོགས་རྒྱན་གྱི་སྐབས་སུ་ལ་འཕྲིན་ལས་དེ་ལ་དཔེར་ན་ཉེར་བདུན་མ་གཏོགས་བཞག་ཡོད་མ་རེད། དེའི་སྐབས་སུ་ལ་ཡང་ན་29་བཞག་དགོས་ཀྱི་འདུག་ག་རེ་རེད་ཟེར་གྱི་ཡིན་ན་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ད་ག་རེ་ཟེར་ན་རྣམ་པ་ལབ་དགོས་རེད་བ། དེ་ལ་ག་རེ་ཟེར་ན་39་ཐམ་པ་བཞག་དགོས་འདུག་བ་ཟེར། བྱས་ཙང་འོ་ག་རེ་ཟེར་ན་དེའི་སྐབས་སུ་ལ་ཡང་39་འདྲ་བོ་བཞག་དགོས་ངེས་འདྲ་བོ་ཆགས་ཀྱི་འདུག་ཟེར། དེ་གཉིས་ག་འདྲ་འདྲ་བོ་ཡིན་དགོས་ལ་བཞག་པ་ཡིན་ན་ཟེར། ལགས་སོ། ངས་ཁྱོད་རང་གི་བློ་ངོ་ལ་ནམ་མཁའ་ཅིག་ཤེས་ས་མ་གཏོགས་ངས་ནམ་མཁའ་ཟེར་གྱི་ཚོར་མ་སོང་རེད་བ། ད་ལྟ་དེ། རྒྱུད་སྡེ་ཕྱི་ནང་གི་ནང་ལ་ཡང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པའི་མདོ་ཁ་ཤས་ཅིག་དྲངས་ནས་དེ་འཁོར་ལོ་བར་པའི་དོན་དུ་རེད་ཟེར་ནས་ངས་ནི་དེ་གསུངས་དགོས་ས་རེད་བ། དེ་ཨ་ནི་གཙོ་བོ་དེ་དགོངས་འགྲེལ་ལས་གསུངས་པའི་གི་འཁོར་ལོ་བར་པའི་གི་དབང་དུ་བྱས་པ་རེད། དབང་དུ་གཟུགས་ཅན་ནས་གསུངས་པའི་འཁོར་ལོ་བར་པ་གསུང་གི་ཡོད་མ་རེད། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པའི་མདོ་དེ་ཚོ་ཨ་ནི་གཟུགས་ཅན་ནས་གསུངས་པའི་འཁོར་ལོ་ཐ་མའི་མཚན་གཞི་ཡིན་པ་ལ་ཅི་ཟེར་བསམ་ན་ཡང་ཨ་ནི་མི་འཐད་པ་ཡོད་མ་རེད། དེ་གཅིག་པ་རེད། དེ་གཅིག་གཅིག་རེད་བ། ད་གཉིས་པ་དེ་ལ་འཕྲིན་ལས་ཀུན་ཏུ་རྒྱུད་ལ་ནི་རྩ་འགྲེལ་པའི་སྐབས་སུ་འཕྲིན་ལས་32་ཞེས་པ་དེ་སྒྲ་ཡིན་ཏེ་32་ཀྱི་བདག་རྐྱེན་བྱས་པ་ལ་བརྟེན་ནས་དེ་ཙམ་གྱི་ཆ་ནས་བྱ་བ་རེད་ཟེར་དེ་རེད་བ། ད་མངོན་རྟོགས་རྒྱན་གྱི་ནང་ལ་འཕྲིན་ལས་ཉེར་བདུན་ཞེས་པ་དེ་བདག་རྐྱེན་གྱི་ཆ་ནས་བྱ་བ་མ་རེད། དེ་ག་རེ་རེད་ཟེར་ན་གདུལ་བྱ་ལམ་ལ་ངེས་ཚུལ་གྱི་ཆ་ནས་ངེས་བྱ་ལམ་ལ་མི་འདྲ་བའི་དབང་གིས་དབྱེ་བ་ཕྱེ་བ་ཡིན་ཙང་དེ་དབྱེ་བ་ཕྱེ་སྟངས་དེ་ག་རེ་རེད་དེ་ཧ་གོ་དགོས་ཡོད་རེད། འདི་དྲི་བ་དང་པོ་དེ་ག་རེ་རེད་ཟེར་གྱི་ཡིན་ན། གཟུགས་ཅན་ནས་བཤད་པའི་གི་རིམ་པ། དགོངས་འགྲེལ་ནས་བཤད་པའི་འཁོར་ལོ་བར་པའི་གི་དེ་དོན་བཞག་ནས་དེའི་དབང་དུ་བྱས་པ་རེད་མ་གཏོགས་ད་ལྟ་འདི་རིམ་པ་གསུམ་པའི་གི་མདོ་ཡི་གི་དེ་སྐད་ཆ་མ་རེད་ཟེར་འདི་ཅིག་བྲིས་འདུག་ད་དེ་ཡིན་ན་རྒན་ཁྱོད་རང་རྩོམ་ཤོག་དེ་ནང་ལ་ག་རེ་འདུག་ཟེར་གྱི་སོང་། དགོངས་འགྲེལ་ནས་བཤད་པའི་འཁོར་ལོ་རིམ་པ་གསུམ་ཡི་ནང་ནས་དང་པོ་གཉིས་དེ། དང་པོ་གཉིས་དེ་དང་གཟུགས་ཅན་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་དང་པོ་གཉིས་དེ་ལ་མཚན་གཞི་མི་མཐུན་པ་ཡོད་མ་རེད་ཟེར་རྒན་གསུང་གི་ད་ལྟ་ལ་གསུངས་སོང་ལ་རྩོམ་ཤོག་ནང་ལ་དེ་འདྲ་བྲིས་འདུག་ད་དེང་གི་བདེ་སྟོང་དེ་ལ་ད་ལྟ་བགྲང་བ་དེ་གཉིས་ཆ་གཅིག་པ་རེད་འདུག་ཟེར་ངས་དེ་ན་གཅིག་པ་ཡིན་ཙང་དེ་དགོངས་འགྲེལ་ཕྱོགས་མཐུན་གྱི་མདོ་ཟེར་ནས་གསལ་པོ་བགྲངས་འདུག་ཟེར། ཚིག་དེ་ལ་ཉེས་པ་བརྗོད་པ་རེད་བ། ཕལ་ཆེར་མི་འཐད་པ་མེད་ཀྱང་ཟེར་རྒྱུ་རེད། འོ་ད་དེའི་ཐོག་ནས་ད་ལྟ་དེ་བཞིན་གཤེགས་པའི་ཤེས་པའི་ག་ཟེར་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་དེ་ཚོ་ཕར་དཔྱད་དགོས་པ་རེད། ད་ལྟ་ད་དྲི་བ་ག་རེ་ཞུ་བ་ནི་ད་ལྟ་དེ་རེད་བ། ད་ལྟ་རྒན་གྱི་དེ་གསུང་ཆོག་མ་བཏང་བ་དེ་གང་ལ་ཨ་ནི་ད་རྗེ་བླ་མ་དེ་ཉིད་ཨ་ནི་རྗེ་བདག་ཉིད་ཆེན་པོ་སེམས་ཙམ་དུ་བཀྲལ་བྱས་ཡོད་རེད་ཟེར་དུས་ཆེད་མངགས་གང་ནས་གང་འདུག་ར། ད་སེམས་ཙམ་དུ་སོང་བའི་འཁྲུལ་གཞི་གསུམ་ནི་འཁྲུལ་གཞི་གསུམ་གྱི་བཟོ་ཞིག་འདུག་འཁྲུལ་གཞི་གསུམ། དེ་དུས་འདི་ག་ལ་ད་ད་ལྟ་རྒན་ནི་སེམས་ཙམ་དང་བྲལ་བ་དེ་དང་འཁྲུལ་གཞི་མཉམ་པོ་སོང་བ་དེ་ག་ན་རྗེ་བདག་ཉིད་ཆེན་པོ་ལ་འཁྲུལ་གཞི་གསུམ་གྱི་བཟོ་གི་ཡོད་རེད་ཡོད་མ་རེད་ཟེར་ན་རེད་བ། ད་ད་ལྟ་གི་རྒན་གྱིས་ན་ད་སོང་བ་ཅིག་ད་ནི་རོགས་པ་ཅིག་གིས་ཨ་ནི་ག་ལ་མཁས་གྲུབ་རྗེ་ལ་ཡ་ཨེ་ཙམ་ལྷ་ཞིག་བཟོས་སོང་སོང་ང་། ད་དེ་འདྲ་ཅིག་ན་ང་ཚོ་ཇོ་ལ་ག་ལ་ཆེན་འདུག་ན་དེ་རེད་བ། ད་སེམས་ཙམ་དུ་བཀྲལ་བཞག་ཡོད་པ་ཡིན་ན་ད་ལྟ་གི་རྗེ་བླ་མའི་ནང་ལ་རང་བཞིན་གྱིས་ནི་མ་གྲུབ་དང་། ཁྱད་པར་བློ་བ་ནི་ཕྱིར། རྒན་སེང་གེ། དེ་རེད། ད་གལ་སྲིད་བཀྲལ་བ་ཡིན་ན། རང་བཞིན་གྱིས་ནི་མ་གྲུབ་དང་། ཁྱབ་པ་ལོག་པ་ཉིད་ཕྱིར་ཟེར་བ། ཉོན་མོངས་ཤེས་བྱ་སྒྲིབ་པ་སྤྲིན་དང་འདྲ་བར་འཇོམས་པས་གསུངས་ཡོད་རེད་བ། སེམས་དོན་ག་རེ་བཀྲལ་ཡོད་རེད། དེ་རིང་ག་རེ་བཀྲལ་ཡོད་རེད། སོགས་ཀྱི་གསུངས་དང་། ད་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་སྐབས་སུ། ཨ་ནི་རྗེ་བླ་མའི་རྩ་འགྲེལ་སེམས་ཙམ་པའི་ཚུལ་དུ་བཀྲལ་བ་དེ་ད་ལྟ་ངས་གྲུ་བཞི་ལྔ་ཡིན་གྱི་སྐད་མ། ད་དེ་ནང་ལ་སྐད་ཅིག་མ་བཞག་པ་གཅིག་ད་ངས་གསལ་བཤད་ཀྱི་ཚུལ་དུ་བཤད་ཡོད་པ། ལགས་སོ་ལགས་སོ། འཁྲུལ་གཞི་གསུམ་དེ་རྗེ་རིན་པོ་ཆེ་ལ་བཞག་ན་བཞག་ཆོག་གི་རེད། དེ་ནས་དེ་རྗེ་རིན་པོ་ཆེ་གཅིག་པོ་ལ་བཞག་དགོས་ཡ་ཡོད་མ་རེད། ད་བཞག་ཆོག་པ་དེ་དཔེར་ན་ག་འདྲ་རེད་ཟེར་ན། ངས་ལེགས་བཤད་གསེར་ཕྲེང་ནང་འདི་འཁྲུལ་གཞི་གཅིག་དེ་གཙོ་ཆེ་ནས་བཀོད་ཡོད་རེད་བ། ག་རེ་རེད་ཟེར་ན། ཡོད་ངེས་ཀྱི་མདོ་དེ་ངེས་བདེན་ཡིན་པ་དང་། ཕྱོགས་མཐུན་གྲངས་ལྡན་ཡིན་པ་འདོད་མཁན་དེ་ཨ་ནི་འཕགས་པ་ཐོགས་མེད་ལ་ངོས་འཛིན་བྱས་ཡོད་རེད། ལེགས་བཤད་གསེར་ཕྲེང་ནང་རེད་བ། ང་ཚོ་ཡོད་ངེས་ཀྱི་མདོ་དེ་ཕྱོགས་མཐུན་ཟེར་ནས་ཁོ་གཉིས་པོའི་ཤེས་བྱ་བརྩི་ཡོད་མདོ་ཆགས་རེད་བ། དེའི་སྐབས་སུ་ཡོད་ངེས་ཀྱི་མདོ་དེ་ཨ་ནི་ག་རེ་ཟེར། ངེས་བདེན་ཡིན་པ། ཕྱོགས་མཐུན་གྲངས་ལྡན་ཡིན་པ་འདོད་མཁན་ཡང་ཨ་ནི་འཕགས་པ་ཐོགས་མེད་ཡིན་ཟེར་ནས་རྒྱ་ནག་ལ་ཁོ་ཐུག་ནས་གསུངས་ཡོད་པ་ཡིན་ཙང་། དེ་རྗེ་རིན་པོ་ཆེ་ཁོ་དེ་འདི་ལ་བཞག་ནས་བཞག་ཆོག་གི་རེད། དེ་འགལ་མི་འདུག་ཟེར། ཅེ་ན་མ་གྲུབ་དང་ཟེར་དེ་ཨ་ནི་སེམས་ཙམ་པ་ཁོ་རང་གིས་འདོད་པའི་གི་དགག་བྱ་དེ་ལ་བྱ་ཡ་རེད་བ། ལགས་སོ། ཡོད་ཡོད། ལེགས་བཤད་གསེར་ཕྲེང་ནང་ངས་ཁྱོད་དེ་ཞིབ་ཚགས་པོ་བལྟ་མ་དང་། གཙོ་ཤོས་དེ་ནི་གྲུ་བཞི་གཅིག་ག་རེ་བཀོད་ཡོད་ཟེར་ན། དཔེར་ན། ཐ་སྙད་ལྟར་ནི་རྣམ་པར་སྤངས་ཟེར་གྱི་རེད་བ། རྗེ་བླ་མའི་ཚིག་རེད། ཐ་སྙད་ལྟར་ནི་རྣམ་པར་སྤངས་ཟེར་ཡ་དེ་རྗེ་བླ་མའི་གི་འགྲེལ་པ་90%གི་ནང་ལ་ཡ། ཨ་ནི་རྟག་ཆད་ཀྱི་སྒྲོ་འདོགས་ཀྱི་ཐ་སྙད་དང་བྲལ་བ་ལ་བཞག་པ་རེད་བ། ཡིན་ནའི་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ནང་ག་རེ་བཞག་ཡོད། གཟུང་འཛིན་གཉིས་སུ་མེད་པ་ཟེར་གྱི་རེད་བ། དེའི་ཐོག་ནས་ད་ག་རང་རྗེ་བླ་མའི་གི་ཨ་ནི་གཟུང་འཛིན་གཉིས་སྟོང་གཏན་ལ་འབེབས་ཀྱི་ཡོད་པ། ཕྱོགས་མཐུན་གཏན་དུ་གྲུབ་པ་བཀག་གི་ཡོད་པ། འོ་དེ་འགྲོ་བ་ཡིན་ཙང་ཙང་ཨ་ནི་ད་ག་རང་དེའི་དགག་བྱ་རང་བཞིན་ཟེར་ཡ་དེ་ཡང་གཉིས་སྟོང་ལྟ་བུ་ལ་བཞག་ན་ག་ས་གཟུང་འཛིན་གཉིས་སྣང་ལ་བཞག་ན་འགྲིག་ཡོད་རེད། རིམ་པ་གསུམ་གྱི་རྣམ་གཞག་འདི་བཤད་ཡོང་དུས། ཨ་ནི་གཟུགས་ཅན་ནས་བཤད་པའི་རིམ་པ་དང་པོའི་མདོ་ཡི་ཆེད་དུ་བྱས་པའི་གདུལ་བྱ་དེ་ལ། ཨ་ནི་ག་རེ་ཟེར་ན། གཟུགས་ཅན་ནས་བཤད་པའི་རིམ་པ་དང་པོ་དང་གཉིས་པ་དང་གསུམ་པ་དེ་གདུལ་བྱ་རྒྱུད་གཅིག་པའི་དབང་དུ་བྱས་རེད། དེ་ཡིན་ཙང་གཟུགས་ཅན་ནས་བཤད་པའི་རིམ་པ་དང་པོའི་མདོ་དེ་ལ་ཨ་ནི་ཐེག་ཆེན་གྱི་མདོ་ཡིན་པ་རེད་ཟེར། འདི་གའི་ཁྱབ་ལོག་འདྲ་གསུངས་སོང་། ད་ངས་བྱས་ན་ཁྱེད་རང་གཉིས་ཕལ་ཆེར་ཁྱབ་ལོག་འདྲ་ཡིན་ས་རེད་འགྲོ་གི་འདུག་ཡང་ན་ངས་ད་ལྟ་དེ་གོ་བ་དེ་ཕལ་ཆེར་རག་ཡོད་ས་མ་རེད་དྲན་སོང་། ག་རེ་ཟེར་ན། ད་ལྟ་འདི་ག་རེ་ཟེར་ན། གཟུགས་ཅན་ནས་བཤད་པའི་རིམ་པ་གསུམ་པོའི་གི་མདོ་དེ་གི་གདུལ་བྱ་དེ་དང་གཙོ་བོའི་གདུལ་བྱ་ཆེད་དུ་བྱས་པའི་གདུལ་བྱ་དེ་ཁྱད་པར་ཆེ་བ་རེད་དྲན་གོ། ག་རེ་ཟེར་ན། གཟུགས་ཅན་ནས་བཤད་པའི་རིམ་པ་དང་པོའི་གདུལ་བྱ་དེ་ལ་ཐེག་དམན་རིགས་ཅན་ཅིག་ཡོད་རེད། ཡིན་ན་ཆེད་དུ་བྱས་པའི་གདུལ་བྱ་དེ་ལ་ཐེག་དམན་རིགས་ཅན་ཅིག་ཡོད་མ་རེད་ཟེར། རོ། ད་ག་རེ་ཟེར་ན། རྣམ་བཤད་ཕར་ཁ་ཅིག་ཨ་ལེ་ངས་གསལ་པོ་ཆགས་ཤིག་ངས་གསལ་པོ་ཆགས་ཤིག་དྲི་བ་ཡར་དྲིས་ཤིག་ད་དང་པོ་དྲི་བ་མ་དྲིས་ངས་ལན་རྒྱག་ན་ཡང་ངས་དྲི་བ་དང་རོ། ག་རེ་ཟེར་ན། རྣམ་བཤད་ཀྱི་ནང་ལོགས་ལ། གདུལ་བྱ་ཐེག་པ་གསུམ་ལ་རིམ་གྱིས་ཞུགས་པ་དང་། ཐེག་པ་ཆེན་པོའི་རིགས་ངེས་པའི་ལམ་སྒྲུབ་པའི་རིམ་པ་བསྟན་པ་ཡིན་ཏེ། རིམ་པ་དེ་ཡང་གཙོ་བོའི་གདུལ་བྱའི་དབང་དུ་བྱས་པའི་ཕྱིར་གསུངས་པ། སོང་ཙང་གཙོ་བོ་ག་རེ་ཟེར་ན། གདུལ་བྱ་ཟེར་ཡ་དེ་ཆེད་དུ་བྱས་པའི་གདུལ་བྱ་དེ་གོ་དགོས་རེད། དྲི་བ་གཅིག་རེད་སོང་། གཉིས་པ་དེ་ལ་ངས་ག་རེ་བསམ་དགོས་རེད་ལབ་ན། ཐེག་དམན་གྱི་མདོ་ཡི་ཆེད་དུ་བྱས་པའི་གདུལ་བྱ་ཆགས་ཚར་བའི་རྗེས་ལ། འདི་ཐེག་ཆེན་གྱི་མདོ་ཡི་ཆེད་དུ་བྱས་པའི་གདུལ་བྱ་ལ་ཆགས་སྟངས་ཡོད་མ་རེད། པཎ་ཆེན་ལུགས་གཞིར་བཞག་བྱས་ན། ཐེག་ཆེན་གྱི་མདོ་ཡིན་ན་ཁོའི་ཆེད་དུ་བྱས་པའི་གདུལ་བྱ་དེ་ལ་དང་པོ་ཉིད་ཀྱི་ཐེག་ཆེན་རིགས་ངེས་ཡིན་པས་ཁྱབ་དགོས། འོ་དེའི་ཁྱད་པར་དེ་ཕྱེ་མ་ཤེས་ན་ཨ་ནི་པཎ་ཆེན་དེ་འདིར་ཁྱབ་ལོག་རེད་གཏོང་དགོས་རེད་དྲན་དགོས་ངེས་ཟེར་ན། ལགས་སོ་ལགས་སོ། ཨ་ཡ་ད་རྒན་ནི་ཐ་མ་དེ་ལ་སོང་ད། ཨ་ནི་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོ་དེ་གཟུགས་ཅན་ནས་གསུངས་པའི་འཁོར་ལོ་དང་པོའི་མཚན་ཉིད་ཁུངས་ཚད་ལྡན་བྱས་ནས་ཁས་ལེན་ཡོད་གསུངས་སོང་བ་རེད། ད་དེ་ནི་ཁུངས་ཚད་ལྡན་དེ་གི་གཙོ་ཤོས་དེ་ནང་ལ་ཤེས་འཇུག་དར་གྱི་ཁུངས་དྲངས་ཤིང་། ཨ་ནི་བྱས་ཙང་ད་ཕར་དྲངས་དེ་ལ་ཁས་ལེན་དགོས་རེད། མ་རེད། བརྩོན་འགྲུས་དར་གྱི་མཚན་ཉིད་རེད་འདུག་དེ་འཁོར་ལོ་གསུམ་གྱི་མཚན་གཞི་རེད་ཟེར་རེད་མ་གཏོགས་གཟུགས་ཅན་ནས་གསུངས་པའི་མཚན་གཞི་ཡོད་ད་དེ་མ་ཡིན་ན་པཎ་ཆེན་གྱིས་གཟུགས་ཅན་ནས་གསུངས་པའི་འཁོར་ལོ་གསུམ་གྱི་རིམ་པ་གསུམ་གྱི་རྣམ་གཞག་དེ་ལ་འཁོར་ལོ་གསུམ་གྱི་ཐ་སྙད་བྱས་པའི་ཤེས་བྱ་ལ་ཤེས་འཇུག་དར་གྱི་དྲངས་པ། དེ་རེད། ཐ་སྙད་བྱ་ཡ་གི་ཤེས་བྱ་བྱ་ཡ་དང་མཚན་གཞི་ངོས་འཛིན་ན་ཁག་ཁག་རེད། ད་ཤེས་འཇུག་དར་གྱི་ནང་ལ་གསལ་པོ་ཡོད། ཤེས་འཇུག་དར་གྱི་ནང་ལ་གསལ་པོ་ཡོད། མཚན་གཞི་ངོས་ཟིན་ཟེར་ན་འདྲ། ཨ་ནི་ཐ་སྙད་ངོས་འཛིན་ཟེར་ན་འདྲ། དེ་མ་གཏོགས་ཡོད་མ་རེད། དེ་མེད་པ་ཡིན་ཙང་དེ་གི་འཁོར་ལོ་གསུམ་གྱི་ཐ་སྙད་བྱ་ཡི་ཁོངས་སུ་འགྲོ་དགོས་ཡོད་ན། མཚན་གཞི་དེ་ཡང་ད་རང་ལ་ཁས་ལེན་དགོས་རེད་ཟེར་གྱི་རེད། ད་ཁྱེད་རང་ཁུངས་སྐྱེལ་འགྲོ་མི་འདུག་དེ་ནང་རེད། འཕྲིན་ལས་ཀྱི་སྐོར་དུ་དེ་ཟེར། རྩོམ་ཤོག་ནང་དེ་བྲིས་གནང་བ། ཕྱི་ལ་ང་ཚོ་སེམས་ཅན་འཕྲིན་ལས་རྒྱུན་མི་ཆད་པར་འཇུག་ཟེར་བ་ལ། ཇི་ལྟར་སངས་རྒྱས་ཀྱི་འཕྲིན་ལས་དང་། སེམས་ཅན་གྱི་ལས་ཀྱི་སྐལ་བ་ལ་ཇི་ལྟར་མཉམ་པ་དང་གསུངས་ཀྱི་འདུག་སངས་རྒྱས་ཀྱི་འཕྲིན་ལས་འདི་སེམས་ཅན་ཐམས་ཅད་ལ་འཇུག་གི་ཡོད་ན། རེད་བ། འདི་འཇུག་སྟངས་དེ་ག་འདྲས་ཟེར་སོ། གཅིག་བྱས། དེ་ནས་སངས་རྒྱས་ཀྱི་འཕྲིན་ལས་འདི་སེམས་ཅན་ལ་འཇུག་ཡོང་དུས་ཙམ་པ་རེད་བ། འཇུག་དུས་ཙམ་པ་ལ་ནི་སེམས་ཅན་རྒྱུད་ཀྱི་སྒྲིབ་པ་དེ་ཚོ་དག་ཡས་ཀྱི་ཐབས་བྱེད་ཀྱི་ཡོད་མ་རེད་སོ། གལ་སྲིད་སངས་རྒྱས་ཀྱི་འཕྲིན་ལས་དེ་སེམས་ཅན་ལ་འཇུག་དུས་ཙམ་པ་ལ། དེའི་ཨ་ནི་ག་རེ་ཟེར་དགོས་རེད། སྒྲིབ་པ་དག་ཡས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། རོགས་བྱས་པ་ཡིན་ན་སེམས་ཅན་སོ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 ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། འཁོར་བ་ལས་ཐར་ཡས་ལ་ཁོ་འབད་བརྩོན་བྱེད་པ་ལ་དགོས་པ་མི་འདུག་འབད་མེད་དུ་ཐལ་འགྲོ་བ། དེ་ཡིན་ཙང་སངས་རྒྱས་ཀྱི་འཕྲིན་ལས་དེ་སེམས་ཅན་ལ་འཇུག་སྟངས་བྱུང་བ། ལགས་སོ། ག་འདྲས་སེ་འཇུག་གི་ཡོད་རེད། ལགས་སོ་ལགས། ངས་ཅིག་བཤད་ཀྱི་རེད་བ། བཤད་སྟངས་དང་ང་ལ་དེ་ཅིག་གསལ་པོ་དེ་བཤད་ནས་ཡིན་ན་ཡང་། ད་སངས་རྒྱས་ཀྱི་འཕྲིན་ལས་དེ་དཔེར་ན་ང་ཚོ་འདི་ནང་བཞིན་རེད་དྲན་གྱི་རེད། ངས་ ཁྱབ་པ་དང་ཞེས་རེད་བ། ཁྱབ་པ་དེ་ས་གཞི་རང་ལ་དགོས་ཡོད་དེ། ཡང་ས་གཞི་ཁོ་རང་ལ་ལོག་རྟོག་བྱེད་མི་བྱེད་དེ་ཡང་ས་གཞི་ཁོ་རང་ལ་སྐད་ཆ་རག་ལས་ཀྱི་ཡོད་རེད་མ་གཏོགས་ཁྱབ་པ་གཅིག་པ་ལ་རག་ལས་ཀྱི་ཡོད་མ་རེད་དྲན་གྱི་འདུག་བ། ད་ཁྱབ་པ་དེ་དང་ས་གཞི་དེ་གཉིས་ཀྱི་ལོག་རྟོག་བྱེད་ཡ་དེ་མཐུན་རྐྱེན་ཚོགས་སོང་བ་ཡིན་ན་ས་གཞི་དེ་ལ་ལོག་རྟོག་སྐྱེ་བ་ནང་བཞིན་བྱས་ནས། སྤྱིར་བཏང་གི་ད་སངས་རྒྱས་ཀྱི་ཕྲིན་ལས་དེ་འདི་ལྟར་དུ་སེམས་ཅན་ཐམས་ཅད་ལ་འཇུག་གི་ཡོད་རེད་དེ། ཡིན་ན་ཡང་སེམས་ཅན་ཁོ་རང་གི་མིང་ནས་དེ་འཇུག་སྟངས་ལས་དཔེར་ན་སེམས་ཅན་ཁོ་རང་གི་སྟེང་ནས་ཡང་ད་དགེ་རྩ་སྐད་ཅིག་ཕྲ་མོ་གཅིག་མ་གཏོགས་མ་སྐྱེས་པ་ཡིན་ན་ཡང་ད་ག་རང་དགེ་རྩ་དེ་འདྲ་སྐྱེ་ཡ་དེ་ཡང་སངས་རྒྱས་ཀྱི་ཕྲིན་ལས་ཆགས་བསྡད་ཀྱི་ཡོད་རེད་ཟེར་བ། དེ་ཡིན་དུས་ན་སངས་རྒྱས་ཀྱི་ཕྲིན་ལས་སེམས་ཅན་ལ་འཇུག་པ་ཡིན་ན་སེམས་ཅན་མི་ལུས་དུ་གྲོལ་ཐབས་ཡོད་རེད་ཟེར་ན་དེ་མ་རེད། སེམས་ཅན་ཁོ་རང་གིས་འབད་རྩོལ་བྱས་ནས་དགེ་བ་བསྒྲུབས་པ་དེ་སངས་རྒྱས་ཀྱི་ཕྲིན་ལས་ཡིན་སོང་ཙང་དེ་ཟེར་གྱི་རེད་མ་གཏོགས་སེམས་ཅན་ཁོ་རང་ལས་ལ་བརྟེན་ནས་སངས་རྒྱས་ཀྱི་ཕྲིན་ལས་ཀྱི་ག་རེ་རང་ལ་སྐྱེ་ཚུལ་དེ་མ་རེད་ཟེར། དེ་གའི་ཞིག་ཏུ་བཀྲ་སོང་སྟེ། ད་ལྟ་ངས་འདི་རུ་བ་སྤྱིར་བཏང་གི་ས་ཚིག་ཅིག་ལ་འགྲེལ་བ་འགྲེལ་བ་རྒྱབ་ཡིད་ལ་མི་འགྲེལ་བ་བརྒྱ་ཆ་གི་བརྒྱ་ཆ་ལ་དེ་འདྲའི་འགྲེལ་བ་རྒྱབ་ཏུ་སོང་སོང་ར། ད་ངས་འདི་སྤྱིར་བཏང་མ་གི་འགྲེལ་བ་བརྒྱ་ཆ་བརྒྱ་ཆ་བརྒྱ་ཆ་བརྒྱ་བ་ཟིག་ཡོད་པ། ཨ་ཞིག་ཏུ་ཟིག་ཡོད་རེད་ཡོད་མ་རེད་བ། མེད་ན། སྤྱིར་བཏང་མི་འགྲེལ་བ་བརྒྱ་ཆ་བརྒྱ་ཆ་ནང་འདི་འདྲའི་འགྲེལ་བ་ཡོད་པ་ག་རེ་ཟེར་ན་ཧ་གོ་ཅིག་རེད་བ། དེ་གཅིག་ད་ནི་ག་རེ་ཟེར་ན་ད་ལྟ། ཇོ་ནང་བ་གིས་ཇོ་ནང་བའི་མཁས་གྲུབ་རྣམས་ཀྱིས་སྙིང་པོ་མདོ་ཚིག་དེ་ངེས་བཟུང་དགོས་པ། ཡིན་ན་ཐ་མ་དེ་མདོ་རྒྱུད་མདོ་ཚིག་ངེས་བཟུང་དགོས་པ། དེ་བཞིན་ཇོ་ནང་བ་ཁོ་རང་ཡིན་ན་མདོ་བ་ཁོ་རང་ཡིན་ན། སྙིང་པོའི་མདོ་ཚིག་དང་ངེས་དོན་མདོ་ཚིག་དེ་གཉིས་འགྲོ་བ། དེ་ནང་དུ་ངེས་དོན་མདོ་བ་ལ་སོགས་པ་ཁྱོད་རང་དེ་ཁུངས་ག་རེ་ཡོད་རེད་ཅིག་བྱེད་རོགས། དེ་ནས་ད་ལྟ་ཁྱོད་རང་གི་ཟུང་འཇུག་གི་རིམ་པ་སེམས་ཅན་ད་འཁོར་ལོ་གསུམ་གྱི་རིམ་པ་མཚན་གཞི་འཇོག་སྟངས་དེ་ད་དེ་བཞིན་གཤེགས་པའི་འཁོར་ལོ་ཐ་མ་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོ་བཞག་རོགས། ཟུང་འཇུག་གི་རིམ་པ་གསུམ་པ་གི་མཚན་གཞི་དེ་ལ་དེ་བཞིན་གཤེགས་པའི་སྙིང་པོའི་མདོ་བཞག་ད་ལྟ་དབུ་མ་བཞི་བརྒྱ་ནང་ན་ག་རེ་ཟེར་ན་ཁོ་ཡིན་ད་ནི་ཟུང་འཇུག་གི་རིམ་པ་གསུམ་པ་དེ་ཀྱང་སོ། བསོད་ནམས་རིམ་པ་དང་པོ་བར་དུ་ཐོག་ཏུ་ཀུན་རྫོབ་པ་ཐ་མར་ལྟ་ཞིག་ཀུན་རྫོབ་པ་རེད་བ། ཟུང་འཇུག་གི་རིམ་པ་གསུམ་དང་གསུམ་པོ་འཁོར་ལོ་རིམ་པ་གསུམ་གྱི་གསུང་སྟངས་དེ་གསུངས་ཡོད་རེད་བ། ད་ཁྱོད་རང་གི་ད་ལྟ་ཟེར་ན་ཟུང་འཇུག་གི་འཁོར་ལོ་བར་པ་དེ་ལ་ག་རེ་ཟེར་ན་ད་ག་རང་འཁོར་ལོ་བར་པ་དེ་བཞག་རེད་བ། ཤེར་ཕྱིན་གྱི་མདོ་དེ་བཞག་རེད་ཟེར། ད་འཁོར་ལོ་ཐ་མ་བར་དོ་ག་རེ་ཟེར་ན་དགོངས་འགྲེལ་ཞབས་པའི་འཁོར་ལོ་དེ་ལ་མཚན་གཞི་འཇོག་སྟངས་ལ་ག་རེ་དགོངས་འགྲེལ་ཞབས་པའི་འཁོར་ལོ་ཟུང་འཇུག་གི་རིམ་པ་གསུམ་གྱི་མཚན་གཞི་འཇོག་སྟངས་དང་དགོངས་འགྲེལ་ཞབས་པའི་འཁོར་ལོ་རིམ་པ་གསུམ་གྱི་མཚན་གཞི་འཇོག་སྟངས་ལ་ཁྱད་པར་མི་འདུག་གསུངས་རེད་བ། ད་དེ་ཡིན་སོང་ན་ཟེར་བ་ད། བར་དུ་རྟག་ནི་ཀུན་རྫོབ་པ་ཞེས་རྟག་བདེན་རང་རྐྱ་ཐུབ་པའི་ཚུལ་གྱིས་བཏགས་རེད་བ། རེད། འོ་བྱས་ཙང་ཡིན་ན། ད་འཁོར་ལོ་བར་པ་ཟེར་ན་སྟོང་ཉིད་བསྟན་དགོས་རེད་བ། ཐ་མར་ལྟ་ཞིག་ཀུན་རྫོབ་པ་ལ་དེ་བཞག་དགོས་རེད་བ། ད་དེ་མཚན་གཞི་འཇོག་སྟངས་ག་རེ་རེད་ཟེར་ན་དྲི་བ་གསུམ་དང་། ད་རྒན་གྱི་དྲི་བ་གསུམ་དེ་རིམ་པ་བཞིན་ལེགས་པོ་ཞིག་ཉན་མ་སོང་ན་དང་པོ་དེ་ག་ས་མགོ་མེད་ཟེར། དྲི་བ་དང་པོ་དེ་མགོ་མེད་ཟེར། དྲི་བ་དང་པོ་དེ་དེ་ལ། རྗེ་བླ་མའི་འགྲེལ་པ། ཨ་ལ་ལ་ས་ཆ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 ་གི་ས་ཡོང་རེད་ཟེར་བ་ཡ། ལགས་སོ། ད་སྤྱིར་བཏང་ང་ཚོ་རྒྱ་གར་རང་གི་ནང་ལ་རྗེ་བླ་མའི་འགྲེལ་བ་ད་ཡོངས་གྲགས་ཐོག་མའི་མང་དུ་ཡོད་པ་ནས་དེ་ངས་ཕྱི་ཚོགས་པ་ཅིག་ལྟ་བྱུང་སོང་། ད་བོད་ནང་ལ་ཡང་རྗེ་བླ་མའི་འགྲེལ་བ་མང་ཤོས་ཅིག་ནི་ཕྱི་རྒྱལ་གཞན་པ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་ཀུན་མཁྱེན་ད་ཇོ་ནང་གི་ནང་ལ་དཔེ་མང་པོ་རེད། ད་ག་ནང་བཞིན་ས་ཕྱོགས་ཀྱི་ནང་ལ་མང་པོ་རེད། དེ་ཚོ་ཨ་ནི་ད་ལྟ་ནི་ས་ཕྱོགས་ཁོ་རང་ཚོས་ཀྱི་ཞིབ་འཇུག་གི་ཕྱོགས་སྒྲིག་བྱས་འདུག་དེ་ནང་ལ་ཆ་ཚང་བྱས་ནས་གཟིགས་སུ་ལྟ་ཡི་བྱུང་སོང་ཟེར་ཞུ་ཡ་ཡིན། དེ་ནང་ལ་བོད་ཀྱི་རྗེ་བླ་མ་གི་འགྲེལ་མང་པོ་འདུག་དེ་ཚོ་ངས་གཟིགས་མེད། ལགས་སོ། ད་དེ་ཚོ་ངས་ཀྱང་ལྟ་ཚུལ་མི་གཟིགས་པ་སོང་། ངས་ལ་ཡ་དེ་ངས་སྐད་ཆ་མི་གཟིགས་ལ་ཡ་མ་རེད། ངས་གཟིགས་ཀྱང་མེད་ད་ལགས་སོ། ད་གཟིགས་མེད་ན་ཟེར་དགོས་རེད་བ། ད་དེ་དྲི་བ་དང་པོ་གཅིག་དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ག་རེ་ཡིན། ད་ལྟ་ཁྱེད་རང་གི་ཇོ་ནང་གི་མཁས་གྲུབ་ཆེན་པོ་རྣམས་ཀྱིས་སྙིང་པོ་འདི་ཕྱིར་མདོ་ཕྱིར་དྲངས་ཀྱི་འདུག་བ། ཨ་ལ་ལགས་སོ། ཐ་མ་དེ་ལ་ངས་ག་རེ་རེད་ཟེར་ན། ངས་འདི་ནས་དེ་རྒན་གྱིས་གསུངས་པ་ནང་བཞིན་རེད། ཇོ་ནང་ཁོ་རང་ཚོ་གི་གཞུང་གི་ནང་སྙིང་པོ་མདོ་ཕྱིར་དྲངས་སྟངས་དེ་གསལ་བ་གསལ་བོ་ཅིག་ལྟ་ཡ་རུང་ཟེར། ད་ལྟ་ངས་བཤད་བསྡད་ཡ་དེ་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་དང་ཨ་ནི་ད་ག་ནང་བཞིན་རྒྱུད་སྡེ་ཕྱི་མ་གི་ནང་ལ་གསུངས་པ་དེ་བཞིན་ཡ་ཅིག་འོ་དེ་ཅི་ཟེར་ར། དེ་ཅི་ད་དེ་ཅི་ར། ད་དྲི་བ་གསུམ་པ་དེ། དྲི་བ་གསུམ་པ། ཐ་མར་ལྟ་ཞིག་ཀུན་རྫོབ་པ་དེ་རེད་བ། ཨ་ལས་ལགས་སོ། ཨོ་བྱས་ཙང་ཇི་ལྟར་དུ་ན་ལགས་སོ། སེར་སྣ་མེད་པ་དང་པོ་དང་བར་དུ་བདག་དང་པོ་ཐ་མར་ལྟ་ཞིག་ཀུན་རྫོབ་ཟེར་དེ་ཟུང་འཇུག་ནས་གསུངས་པའི་འཁོར་ལོ་དང་པོ་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད་གི། རེད་བ། དེ་སྤྱིར་བཏང་གི་ང་ཚོ་ཨ་ནི་ད་ཤེས་པའི་ས་དེ་རང་གི་རེད་པ་འདྲ་པོ་ཅིག་བཞག་བཞག་ན་འགྲིག་གི་ཡོད་རེད། དང་པོ། སེར་སྣ་མེད་པ་དང་པོ་ཐོབ་པ་ཟེར་ནས་ཤེས་པའི་ཆུང་ངུ་གིས་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བརྟེན་ནས་མངོན་མཐོ་ཐོབ་ཚུལ་གྱིས། བར་དུ་བདག་ནི་འདོད་པ་སྟེ་ཟེར་གྱི་སྐབས་སུ་བདེན་བཞི་མ་ཚང་ཚུལ་16་གི་ལམ་སྤངས་པ་ལ་བརྟེན་ནས་ཐར་པ་ཐོབ་ཚུལ་གྱིས། ཐ་མ་ལྟ་ཞིག་ཀུན་རྫོབ་པ་ཟེར་ཏེ་ཨ་ནི་ཐེག་པ་ཆེན་པོའི་ཟབ་པ་དང་རྒྱ་ཆེ་བའི་ལམ་འབྲས་ལ་བརྟེན་ནས་ཨ་ནི་ཤེས་སྒྲིབ་འཇོམས་ཚུལ་གྱིས་གསུངས་པ་ཡིན་ན་འདི་འགྲིག་གི་ཡོད་རེད་མ་གཏོགས་དེ་ཟུང་འཇུག་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་ལ་འགལ་བ་ཡོད་མ་རེད། དྲི་བ་ཞིག་ཞུ་ཆོག་སངས་རྒྱས་ཀྱི་ཕྲིན་ལས་དེ་སེམས་ཅན་ཐོབ་པ་སེམས་ཅན་རྒྱུད་ལ་སེམས་ཅན་ཐམས་ཅད་རྒྱུད་ལ་རྒྱུན་ཆད་མེད་པར་འཇུག་རེད། འཇུག་ཡ་ཕྲིན་ལས་སེམས་ཅན་རྒྱུད་ལ་དགེ་བ་ཐམས་ཅད་སྐྱེས་པ་ཚང་ཚང་མ་སངས་རྒྱས་ཀྱི་ཕྲིན་ལས་རེད་ཟེར་གསུངས་འདུག་འདི་ཡིན་པ་ཡིན་ན་ཨ་ནི་དཔེར་ན་ངའི་དངུལ་འགྲོ་ས་ང་རང་དཀའ་ལས་བརྒྱབ་པའི་སྦྱིན་པ་བཏང་གི་ཡོད་ར། འདི་སངས་རྒྱས་ཀྱི་ཕྲིན་ལས་རེད་པས། ཕྲིན་ལས་ངས་བསགས་དགོས་ར། ངས་ལས་བྱེད་དགོས་ར། འདི་བཀོད་པ་པོ་འདི་སངས་རྒྱས་འཇིག་རྟེན་བཀོད་པ་པོ་འདྲ་པོ་ཆགས་དགོས་རེད་ཟེར་ན། ཚང་མ་སངས་རྒྱས་རེད་ར་ནི་དགེ་བ་ཚང་མ་སངས་རྒྱས་ཀྱི་ཕྲིན་ལས་རེད་ར་ནི་རེད་བ། སངས་རྒྱས་ཀྱི་བྱ་བ་རེད་ར། ཕྲིན་ལས་སེམས་བྱ་བ་རེད་ར། སངས་རྒྱས་ཀྱི་འདིའི་བྱ་བ་རེད་ར། ཨ་ནི་ངས་ལས་ཀ་སྡུག་པ་བྱེད་ཡ་ཐོན་ནས་ངས་མི་ལ་གནོད་པ་བྱས་ནས་ཕ་ཡུལ་ལ་མི་སེམས་ཅན་གཅིག་ལ་གནོད་པ་བྱས་ནས་ཉེས་པ་བྱས་ཡོད་ར། འདི་སངས་རྒྱས་ཀྱི་ཕྲིན་ལས་རེད་པས། འདི་སངས་རྒྱས་མ་ཡིན་པ་བྱས་སྡུག་པ་ཡག་གང་ཡིན་པ་དེ་སངས་རྒྱས་རེད་ལབ་པ་ཡིན་ན། འཇིག་རྟེན་བཀོད་པ་པོ་འདྲ་བོ་འདྲ་བོ་ཆགས་པོ་ཞིག་མི་འདུག་དེ་ག་རེ་རེད། ད་དེ་ཁྱད་པར་ཤེས་དགོས་རེད། སེམས་ཅན་ཐམས་ཅད་ཀྱི་འཇུག་ལུགས་འཇུག་སྟངས་རྒྱུ་མཚན་ཡག་པོ་ཤེས་ཐུབ་དགོས་མ་གཏོགས་ད་ཅིག་བཀའ་འདྲི་ཞུ་སོང་ཡེ་ཤུ་དང་ཨ་ནི་ག་རེ་ཟ་གཞན་དག་ཚོ་ཅིག་ཤེས་ཀྱི་རེད། རང་འགྲེལ་བཤད་རྒྱག་ཡ་ཡོད་དགོས་ར། ད་ནང་བཞིན་ང་ཚོ་གི་དཔེར་ན་ག་རེ་ཟ། སྡིག་པ་ཆུ་ཡིས་འཁྲུ་བ་མི་འདྲ་ཞིག་ལ། ང་རང་ཚོ་ཁྲུས་བྱེད་དགོས། རེད་བ། སངས་རྒྱས་སྐུ་གསུང་ཐུགས་ལ་ཁྲུས་བྱས་ན་སེམས་ཅན་ལུས་ངག་ཡིད་གསུམ་སྡིག་པ་དག་ཡག་ཅིག་ལ། འདི་ཚོའི་འགྲེལ་བཤད་ཡག་པོ་རྒྱག་ཡ་ཡོད་དགོས། འདི་དང་དེ་བཞིན་གྱི་ཨ་ནི་མང་པོ་ཞིག་འདུག་དེ་ད་ལྟ་དེ་ཨ་ནི་ག་ས་འཇིག་རྟེན་བཀོད་པ་པོ་འདྲ་པོ་ཆགས་འགྲོ་འགྲོ་བྱེད་ཡོང་གི་འདུག་ཨ་དེ་ཅིག་སོང་། ལགས་སོ། ད་ད་ལྟ་དཔེར་ན་རྒན་གྱིས་སེམས་ཅན་ལ་སྦྱིན་པ་འདྲ་པོ་ཅིག་བཏང་བ་ཡིན་ན། སྦྱིན་པ་གཏང་དགོས་བསམ་པའི་གི་ཀུན་སློང་བཟང་པོ་སྐྱེ་ཡ་དེ་ཡང་སངས་རྒྱས་ཀྱི་འཕྲིན་ལས་རེད་ཟེར་བ། སངས་རྒྱས་ཀྱིས་དངོས་སུ་ད་ག་རང་ཁ་ཐུག་ལ་བྱ་བ་བྱེད་ཀྱི་མ་རེད་དེ། སངས་རྒྱས་ཀྱིས་འཇིག་གི་བྱ་བ་བྱེད་དེ་རེད། ག་རེ་རེད་ཟེར་ན། སངས་རྒྱས་ཀྱིས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་ཚོགས་གཉིས་ཡོངས་སུ་རྫོགས་པའི་གི་ཨ་ནི་སྨོན་ལམ་གྱི་འབྲས་བུ་གྲུབ་ནས་ཡོང་བ་ཡིན་ཙང་། དེའི་རྟགས་དེ་ལ་ཡང་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་སེམས་ཀྱི་ཡང་མིན་ན་སེམས་ཅན་ཐམས་ཅད་ལ་སྙིང་རྗེ་གི་བསམ་པ་དེ་དེའི་རྟགས་དེ་ཨ་ནི་སྒོམ་གྱི་ཡོད་པ་ཡིན་སོང་ཙང་། ཨ་ནི་རྒན་གྱི་རྗེས་ལ་ཡང་དཔེར་ན་སྦྱིན་པ་བཏང་འདོད་ཀྱི་བསམ་པ་སྐད་ཅིག་ཙམ་ཞིག་བཤད་པ་ཡིན་ན་དེ་སངས་རྒྱས་ཀྱི་ཨ་ནི་འཕྲིན་ལས་ནང་ལ་འགྱུར་གྱི་ཡོད་རེད། དེ་བསམ་པ་མ་རེད་ཟེར། ལགས་སོ། ང་ཡི་བརྗོད་བྱ། ལགས་སོ། ད་དེ་བྱེད་ཡ་ཅིག་ལ་རྒྱལ་ཚབ་རིན་པོ་ཆེ་གིས་འདི་ལེགས་བཤད་སྙིང་པོའི་མདོ་དེ་དྲང་དོན་དུ་འགྲེལ་ཡ་དེ་བཀག་འདུག་བ། ལགས་སོ། རྒྱུ་མཚན་དེ་ཙམ་གྱིས་རེད་དང་དེ་ན་ལ་དེ་ལ་ཡིན་པ་ཞིག་ཡོད། ད་ལྟ། ལགས་སོ། རྒན་གྱིས་ག་ས་དྲི་བ་ཡག་པོ་ཞིག་གསུངས། བདེ་གཤེགས་སྙིང་པོའི་མདོ་དང་མ་གཞི་གི་དྲང་དོན་དུ་འགྲེལ་ཡ་དེ་མ་ནི་དེ་གའི་ལོགས་ཀ་ཞིག་ཡིན། ཁ་ཞིག་ཡིན། དེ་ལྟར་ད་ལྟ་བདེ་གཤེགས་སྙིང་པོའི་མདོ་དེ་དྲང་དོན་དུ་འགྲེལ་ཡ་དེ་ལ་བྱེད་མ་ཐུབ་པའི་རྒྱུ་མཚན་དེ། རྒྱལ་ཚབ་རིན་པོ་ཆེ་གིས་དེ་དྲང་དོན་དུ་འགྲེལ་ཡ་དེ་བཀག་འདུག་རྒྱུད་བླ་མའི་དེ་དྲང་དོན་དུ་འགྲེལ་ཡ་དེ་བཀག་འདུག་ལགས་སོ། རྒྱུ་མཚན་དེ་ཙམ་གྱིས་རེད་དང་ཡང་ན་རྒྱུ་མཚན་གཞན་པ་ཞིག་ཡོད་རེད་ཟེར་བ། ད་ད་ལྟ་ཡོན་ཏན་རང་བཞིན་ཉིད་དེ་ཞལ་རས་ཟེར་གཅིག་གསུངས་འདུག་ལགས་སོ། བདེ་གཤེགས་སྙིང་པོ་དེ་ལ་སངས་རྒྱས་ཀྱིས་བསྡུས་པའི་ཡོན་ཏན་རང་བཞིན་རེད་ཟེར་གཅིག་གསུངས། ཨ་ནི་བདེ་གཤེགས་སྙིང་པོའི་མདོ་ཁོ་རང་གི་ལ་མཐོང་གྲོལ་ལ་དྲངས་ཡོད་པ་དེ་ནང་ཡང་ཨ་ནི་ཡོན་ཏན་རྣམས་ཨ་ནི་ལྷན་ཅིག་ཏུ་སྐྱེས་པ་རེད་ཟེར་གཅིག་གསུངས་འདུག་ལགས་སོ། ལགས་སོ། ཨ་ནི་དེ་གཅིག་ཨ་ནི་མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་གོ་རིམ་བཞིན་དུ་གནས་སྐབས་གསུམ་དུ་མི་འགྱུར་བ་ཟེར་ཡོད། ལགས་སོ། ཨ་ནི་ད་ལྟ་རང་རྒྱལ་གྱི་དྲང་དོན་དུ་འགྲེལ་ཡ་ལ་དེ་ནང་བཞིན་ཡོད། ནི་སེམས་ཅན་ནི་ག་རེ་རྟག་བརྟན་ཐེར་ཟུག་ཨ་ནི་རྫས་སོ་གཉིས་དང་ལྡན་པ། ཨ་ནི་གློ་བུར་གྱི་དྲི་མས་བསྒྲིབས་པ་ཟེར་དང་། ད་འདི་ནི་བརྗོད་བྱའི་ཆ་ནས་འདྲ་པོ་འདུག་བྱས་ཙང་ཨ་ནི་ཐེག་པ་རྒྱག་མི་ཐུབ་པའི་རྒྱུ་མཚན་ག་རེ་རེད། ང་ཚོས་ག་རེ་རེད་ཟེར་ན་རེད་བ། ཁྱད་པར་ཤེས་དགོས་ཡ་དེ་བདེ་གཤེགས་སྙིང་པོའི་མདོ་ཁོ་རང་ནང་ལ་ད་ལྟ་ནི་རྒན་གྱིས་ཡང་མདོ་ཚན་གྱི་གཞན་པ་ཞིག་དྲངས་ཟིན་དེ་མཐོང་མ་སོང་རེད་བ། ཨ་ནི་ཡོངས་གྲགས་ཀྱི་ཨ་ནི་བདེ་གཤེགས་སྙིང་པོའི་མདོ་དེ་རྟག་བརྟན་སྙིང་པོ་གི་མདོ་ལ་འཕྲོས་ཀྱི་བཤད་ཡོད་ས་དེ་ཨ་ནི་རྗེ་བླ་མ་དག་ནས་དྲངས་རེད། ཚིག་འདི་ག་རེ་གསུངས་ཡོད་རེད་ཟེར་ན། གང་བདེ་བར་གཤེགས་པའི་སྙིང་པོ་དེ་ནི་ཨ་ནི་རྟག་དང་མ་འདྲེས་པ་ལ་སོགས་པའི་གི་རྟགས་གསུམ་གྱི་ཡོན་ཏན་གྱི་འབྱུང་ཁུངས་ཀྱི་རྟེན་ལྟ་བུ་རེད་ཟེར་གསུངས་པ་མ་གཏོགས། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་དེ་འདྲའི་རྟགས་གསུམ་གྱི་ཡོན་ཏན་ཡོད་པ་དེ་ཨ་ནི་ཚིག་དེ་ལ་གོ་བླང་དགོས་ཡ་ཡོད་མ་རེད་ཟེར་བ། ད་ག་རང་གང་བདེ་བར་གཤེགས་པའི་སྙིང་པོ་དེ་ནི་ཨ་ནི་རྟགས་གསུམ་གྱི་ཡོན་ཏན་གྱི་འབྱུང་ཁུངས་རེད་ཟེར་དེའི་ཐོག་ནས་གོ་བླང་དགོས་ཟེར་དེ་གི་ཨ་ནི་འགྲོ་གི་མི་འདུག་ཟེར་གྱི་ཡོད། དེ་ནི་ཁ་ཁ་བཤད་རྒྱག་དེ་ཡང་དེ་རྒྱལ་ཚབ་རིན་པོ་ཆེ་གསུངས་ཀྱི་ཟེར་ཙམ་མ་ཡིན་པ། ཚིག་ཁོ་རང་གི་ཐོག་ནས་བལྟ་བ་ཡིན་ན་ཡང་འོ་འདི་སེམས་ཅན་གྱི་རྒྱུད་ལ་ཡང་རྟགས་གསུམ་གྱི་ཡོན་ཏན་རང་བཞིན་ཟེར་བ་དེ་གཏན་དུ་སོང་ཟེར་གྱི་མ་གཏོགས་ལོག་རེ་ཆགས་མ་སོང་ཟེར་བ། དེ་འདུག་གི་ད་ལྟ་སྙིང་པོ་ཁོ་རང་ནས་མདོ་དེ་ཟེར་ན། ཐོག་མ་མེད་པའི་སེམས་རྣམ་པར་བྱང་བའི་ཆོས། རྣམ་པར་བྱང་བའི་ཆོས་ལྷན་ཅིག་སྐྱེས་པ་རྣམ་པར་དབྱེ་བ་མེད་པ། ལྷན་ཅིག་ཏུ་སྐྱེས་པ་རྣམ་པར་དབྱེ་བ་མེད་པ། ག་རེ་རེད། རྣམ་པར་བྱང་བའི་ཆོས་དེ། དེ་པ་རེད། ངས་དྲི་བ་དེ་དེ་ཚོ་དྲིས་ལན་སྐབས་སུ་ཨ་ནི་རྒན་ལགས་ཀྱིས་ད་ལྟ་ཆེད་ལས་མི་བདེ་བ་ཡིན་ད་ས་དཔེ་ཆོས་ཀྱི་སྒོ་ན་ཨ་ནི་མི་ཡི་རོ་ཆུ་དང་དཔེ་དང་དཔེ་ཆོས་ཀྱི་སྒོ་ན་དཔེ་དགུ་དང་དོན་དགུ་གི་སྒོ་ན་ཆེད་ལས་ཨ་ནི་རྒྱུན་ཆད་དུ་ཆུ་ཡིན་པ་རེད། དེའི་སྐབས་སུ་ཨ་ནི་ད་ལྟ་རྒྱ་གར་ལ་སོང་ནས་དེ་ལྟ་ཡིན་ན་ནི་དྲན་དེ་རེད་བ། ཨ་ནི་ངས་བྱས་པ་ཡིན་ན་ཡང་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཡང་འཇིག་རྟེན་བཀོད་པ་པོ་ཁས་ལེན་ཆོག་མི་ཆོག་ལ་འགྲེལ་བརྗོད་བྱེད་ཀྱི་ཡོད་རེད། ག་ཅི་ལབ་ན་ཡེ་ཤུ་ཡིས་ད་ཡི་གེ་ནི་བཞག་དགོས་གསུངས་ནས་ཡེ་ཤུ་ཡིས་ག་རེ་བྱས་པ་ཡིན་ན་ཨ་ནི་དཀོན་མཆོག་གིས་བཀོད་པ་རེད། ཡག་པོ་ག་རེ་བྱུང་བ་ཡིན་ན་ཨ་ནི་ཁོང་ཚོ་ལ་འདི་ལ་སོང་བ་ཁོང་ཚོ་གིས་དཀའ་ངལ་ཁྱད་པར་གྱུར་བ་ཡིན་ན་ཨ་ནི་དཀོན་མཆོག་གིས་བཀོད་པ་རེད། ཨ་ནི་འདི་ལ་སོང་ཁོང་ཚོ་ལ་ང་རྒྱལ་རྒྱལ་ཏེ་ཆུང་རུ་འགྲོ་བ། ང་ཚོ་ཡིན་ན་ཡང་ད་ལྟ་ཆོས་རྗེ་དཔལ་སྤྲུལ་རིན་པོ་ཆེ་གིས་ད་ལྟ་འཕྲིན་ལས་ཀྱི་བཞག་པའི་སྐབས་གང་ལ་ཡོད་རེད། ཨ་ནི་འཕྲིན་ལས་ཀྱི་སེམས་ཅན་ཐམས་ཅད་ཁྱབ་པའི་རྒྱུ་མཚན་འདི་ང་ཚོའི་ངོ་བོ་ཡོད་ལ་དགེ་བ་ཡོད་པ། དགེ་བ་ཡོད་པའི་རྒྱུ་མཚན་འདི་ཨ་ནི་སེམས་ཅན་ཐམས་ཅད་ངོ་ཐོག་ལས་མི་གོ་བ་ནི་ཐོག་མ་ནས་སེམས་ཅན་ཡོད་པ་རེད། དེ་ཐོབ་པ་དེ་དགེ་བའི་བཀའ་དྲིན་རེད། སོ་མདོར་ན་སངས་རྒྱས་ཀྱི་བཀའ་དྲིན་རེད། མདོར་ན་ད་རྡོག་རྡོག་ག་རེ་ཟེར་ན་ནང་པ་སངས་རྒྱས་པའི་ལུགས་ལ་ཡང་འཇིག་རྟེན་བཀོད་པ་པོ་ཁས་ལེན་ཆོག་ལེན་མི་ཆོག་གི་དྲི་བ་དང་པོ་ཞིག་ཡང་དྲི་བ་གཉིས་ཤིག་ཅིག་ཨ་ནི་ཞུ་བ་ཟེར། དེ་ལས་ཁ་གསལ་ཅིག་ང་ཤེས་ཀྱི་མི་འདུག་རེད་བ། བྱས་ཙང་ཨེ་འཇིག་རྟེན་བཀོད་པ་པོ་དང་ཁྱད་པར་ཆགས་ན་ག་འདྲ་དྲན་གྱི་རེད་བ། ག་འདྲ་རེད་ཟེར་ན། ད་ལྟ་དེ་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་དེ་ཚོ་གིས་ལབ་པ་ཡིན་ན་ཨ་དཀོན་མཆོག་ལ་གསོལ་བ་བཏབ་པ་ཙམ་ཞིག་གིས་ད་ག་རང་ཁོ་རང་ཚོ་གིས་ཨ་ནི་ལས་དེ་འགྲུབ་ཡོད་པ་རེད་ཟེར་ནས་དེ་འདྲའི་གི་ཅིག་བྱེད་ཀྱི་རེད་བ། ང་ཚོས་དེ་ཙམ་ཞིག་ཁས་ལེན་གྱི་ཡོད་མ་རེད་བ། སོ་སོ་གིས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། སོ་སོ་གིས་འབད་བརྩོན་བྱས་ནས་ཨ་ནི་ནམ་གུང་ནས་གུང་དུ་ཨ་ནི་བསམ་པ་བཟང་དུ་བཟང་དུ་འགྲོ་ཡ་དེ་ད་སངས་རྒྱས་ཀྱི་འཕྲིན་ལས་ཀྱི་ནུས་པ་རེད་ཟེར་ནས་དེ་ལབ་ཀྱི་ཡོད་དེ། གཏན་ཚིགས་ཁྱད་པར་བརྗོད་བྱ་རེད་དེ། ལགས་སོ། ད་ཀྱི་ངོ་བོ་དང་ཨ་ནི་ས་བོན་འདི་གསུམ་ངས་བྱ་བ་ཡིན་ན་འགལ་བ་རོགས་ཀྱི་རྡོ་ཞིག་མཐོང་གི་འདུག་ད་རྒན་ལགས་ཀྱིས་འགལ་བ་མ་རེད་གསུངས་སོང་། སྐད་ཆ་ལ་ཞུ་གནང་ཐུབ་ཀྱི་མེད་ལ། ཨ་ནི་རྒྱུད་བླ་མའི་སྐབས་ཤིག་ནས་རྩ་བ་ཡོད་རེད། དཔེ་རྣམས་ཀྱིས་ནི་འདུ་བ་ཡི། ལྟོས་ནས་འདིའི་རིགས་པ་ཡང་། སྔ་མ་ཕྱི་མ་ཆོས་མིན་དུ། སྤངས་ཡོད་པ་ལ་བརྗོད་པ་ཡིན། ཨ་ནི་ཚིག་འདི་གསལ་པོ་འདུག་ཡིན་ལ། དཔེ་རྣམས་ཀྱིས་ནི་འདུ་བ་ཡི། ལྟོས་ནས་འདིའི་རིགས་པ་ཡང་། སྔ་མ་ཕྱི་མ་ཆོས་མིན་དུ། སྤངས་པའི་སྒོ་ལ་བརྗོད་པ་ཡིན། གཞུང་འདི་ལ་བརྟེན་ནས་ཨ་ནི་དཔེ་དགུ་པོ་འདི་ལ་དཔེ་དགུ་པོ་འདི་འགལ་བ་རེད་བ། དཔེ་དགུ་པོ་འདི་ལ་བརྟེན་ནས་དེ་ག་རེ་མཚམས་སྦྱར་གྱི་དོན་དགུ་པོ་དེ་ཡང་འགལ་བ་ཆགས་པ་དེ་གཉིས་མི་འདོད་པས། ངས་བྱས་ན་ཨ་ནི་དོན་དགུ་པོ་དེ་ཡང་འགལ་བ་རེད་ཤག་ཟེར་བ་ཞིག་རྒན་ལགས་འདི་ལ་ག་ད་དཔེ་དགུ་དེ་ལ་འགལ་བ་རེད་བ། ཁོ་དཔེ་མ་འདྲ་བ་དགུ་བཀོད་པ་ཡིན་ཙང་དེ་ལ་འགལ་བ་བཞག་ཆོག་ཡིན་ན་དཔེ་མ་འདྲ་བ་དགུ་བཀོད་པ་ཙམ་གྱིས་མིང་དགུ་ནི་འགལ་བ་འགྲོ་གི་ཡོད་མ་རེད་དྲན། དཔེར་ན། ད་ལྟ་ནས་སེམས་ཀྱི་རང་བཞིན་དྲི་མ་ནི་གློ་བུར་བ་ཡིན་པ་ལས་དཔེ་དགུ་བཀོད་ཡ་རེད་དེ། དཔེ་དགུ་པོ་དེ་གི་ཚིག་འདི་གི་ཨ་ནི་དོན་དགུ་དེ་ལ་མི་འདྲ་ཟེར་གྱི་ཡོད་མ་རེད་བ། གཅིག་དེ་རེད། གཉིས་ནས་ད་ཡུལ་ཀུན་ས་ལ་སྐུ་གསུང་ཐུགས་གསུམ་གྱི་ཕྲིན་ལས་ལ་ཡང་བྱས་ན་གསང་བ་མཛད་པའི་ཕྲིན་ལས་ཟེར་ལབ་ཡ་དེ། གཅིག་ནས་དེ་ག་ཟེར་ན་ང་ཚོས་ཀྱི་ཕྲིན་ལས་རགས་པ་དེ་ཚོ་ལ་ཡང་ཨ་ནི་སྐུ་གསུང་ཐུགས་གསུམ་གྱི་ཕྲིན་ལས་ཟེར་དེ་ཚེ་ཕྲིན་ལས་ཁྱབ་ཡོད་པའི་རེད་བ། ཨ་ནི་དེ་ཚོ་ལ་ཡང་ཨ་ནི་གསང་བ་གི་ཐ་སྙད་བཞག་པ་རེད་མ་གཏོགས་དེ་དག་ལ་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཕྲིན་ལས་ངོ་དབྱེར་མེད་ཡིན་སོང་ཙང་དེ་ཁྱད་པར་ཤེས་ཐུབ་ཀྱི་མ་རེད་ཟེར། རྒན་ལགས་ལ་ཟུང་འབྲེལ་ནས་སོགས་འཁོར་ལོ་སྟོང་པའི་ཉིད་དང་དགོངས་འགྲེལ་ནས་སོགས་འཁོར་ལོ་སྟོང་པའི་ནི་ཁྱད་པར་མེད་གསུངས་སོང་། ཁྱད་པར་མེད་སོང་ན་དེ་ཅི་ཕྱིར་ཞེས་པའི་གདུལ་བྱ་དེ་ལ་ཁྱད་པར་ཞིག་ཡོང་གི་ཡོད་མ་རེད་ཟེར་ན། ཟུང་འབྲེལ་ནས་སོགས་འཁོར་ལོ་སྟོང་པའི་ནི་ཁྱད་པར་མེད་པ་གསུངས་སོང་། གསུངས་སོང་ན་འོ་ན་མདོ་དེ་ཅི་ཕྱིར་ཞེས་པའི་གདུལ་བྱ་དེ་ལ་ཁྱད་པར་ཡོང་གི་རེད་ཡོང་གི་ཡོད་མ་རེད། ལགས་སོ། ད་ངས་རྒན་ལགས་ཀྱི་ཤེས་བྱ་གསལ་པོ་བྱེད་དགོས་རེད་བ། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གསུམ་གྱི་རྣམ་གཞག་དེ་འཐད་ལྡན་དུ་ཁས་ལེན་མཁན་དེ་རང་རྒྱུད་པ་མན་ཆད་རེད་མ་གཏོགས་ཐལ་འགྱུར་ཁས་ལེན་དེ་ཡོད་མ་རེད། ཐལ་འགྱུར་ལུགས་ཀྱི་འཁོར་ལོ་གསུམ་ཟེར་ལོ་ཡང་དེ་ཟུང་འབྲེལ་ནས་གསུངས་པ་དེ་བཞི་ཆར་ཡིན་པ་ཡིན་ཙང་། ད་དེ་གྲུབ་མཐའ་གང་གི་ཁྱད་པར་ཤེས་ཀྱི་རེད་མ་གཞི་གྲུབ་མཐའ་གཅིག་གི་ལུགས་ལ་བཞི་ཆར་བྱས་ནས་ཨ་ནི་དེ་ཤེས་ཡ་ཡོད་མ་རེད་ཟེར་དེ་ཤེས། མ་དེ་སེམས་མ་ད་གེ་ག་ཟེར་མདོ་སྡེ་དགོངས་འགྲེལ་ནས་གསུངས་པ་འཁོར་ལོ་ག་ཟེར་འཁོར་ལོ་པ་འདྲ་ཞིག་དེ་ཞེས་པའི་གདུལ་བྱ་ལ་སེམས་དུ་མི་བྱེད་པའི་དབང་པོ་རྣོན་པོ་ཞིག་ཡོད་རེད་བ། ད་དེ་གྲུབ་མཐའ་གང་གི་ཁྱད་པར་ཤེས། དང་པོ་ནི་དྲི་བ་ག་ཞིག་གཏོང་གི་ཡིན་ཟེར་ནི། ཟུང་འབྲེལ་ནས་གསུངས་པ་ལ་ཟུང་འབྲེལ་ནས་གསུངས་པའི་འཁོར་ལོ་པ་འདྲ་ཞིག་དེ་ཞེས་པའི་གདུལ་བྱ་ལ་སེམས་དུ་བ་ཐག་གི་ཆགས་ཀྱི་མེད་བ། འོ་མེད་ན་ད་ག་ཟེར་ནི་མདོ་དགོངས་འགྲེལ་ནས་ཁྱད་པར་མེད་དེ་ཞེས་པའི་གདུལ་བྱ་ལ་ཁྱད་པར་ག་ཟེར་ཞུ་སོང་རེད། ཟུང་འབྲེལ་ནས་གསུངས་པ་ག་ས་ཡ་ད། ཟུང་འབྲེལ་ནས་གསུངས་པ་དེ་ཟུང་འབྲེལ་ནས་གསུངས་འཁོར་ལོ་སྟོང་པའི་ཉིད་དང་མདོ་སྡེ་དགོངས་འགྲེལ་ནས་གསུངས་འཁོར་ལོ་སྟོང་པའི་ཉིད་ཀྱི་ཁྱད་པར་མེད་པ་གསུངས་སོང་ཨ། ཁྱད་པར་ཆེན་པོ་མེད་ཟེར། ཨོ་ཁྱད་པར་ཡང་ཆེན་པོ་ཆགས་སོང་ཨེ། དེ་ཤ་ནི་ཤ་ཡི་ཤ་ལ་ཁྱད་པར་ལེགས་འདུག་ཨ། ཨོ་དེ་ག་ཤ་ནི་ཤ་ཡི་ཤ་ལ་ཁྱད་པར་ཡོད་ལ་དོན་ཁྱད་པར་མེད་པ་དེ་ག་ཚོད་གཙོ་བོ་ག་ཚོད་མདོ་ཡི་ལས་སུ་ཐུགས་ཤ་ནི་ཤ་ཡི་ཤ་ལ་བསྟན་ཆོག་གི་འདུག་ཨ། ང་ཚོ་ཨོ་ག་ཚོད་ཐུགས་ཤ་ནི་ཡོད་ན་ཐུགས་ཤ་ནི་ཤ་ཡི་ཤ་ལ་དེ་ཐེག་ཆེན་ག་ཚོད་ཐེག་དམན་མདོ་ཐུགས་ཤ་ནི་ཤ་ཡི་ཤ་ལ་དེ་ཐེག་དམན་ཆགས་ཀྱི་འདུག་མ་གཏོགས་གཞན་མ་ཆགས་སྟངས་མེད་པ་ཨ། ཨོ་ད་དགེ་རྒན་མདོ་ག་རེ་དེ་སོང་སོང་། དགེ་རྒན་ངའི་གཙོ་ཤོས་ཀྱི་བར་རང་མ་གཏོགས་བ་ངའི་ཁྱད་པར་ ངའི་ས་དང་ག་ཡང་གོ་བ་ལོག་རེད་བ་ཞུ་ན་ཆགས་སོང་། མཚན་གཞི་ངོས་འཛིན་བྱེད་སྟངས་ལ་མི་མཐུན་པའི་ཁྱད་པར་ཡོད་མ་རེད་ཟེར་ཏེ། ཨ་ནི། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོའི་མཚན་གཞི་དེ་དང་ཟུང་འབྲེལ་ནས་གསུངས་པའི་འཁོར་ལོ་དང་པོའི་མཚན་གཞི་ལ་ད་དང་པོ་བདེན་བཞི་ཆེན་པོ་བཞག་པ་རེད་ཟེར་ཏེ་རེད་ནི། ལགས་སོ། ཨ་ནི་ཟེར་ནས་ད་ལྟ་རྡོ་རྗེ་གདན་དེ་ལ་ཨ་ནི་མོས་པ་བྱས་པ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ལ། ཨ་ནི་ད་ལྟ་རྗེ་བླ་མའི་རྩ་བ་སྐབས་སུ་འགྲོ་བ་ད་ནི། དེ་ཡིན་ཙང་ནི་ད་ལྟ་འདྲའི་གི་ཕན་ཡོན་ཡོད་པའི་གི་ད་རྗེ་བླ་མའི་རྩ་བ་དང་འབྲེལ་བའི་ཁོ་རང་ཁུངས་གཏུགས་ཟེར་བའི་ད་ལྟ་ཨ་ནི་མདོ་ཅིག་བཞག་རེད་བཞག་པ་རེད། གལ་སྲིད་བཞག་ཡོད་ན་ད་ལྟ་སྐབས་ལྔ་པའི་སྐབས་སུ་དྲངས་དགོས་རེད། ད་ཁུངས་གི་ཨ་ནི་མདོ་དེ་དྲངས་འདུག་ཡ། ཅིག་བྱས་དེ་ང་ཚོ་ཨ་ནི་ད་ལྟའི་འོ་གནས་ལྔ་གི་ནང་ནས་དེ་བཞིན་དྲི་མ་དང་བཅས་པའི་སེམས་དེ་ཨ་ནི་ད་འགྲེལ་པ་རང་སྐབས་སངས་རྒྱས་ཀྱི་ཨ་ནི་སྤྱོད་ཡུལ་དེ་བཞག་འདུག་དེ། ད་ནི་འགྲེལ་པ་རྣམས་ཀྱི་སྤྱོད་ཡུལ་ཡིན་ལས་རྗེ་བླ་མའི་རྩ་བ་ནས་དྲངས། དེ་ཡིན་ཙང་སེམས་ཅན་ང་ཚོ་སངས་རྒྱས་ཀྱི་སྐུ་རིན་པོ་ཆེ་ལ་དྲི་མ་དང་བཅས་པའི་དེ་ནི་ཨ་ནི་དེ་དྲི་བ་ཡིན་པས་ཨ་ནི་ནི་ནང་བཞིན་ཡིན། ཁྱེད་ཀྱི་དྲི་བ་དེ་གསལ་པོ་ཅིག་གོ་མ་སོང་ལ་ག་ས་དྲི་བ་མང་པོ་འདུག་ད་ལྟ་ཕན་ཡོན་སྐོར་ཞེས་པ་དང་། ལགས་སོ། དེ་ལས་འཕྲོས་ཆོག་ཅིག་དྲི་བ། ལེའུ་དྲུག་པ། ཕན་ཡོན་གྱི་ལེའུ་ཟེར་གྱི་འདུག་བ། དེ་ལས་དམིགས་བསལ་གྱི་ཁོ་རང་ལ་ཤེས་བྱའི་རྩ་ཡི་མདོ་ཟེར་བ་ཟེར། ཟེར་བ་ཡོད་རེད་ཡོད་རེད། སྐབས་ལྔ་པའི་སྐབས་སུ་ཕན་ཡོན་བཤད་པ་དང་། ལགས་སོ། ཕན་ཡོན་བཤད་པ་ཡིན་ན་ད་ལྟ་རྗེ་བླ་མའི་རྩ་བ་སྐབས་སུ་ཕན་ཡོན་བཤད་ཀྱི་ཡོད་ལ་ནི་གསུངས་སོང་ཨ། རྩ་བ་སྐབས་སུ་འདུག་བ། དེ་འདྲའི་གི་ཁུངས་གཏུགས་ས་ཡང་ནི་མདོ་ཅིག་ཡོད་རེད་ཡོད། གལ་སྲིད་ཡོད་ན་ད་ལྟ་སྐབས་ལྔ་པའི་སྐབས་སུ་དྲངས་དགོས་འདུག་ཨ། དེ་དྲངས་མི་འདུག་ཨ། ལགས་སོ་ལགས་སོ། ད་ཕན་ཡོན་གྱི་རེད་བ། ཕན་ཡོན་གྱི་མི་ཤེས་བྱ་རྩ་ཡི་མདོ་ཟེར་བ་གི་ཡོད་མ་རེད། ང་ལ་ཡང་ཤེས་བྱ་གི་མདོ་དེ་གནས་བདུན་འདུག་བ། གནས་བདུན་པོ་དེ་གི་ཤེས་བྱ་རྩ་ཡི་མདོ་གང་ཡིན་པ་དེ་ཁོ་གི་ཤེས་བྱ་རྩ་ཡི་མདོ་ལ་བཞག་ཆོག་གི་རེད་ཟེར་བ་དེ་ཡིན། ཨ་ནི་གནས་བཞི་དང་ད་ལྟ་སངས་རྒྱས་ཀྱི་ཨ་ནི་སྤྱོད་ཡུལ་རེད་མི་ཚད་ཨ་ནི་སེམས་ཅན་དེ་ཚོ་གི་མ་རེད་ལབ་བཞག་འདུག་དེ་ཡིན་ཙང་ཁམས་བདེ་བ་ཆེན་པོའི་སྙིང་པོ་དེ་སངས་རྒྱས་ཀྱི་སྤྱོད་ཡུལ་རེད། སེམས་ཅན་གྱི་མ་རེད། ད་ལྟ་རྩ་བ་དེ་དྲངས་འདུག་དེ་ག་རེ་རེད། མི་དེ་འགྲེལ་པ་རྣམས་ཀྱི་སྤྱོད་ཡུལ་ཡིན་ལས། ཁམས་བདེ་བ་ཆེན་པོའི་སྙིང་པོ་དེ་སེམས་ཅན་རྣམས་ཀྱི་སྤྱོད་ཡུལ་རེད་ཟེར་དུ་ལོས་པས། མ་རེད། སངས་རྒྱས་ལ་བྱས། སངས་རྒྱས་རྣམས་ཀྱི་སྤྱོད་ཡུལ་ཡིན། ཨ་ནི་སེམས་ཅན་གྱི་སྤྱོད་ཡུལ་མ་ཡིན་གསུངས་ནས་དེ་ག་རེ་ལ་ཡིན་པས། འོ་དེ། ཨ་ལས་ལགས་སོ། ད་དེ་དེ་ལྟར་རེད་བ། ང་ཚོ་མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་གོ་ལས་ཀྱི་སེམས་ཅན་བྱང་ཆུབ་སེམས་དཔའ་དང་དེ་བཞིན་གཤེགས་པ་ཞི་བྱེད་དོ་ཟེར་གྱི་ཡོད་རེད་བ། འོ་ད་དེའི་དབང་དུ་བྱས་པའི་ཨ་ནི་ཤིན་ཏུ་རྣམ་དག་གི་ཕ་གི་གི་ད་ འབྲས་གནས་དང་སྒྲ་གཉིས་ཀྱི་ཁ་སྟེར་བ་ཞིག་གི་ནུས་པ་ལྡན་ས་ནི་ཁོ་ནས་ངེས་ཟེར་ནས་བཤད་རེད་ཟེར་བ་དེ་ལ་ཡོད། ད་ལྟ་ངས་འདི་སྐུ་གསུང་ཐུགས་ཀྱི་གསང་བ་དྲང་བའི་སྐོར་དེ་སྐོར་ཞིག་སྐུ་གསུང་ཐུགས་ཀྱི་གསང་བ་དྲང་བ་རེད་དེ་ག་ཟེར་ན་ནི་དེ་ཞིག་ཁོ་ན་གསང་བ་རེད་མ་གཏོགས་ནི་ད་སེམས་ཅན་དེ་ཚོ་ལ་སྟོན་པ་དགོས་མ་ནི་དེ་འདྲའི་དེ་ཞིག་བ་དེ་འདྲའི་གསང་བ་དྲང་བ་ཅིག་ཡོད་མ་མ་གསུངས་བར་དུ་ལ་ནི་གདུལ་བྱ་དེ་ཚོ་ཧ་གོ་མ་རེད་ཟེར་དེ་འདྲ་བྱུང་འདུག་ལ་འདོན་དགོས། ད་གལ་སྲིད་དེ་འདྲ་སྟོན་ཡིན་ན་ནི་གསང་བ་དྲང་བ་དེ་མ་མ་ཤེས་པར་ད་རྟོགས་པའི་རྟགས་ཙམ་ལས་དེ་མ་ཡིན་པའི་ཐལ་འགྲོ་མ་རེད་པས། ད་དེ་ནི་ག་རེ་ཟེར་ན་གདུལ་བྱ་དེ་ཚོ་ཧ་མ་གོ་ནས་སེམས་ཅན་གྱི་ཧ་མ་གོ་ནས་སེམས་ཅན་གྱི་རྟོགས་པའི་རྟགས་ཐོབ་མ་ར་རྟོགས་པའི་རྟགས་ཀྱི་དེ་ལ་སེམས་ཅན་བཞག་དགོས་རེད་བ། ཡིན་ཙང་ནི་ད་དེ་གསང་བ་དྲང་བ་མ་མ་གསུངས་སྔོན་ལ་རྟོགས་པའི་རྟགས་ཙམ་མ་ཡིན་པ་ཆགས་འགྲོ་མ་རེད་པས་ཟེར་བ་དེ་གིན་སོང་། ཕན་པའི་དྲི་བ་དེ་ལོ་གཅིག་པོ་ཚེ་མ་སོང་གསང་བ་ཕྲ་མོ་དེ། གསང་བ་ཕྲ་མོ་བརྗོད་པ་གསང་བ་ཕྲ་མོ་དེ་གསང་གསང་བརྗོད་པ་གསང་བ་བྱེད་ས་དེ་སེམས་ཅན་ད་སངས་རྒྱས་ཀྱི་གསང་བ་ཕྲ་མོ་ལ་གསང་བ་རེད་ཟེར་བ། ལགས་སོ། གསང་བ་ཕྲ་མོ་དེ་ད་སེམས་ཅན་གྱིས་མ་མཁྱེན་པ་སངས་རྒྱས་ཀྱིས་མཁྱེན་པའི་གི་བསྟན་པ་རུ་གསང་བ་དེ་ལེན་དགོས་ར་ད། མ་མ་གསུངས་པ། ད་ངས་དེ་ཤེས་པ་རེད་བ། གསང་བ་ཕྲ་མོ་ཟེར་ཡ་དེ་སེམས་ཅན་གྱིས་ཤེས་གཏན་ནས་ཤེས། མ་མ་གསུངས་པ་ཡ་ཤེས་ཡོང་གི་རེད་བ། ང་ཚོ་སེམས་ཅན་ལ་ཡང་དེ་དག་མ་དག་དང་ཅི་རིགས་པ་ཡོང་གི་ཡོད་རེད་བ། དེ་འདྲའི་ཡིན་ཏེ། དཔེར་ན་ནམ་མཁའ་ལྟ་བུ་ཆ་བཞག་པ་ཡིན་ན། ས་གནས་ཀྱི་བྱང་ཆུབ་སེམས་དཔའ་གི་བར་དུ་ནམ་མཁའ་གི་ཕྱི་ནང་གཉིས་སུ་འབྱེད་ཐུབ་ཡོད་མ་རེད་བ། དེ་ནང་བཞིན་ད་ལྟ་དེ་ཁོ་གདུལ་བྱའི་གི་ཁྱད་པར་ལ་བརྟེན་ནས་ཀྱི་གསང་བ་ཕྲ་རགས་གལ་ཆེ་ཤེས་ཀྱི་རེད་མ་གཏོགས་སེམས་ཅན་གྱི་གཏན་ནས་རྟོགས་མི་ནུས་པའི་གསང་བ་གལ་ཆེ་མ་རེད། གཞུང་ཁ་ཤས་ནང་གི་སངས་རྒྱས་ཀྱི་དེ་འདྲའི་གི་གསང་བ་ཕྲ་མོ་དེ་ཡོད་ཟེར་ནས་གདུལ་བྱ་ལ་མ་གསུངས་བར་དུ་ད་གདུལ་བྱ་གི་དེ་མ་ཤེས་པ་དེ་དེ་གསུངས་ཚར་ཡིན་གྱི་ཕྱིས་སུ་རྟོགས་པའི་རྟགས་ཙམ་ཡིན་པ་སྐྱོན་ཡོད་མ་རེད་ལ་དེ་འདྲའི་གསུངས་པ་དེ་ལ་ག་རེ་གསུངས། ལགས་སོ། ད་དེ་ཞེ་ན་སེམས་ཅན་ག་ཟེར་ཐམས་ཅད་ལ་ཐུན་མོང་དུ་ཐུན་མོང་དུ་གྲུབ་པའི་གི་དེ་འདྲའི་གི་ཨ་ནི་གསང་བ་མ་རེད་ཟེར་གི་གསང་བ་ཕྲ་མོ་རེད། རེད་ད། ད་ནི་དེ་ད་ག་སོ་རེད་བགྲོ་གླེང་སྐྱེ་བ་དེ་ད་དེ་རིང་ཉི་མ་དང་པོ་རེད་ཟེར་བསྡད་ཡོད་རེད། ད་སྤྱི་ཡོངས་ཆ་ནས་ག་སོ་ད་ཁ་སང་ང་ཚོ་བྱམས་ཆོས་འདི་ཚོ་དབུ་ཚུགས་པ་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ད་ང་དེ་ཞོགས་པའི་བཤད་པ་རྒྱབ་མཁན་རེད། དེ་ནི་དགོང་དག་དང་དེ་ཕལ་ཆེར་ད་གང་མང་མང་ཞིག་ཏུ་བཅར་རྒྱུ་བྱུང་སོང་། དེ་ང་རང་དོ་སྣང་བྱས་ནས་འདི་བྱས་ཏེ་དངོས་གནས་སློབ་གཉེར་བ་རྣམ་པ་ཚོ་ཧ་ལས་པ་ད་དངོས་གནས་རྩ་བ་མ་བློ་ལ་མ་འདུག་གསུང་ཡས་རེད། དེ་ནི་བློ་ལ་སོང་བ་བློ་ལ་ཡོད་པ་ཙམ་མ་ཡིན་པ་དངོས་གནས་འདི་དོན་དག་མ་འགྲེལ་བཤད་རྒྱབ། ཨ་ནི་དེའི་ཐོག་ལ་དྲི་བ་དྲི་མཁན་འདི་ཚོས་དངོས་གནས་ཧ་ལས་པ་དང་ཡག་པོ་གནང་གི་འདུག་དངོས་གནས་དྲང་གནས་ཀྱི་ད་འདི་ང་རང་ཚོ་རི་བོ་དགེ་ལྡན་པའི་དངོས་གནས་ག་རེ་ཟེར་བསྟན་པ་བཤད་སྒྲུབ་ལ་དངོས་གནས་དྲང་གནས་ངེས་ཅན་གྱི་ཕན་ཐོགས་ཡས་ཅིག་དངོས་གནས་ག་རེ་ཟེར་རེད་གོང་ས་སྐྱབས་མགོན་ཆེན་པོའི་དགོངས་བཞེད་དང་མཐུན་པ་ད་ལས་སྣེ་གོང་མ་ཚོ་དངོས་གནས་སྒྲིག་འཛུགས་ཅིག་ཐོག་ནས་འདི་བཀག་དགོས་ཡས་བཟོས་པ་འདི་ཧ་ལས་པ་དང་ད་ཡག་པོ་བྱུང་ཤག་བསམ་ནས་དངོས་གནས་ང་ཞེ་པོ་ཞིག་འདི་བྱུང་སོང་རེད་བ། སེམས་ལ་དེ་ཚོར་བ་ཞེ་པོ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ད་ད་ནས་དེ་ག་རེ་ཟེར་བཤད་པ་སྐྱོན་ཡས་རེད། དྲི་བ་དྲིས་ལན་རེད། ད་ཚང་མ་གི་ཐོག་ནས་དངོས་གནས་ཞིབ་ཚགས་པོ་དང་དེ་འདྲ་སྤྱིར་བཏང་ང་ཚོ་རྒྱུད་བླ་མ་རིགས་ལྟ་དེ་ལ་ག་ལ་གང་འཚམ་ཅིག་ལྟ་གི་ཡོད་རེད་དེ། དེ་འདྲའི་ཞིབ་ཚགས་པོ་ཐོག་ནས་དངོས་གནས་ལྟ་ཡོད་མ་རེད། ད་ང་ཚོ་ལ་ཞིག་བྱས་པ་ཡིན་ན་ད་དཔེར་ན་རྗེ་རྣམ་པ་གཉིས་ཟེར་དེ་ཕལ་ཆེར་ལྟ་ཡོད་མ་རེད་ཟེར་ལབ་ན་ལབ་ཐུབ་ཐུབ་བྱས་ཙང་ལ་ད་མདོ་སྡེ་རྒྱན་དང་དེ་འདྲ་ཏོག་ཙམ་ཏོག་ཙམ་ལྟ་ཡོད་མ་རེད། གཞན་བྱམས་ཆོས་བཤད་པ་དེ་ཚོ་དངོས་གནས་ལྟ་ཡག་གི་དེ་གོ་སྐབས་བྱུང་མེད་འགྲོ། ད་སྔོན་མ་ང་ཚོ་ག་ལ་ཡོད་ན་ཡག་པོ་བྱུང་ཡོད་ས་རེད་བསམ་ས་དངོས་གནས་གོ་ཅིག་ང་བྲིས་འདུག་བྱས་ཙང་ད་ད་ལྟ་དེ་ད་ཁྱེད་རང་ཚོ་རྣམ་པ་ཚོ་དངོས་གནས་ལས་མི་གོང་མ་ཚོ་དངོས་གནས་སྒྲིག་འཛུགས་ཐོག་ནས་འདི་གོང་ས་སྐྱབས་མགོན་ཆེན་པོ་དེ་ནས་དགོངས་བཞེད་རེད་ཡིན་པ་ནང་བཞིན་ད་དངོས་གནས་དྲང་གནས་སྒྲིག་འཛུགས་ཐོག་ནས་ཅིག་གཟིགས་ཡོང་དུས་ནང་ལ་དངོས་གནས་ག་རེ་ཟེར་མ་འོངས་པ་ལ་ད་ང་རང་ཚོ་ད་བགྲོ་གླེང་མང་པོ་ཚོགས་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཡིན་ན་དངོས་གནས་ད་ཅིག་ལ་གནས་སྐབས་ཀྱི་དགོས་པ་དང་མཐར་ཐུག་དགོས་པ་གཉིས་ཡོད་རེད། དེ་ནས་ཡང་ནི་ད་ག་རེ་ཟེར་དགོས་རེད། ད་མང་པོའི་དབུས་སུ་དངོས་གནས་འབེལ་གཏམ་བྱས་ཅིག་འདི་བྱས་དེ་ཡང་དངོས་གནས་བཤད་པ་སྤུས་དག་པོ་ཡོང་བའི་དེ་འདྲའི་གི་ད་སྦྱོང་བརྡར་དང་དེ་འདྲའི་ཡོང་གི་ཡོད་རེད། བྱས་ན་དེ་འདྲའི་གི་དམིགས་ཡུལ་བྱས་ནས་གསུངས་ཡོད་རེད། ད་གཙོ་ཆེ་ཤོས་ང་རང་ཚོ་དངོས་གནས་ཐུན་མོང་མ་ཡིན་པ་ག་རེ་ཟེར་ན་དགག་བཞག་སྤོང་ཟེར་འདུག་པ་རེད། དེ་ནས་རྩོད་བྱས་དེ་འདྲ་ཁ་ཐུག་ལ་རོ་བ་དེ་འདྲ་དཀར་པོའི་ཞིང་ཁ་དེ་ཚོ་དེ་རྩོད་པ་འདི་ནང་བཞིན་ད་ལྟ་དེ་ཚོ་ཡིན་ན་དངོས་གནས་འདུག་མང་ཆེ་ཡ་ཁ་སོ་ད་དེ་འདྲ་རྒན་པ་ཤ་ར་འདི་རེད། ཡིན་ན་ཡང་ད་དཀའ་ངལ་དེ་ཚོ་དངོས་གནས་སོ་སོ་ལ་རྩ་བ་ནས་བྲལ་བ་བློ་ཡོད་འདི་ང་ལ་གོ་ཐོབ་དང་ག་རེ་ཡིན་ན་ཡོང་གི་ཡོད་རེད། དེ་ཡང་དཀའ་ངལ་མང་པོ་ཅིག་ཡང་སོ་སོ་ལ་དེ་མ་མཁྱེན་པ་ཡོང་གི་རེད། ཡིན་ཙང་ད་ལྟ་དགེ་བའི་བཤེས་གཉེན་ཚད་དང་ལྡན་པ་བཞུགས་བསྡད་ཡོད་རེད། དེ་ཚོ་ལ་ཡང་དངོས་གནས་དོགས་འདྲི་གནང་སྟེ་དེ་འདྲ་བྱས་པ་ཡིན་ན་ང་རང་ཚོ་ཏན་ཏན་ཨ་ནི་མ་འོངས་པ་ཡིན་ན་མ་ཕེབས་ཡོད་པ་དེ་ཚོ་ལ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ཡས་ཅིག་དང་ཨོ་དེ་འདྲ་ཅིག་ཡོད་རེད། ཨ་ནི་དངོས་གནས་ག་རེ་ཟེར་ད་དེ་ཐོག་ལ་ད་སྤྱིར་བཏང་གི་ག་རེ་ཟེར་མཁས་པའི་ཞལ་རྒྱུན་ལ་དཔེར་ན་ང་ཚོ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་ཁོང་གསུང་དུ་བཀའ་སློབ་གནང་སྟངས་ཡིན་ན་སྤྱིར་བཏང་བྱས་ཡབ་སྲས་གསུམ་དེ་གཏན་ལ་ཕབ་བཞག་པ་ན་ད་བླ་མ་གོང་མ་ལ་ད་འདི་ལ་ལྷག་པ་ཞིག་དགོས་མ་རེད། དེ་ལ་བྲལ་བ་དང་འདི་དགོས་མ་རེད། མཁས་པ་རིགས་གཅིག་དེ་གའི་ཐུགས་ཡོད་རེད། འོ་དེ་ལ་དངོས་གནས་དྲང་གནས་སོ་སོ་ སློབ་གཉེར་ཡག་པོ་སྐྱོན་ཏེ་དེ་ནས་སོ་སོའི་ཉམས་ལེན་བྱས་ན་འདི་མ་བྱས་པ་ལ་ག་སོ་རེད་ད་ག་འདི་མ་ཚང་བ་ཅིག་ཡོད་མ་རེད། དེ་འདྲ་གསུང་མཁས་པ་རིགས་གཅིག་གིས་གསུང་གི་ཡོད་རེད། རིགས་གཅིག་རྗེ་ཡབ་སྲས་གསུང་གསུང་འདི་ལ་དེ་ཚིག་རེ་རེ་ལ་དངོས་གནས་འགྲེལ་བ་རྒྱབ་དགོངས་པ་བཅད་ཅིག་དཀའ་ངལ་དེ་སེལ་ཏེ་འདི་བྱེད་དགོས་རེད། གསུང་སྟངས་གཉིས་ཡོད་རེད། འོ་འདི་བཀའ་ཕུལ་གྱི་ཡོད་པ་འདི་དངོས་གནས་དྲང་གནས་བྱས་ཙང་ད་དེ་ཚོ་ང་རང་ཚོ་དངོས་གནས་གཞུང་རེ་རེ་ནས་བྱས་ད་དེ་གྲོགས་ཐོག་ཆོས་འདི་གནང་ཡ་དངོས་གནས་ཧ་ལས་པ་ཡག་པོ་འདུག་བྱས་ཙང་ཨ་ནི་གདན་ས་སོ་སོ་ནས་ད་དགེ་བའི་བཤེས་གཉེན་རྣམ་དཔྱོད་ཕུལ་དུ་བྱུང་བ་མང་པོ་ཞིག་མི་འདྲ་བ་མི་འདྲ་རེད། དེ་ནི་ག་རེ་ཟེར་དགོས་རེད། ད་དུང་ཁྲིད་གནང་བྱས་དེ་བྱས་པ་ཡིན་ན་དངོས་གནས་ཏན་ཏན་ཕར་ཚུར་བློ་སྐྱེད་ལེན་ཡས་དང་དེ་འདྲས་ད་ཞིབ་པོ་ཞིག་ཡོང་གི་རེད་ལ། བློ་སྐྱེད་འཕེལ་ཡས་དེ་ཡོང་གི་རེད། མ་འོངས་པ་ལ་ཡིན་ན་ད་མུ་མཐུད་ད་ག་རེ་ཟེར་དགོས་རེད། ད་དགེ་བཤེས་མཚན་རྟགས་མ་གྲུབ་བར་དུ་དངོས་གནས་དེ་འདྲས་ག་རེ་ཟེར་དགོས་རེད། ད་ད་ནི་གནས་སྐབས་སུ་དངོས་གནས་ཚང་མ་འཕེལ་ཡས་དང་དེ་ཚོ་ད་ཧ་ལས་པ་ཡག་པོ་གནང་སོང་། མ་འོངས་པ་ལ་ཡིན་ན་དེ་འདྲ་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་གི་ཡོད། བྱས་ཙང་ད་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོས་གང་ལྟར་དུས་རྒྱུན་དེ་ནས་བཀའ་ཕེབས་ཡོད་དོ། ད་ང་རང་ཚོ་དངོས་གནས་དཔལ་ནཱ་ལེནྡྲའི་གཞུང་དེ་ཚོ་རྩ་བ་བློ་ལ་ཟིན་ཚིག་རེ་རེ་ནས་དངོས་གནས་བརྡར་ཤ་བཅད་འདི་བྱེད་མཁན་དེ་སྤྱིར་བཏང་བོད་ཀྱི་ནང་བསྟན་རེད། འདི་ནང་ནས་ཡང་བཤད་གྲྭ་ཆེན་པོ་དེའི་ནང་ནས་ཡང་ད་གདན་ས་གསུམ་རེད། ཡང་ནས་ཡང་དུ་བཀའ་ཕེབས་ཡོད་པ་བྱས་ཙང་ད་འདི་ང་རང་ཚོ་དངོས་གནས་དྲང་གནས་ག་རེ་ཟེར་ད་ཐུན་མོང་མ་ཡིན་པ་ཞིག་པ་ཅིག་དེ་རྣམ་པ་ཚོས་ཐུགས་ལ་བཞག་ཅིང་མ་འོངས་པ་ལ་ད་གང་ལྟར་བསྟན་པ་བཤད་སྒྲུབ་ནས་དུས་ཚོད་བྱིན་ད་དེ་གི་དེ་ད་དེ་ཞུ་དེ་གི་དེ་ཞུ་དེ་གི་དེ་ནི་ཆགས་ཡོད་པ་ཡིན་ཙང་དེ་ཐུགས་ལ་ཉར་བྱས་རོགས། དངོས་གནས་དྲང་གནས་ཡིན་ད་ང་ཚོ་ག་རེ་ཟེར་ཨང་ཀི་ལེན་ཐུབ་ཟེར་མ་ཡིན་པ་དངོས་གནས་ང་རང་ཚོ་ད་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་སྙིང་ལ་བཅངས་བྱས་དངོས་གནས་དྲང་གནས་ཐོས་བསམ་སློབ་གཉེར་དེ་ཡང་དེ་ནི་དངོས་གནས་དྲང་གནས་ད་གང་ལྟར་དེ་སོ་སོ་གི་ཤེས་རྒྱུད་དང་འབྲེལ་ནས་དེ་བཤད་སྒྲུབ་ཟུང་འབྲེལ་ཡོང་བའི་བཤད་པ་ཡིན་ན་ཏན་ཏན་གྱི་དེ་ནི་ག་རེ་ཟེར་བསྟན་པ་རྗེ་རིན་པོ་ཆེ་བསྟན་པ་ལ་ཕན་ཐོགས་ངེས་ཅན་ཞིག་ཡོང་ངེས་པ་རེད། ཡིན་ཙང་ད་དེ་ནི་ཚང་མས་ད་དུང་ཡིན་ན་དེ་ཐུགས་ཁུར་བཞེས་ཏེ་དེ་གནང་རོགས་གྱིས། དངོས་གནས་དྲང་གནས་ང་རང་ནི་སྙིང་ཐག་པ་ནས་དངོས་གནས་དྲང་གནས་ད་ག་རེ་ཟེར་ད་ག་བ་ད་ཞེ་པོ་ཡག་པོ་འདུག་བསམ་པའི་ཚོར་སྣང་ཅིག་སླེབས་སོང་། བྱས་ཙང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཞན་དམིགས་བསལ་ཞུ་ཡ་མི་འདུག་ལ། འོ་དེ་འདྲ་ཞིག་ཡིན།